མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་ཐར་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འོ་ད། དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་དེ་ཉིད་ཞུ་བར་བྱེད་པ་ལ་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས། བར་དུ་དགེ་བ་གཞུང་གི་དོན་ཞེས་པ་དེ་ལ་དེ་ནས་བསྡུས་དོན་བློའི་རྣམ་གཞག་གོང་དུ་ཞུས་ཟིན་ནས་ད་གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པའི་སྐབས། འོ་དེ་ལ་དེ་ནས་ད་ལྟ་འདི་ཀུན་ནས་བཏུས་པ་རྣམ་པ་ལྔ་ཡོད་པ་རེད་བ། ད་དེ་ནང་ནས་དེ་ནས་དང་པོ་མཚན་ཉིད་ཀུན་བཏུས་ཞུས་ཟིན་ནས་ད་བདེན་པ་རྣམ་པར་ངེས་པ་ཀུན་ལས་བཏུས་པ་ཟེར་ཡ་ད་དེ་ཞུ་བར་བྱེད་པ་རེད། ད་དེ་ལ་དེ་ནས་སྡུག་བདེན་གོང་དུ་ཞུས་ཟིན་ཏེ། ད་ཀུན་འབྱུང་བདེན་པ་བཤད་པའི་སྐབས་དེ་ཡིན་པར། ད་ཀུན་འབྱུང་བདེན་པ་བཤད་པ་དེ་ལ་ཡང་། དེ་ནས་ད་ལྟ་འདི་ཀུན་འབྱུང་བདེན་པ་བཤད་པའི་སྐབས་འདི་ནས་གསུངས་པའི་གི་ལས་ཚང་མ་ཡིན་ན་ཀུན་འབྱུང་བདེན་པ་ཡིན་པས་མ་ཁྱབ་རེད། ཁ་ས་ཟག་མེད་ཀྱི་ལས་དེ་ཚོ་ཀུན་འབྱུང་བདེན་པ་ཟེར་མཁན་མ་རེད་བ། ཡིན་ན་ཡང་ཁོ་ལས་ཡིན་དུས་ཙང་ནས་ལས་ཀྱི་ཞར་བྱུང་བྱས་ནས་དེ་ནས་གསུངས་འགྲོ་གི་ཡོད་རེད། འོ་ཡ། ད་དེ་ཡིན་དུས་ཙང་ནས། དེ་ནས་ད་ལས་ཀྱི་རབ་དབྱེ་རྒྱས་བཤད་ཀྱི་སྐབས་ནས་ད་དེ་རིང་དེ་ནས་མ་བདུན་པ་དེ་ནས་སྦྱིན་པའི་གི་ལས་ཟེར་ཡ་ད་དེ་ཞུ་བར་བྱེད་པའི་སྐབས་རེད། ད་དེ་ལ་དང་པོ་དེ་ནས་སྦྱིན་པའི་ལས་གང་ཞེ་ན་ཟེར་ཡ་དེ་དྲི་བའི་གི་མཚམས་སྦྱར་བ་བྱེད། ད་དེ་ནས་ལན་བསྟན་ཡོང་དུས་ཙང་ནས་སྦྱིན་པའི་ངོ་བོ་ངོས་བཟུང་བ་གཅིག་དང་། སྦྱིན་པའི་གི་དེ་ནས་ད་ཅིག་གཏོང་ཡོང་བའི་ཚེ་ན་སྦྱིན་པ་ཕུན་སུམ་ཚོགས་ཚུལ་གང་འདྲས་བྱས་ནས་དགོས་ན་ཚོགས་དགོས་ཀྱི་ཡོད་མེད། དེ་ནས་སྦྱིན་པར་བྱ་བའི་གི་དངོས་པོ་ཕུན་སུམ་ཚོགས་པ་གང་འདྲས་གང་འདྲས་དགོས་ཀྱི་ཡོད་མེད། ད་དེ་འདྲའི་གསུམ་གྱི་སྒོ་ནས་མར་གསུངས་ཡོང་གི་ཡོད། ད་དེ་ནས་དེ་ནས་དང་པོ་སྦྱིན་པའི་གི་ངོ་བོ་ངོས་བཟུང་བ་ཟེར་ཡ་ད་དེ་རེད། དེ་ལ། སྦྱིན་པའི་ལས་གང་ཞེ་ན། དེ་ཡི་གཞི་དང་ཀུན་ནས་སློང་བ་དང་དངོས་པོ་དང་ངོ་བོ་ཉིད་ཀྱིས་ཀྱང་རིག་པར་བྱ་སྟེ་གསུངས་པ་རེད། ད་དེ་གསུངས་དུས་ཙང་ནས་སྦྱིན་པ་ཡང་དག་པ་ད་དངོས་གནས་སྦྱིན་པ་མཚན་ཉིད་པ་འདྲ་བོ་ཅིག་ཡིན་ན། གཞི་ཡི་སྒོ་ནས། ཀུན་སློང་གི་སྒོ་ནས། ངོ་བོའི་སྒོ་ནས། དངོས་པོའི་སྒོ་ནས། ད་དེ་འདྲའི་ཆ་རྐྱེན་རྣམ་པ་བཞི་ཚང་བསྡད་པ་ཅིག་ལ་ད་སྦྱིན་པ་ཟེར་ནས་དེ་ནས་གསུང་དགོས་རེད་ཞེས་པ་རེད། ད་དང་པོ་དེ་ནི་དེ་ཡི་གཞི་ཟེར་དུས་ཙང་ནས། དེ་ནི་འདི་གསུངས་འདུག་དེ་ཡི་གཞི་དང་ཀུན་ནས་སློང་བ་དང་དངོས་པོ་དང་ངོ་བོ་ཉིད་ཀྱིས་རིག་པར་བྱ་སྟེ། ད་གཞི་དེ་ག་རེ་གསུངས་འདུག་གཞི་ནི་མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པའོ་གསུངས་འདུག་དེ་ཡིན་དུས་ཙང་ནས་ཀུན་སློང་། དེ་ནས་འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པ་ཟེར་ཡ་ཨོ་ད་དེ་འདྲ་བོ་རྣམ་པ་གསུམ་པོ་དེ་ད་ཅིག་གཞི་དེ་འདྲ་ཞིག་ན་འདི་གཞི་ཟེར་ཡ་དེ་རྒྱུ་ལ་གོ་དགོས་རེད། སྦྱིན་པ་གཏོང་ཡོང་བ་ཟེར་ན་སྦྱིན་པ་གཏོང་བ་དེ་ལ་རྒྱུ་དང་དངོས་རྒྱུ་གཉིས་ཡོད་རེད་བ། དེ་ཡིན་དུས་ཙང་ནས་རྒྱུ་དེ་ག་འདྲ་དགོས་རེད་ཟེར་ན་མ་ཆགས་མ་སྡང་གཏི་མུག་མེད་པ་རྣམ་པ་གསུམ་པོ་དེ་འདྲ་ཅིག་དགོས་རེད་ཟེར་ཡ་དེ། ད་གཞི་དེ་དེ་བྱས་བརྒྱུད་པའི་གི་རྒྱུ། དེ་ནས་ཀུན་ནས་སློང་བ་ཟེར་ཡ་དེ་དངོས་རྒྱུ་དེ་ཡིན་དགོས་རེད། ད་དེའི་སྐབས་ཀྱི་རྒྱུ། འོ་དེ་འདྲ་རེད། དེ་བྱེད་དུས་ཙང་ནས་ད་དངོས་ཀྱི་རྒྱུ་དེ་ག་རེ་དགོས་རེད་ཟེར་ན། དེ་ནས་ཀུན་ནས་སློང་བ་ནི་དེ་དག་དང་ལྡན་པའི་སེམས་པའོ་གསུངས་འདུག་བ། མ་ཆགས་མ་སྡང་གཏི་མུག་མེད་པ་དང་ལྡན་པའི་ཐོག་ནས་དེ་ནས་གཞན་ལ་ཕར་དངོས་པོ་གཏོང་བར་འདོད་པའི་གཏོང་སེམས་ཁྱད་པར་ཅན། འོ་ད་དེ་འདྲ་ཅིག་རེད་གསུངས་པ། དངོས་ཀྱི་ཀུན་སློང་དེ་ད་དེ་འདྲའི་གཏོང་སེམས་དེ་ཡིན་ཞེས་པའི་དོན་ལ་ལྡན་པའི་སེམས་པའོ། ད་དེ་ནས་ད་ལྟ་འདི། དངོས་པོ་རེད། དངོས་པོ་ནི་སྦྱིན་པར་བྱ་བའི་དངོས་པོ། ད་ཟས་གོས་གནས་མལ་ལ་སོགས་པ་ལྟ་བུ། མདོར་ན་སྦྱིན་བྱེད་ཀྱི་དངོས་པོ་ཡོད་དོ་ཅོག་ཐམས་ཅད་དེ་རེད་དེ་ཡོད་རེད་གསུངས། ད་དེ་ལ་སྤྱི་ཡོངས་ཀྱི་ཆ་ནས་ཟས་དང་གོས་དང་དེ་ནས་ཅིག་དམ་པའི་གི་ཆོས་དང་མི་འཇིགས་པའི་སྲོག་ལ་སོགས་པ་ལྟ་བུ་ད་དེ་འདྲ་གསུངས་ཡོང་གི་ཡོད་པ། འོ་དེ་ཡིན་དུས་དངོས་པོ་ནི་སྦྱིན་པར་བྱ་བའི་དངོས་པོའོ། དེ་ནས་ངོ་བོ་ནི་ག་འདྲ་རེད་ཟེར་ན། ངོ་བོ་ཉིད་ནི་གཏོང་བ་ན་ལུས་ཀྱི་ལས་དང་ངག་གི་ལས་སོ། ད་ཅིག་གཏོང་སེམས་དེ་ཡོད་པ་གཞི་བཞག་གི་ཐོག་ནས་སྦྱིན་པ་ཟེར་ཡོང་དུས་ད་དངོས་སུ་དེ་ནས་ཟང་ཟིང་ད་ལྟ་འདི་ཟས་གོས་གནས་མལ་ལ་སོགས་པ་འདྲ་ཅིག་ནི་ལུས་ཀྱིས་སྤྲད་དགོས་ཀྱི་ཡོད་རེད། དེ་ནས་ཆོས་འདྲ་བོ་ཅིག་ནི་ངག་གིས་བཤད་དགོས་པ་ཡིན་དུས་ཙང་ནས་གཙོ་ཆེ་ཤོས་འདྲ་བོ་དེ་ད་སྦྱིན་པའི་ངོ་བོ་འདྲ་བོ་དེ་ལས་དང་ངག་གི་ལས་དེ་འདྲ་ཅིག་གིས་བསྡུས་པ་རེད་ཞེས་པ་ད་དེ་གསུངས་པ་ཡིན་པ་རེད། དེ་ཡིན་དུས། ལུས་ཀྱིས་དངོས་སུ་གཏོང་བ། ངག་གིས་འོ་ད་འདི་ཁྱེར་ཤིག་ཟེར་ཡ་འདྲ་བོ་དང་། འདི་ཁྱོད་རང་ལ་ཡིན་ད་ཟེར་ཡ་འདྲ་བོ་དང་། ཡང་ན་ཅིག་དམ་པའི་ཆོས་སྦྱིན་པ་ལ་སོགས་པ་ལྟ་བུ་དེ་འདྲ་ཅིག་ཡོད་རེད་བ། འོ་དེ་ཡིན་དུས་སྦྱིན་པའི་གི་ལས་ཀྱི་ངོ་བོ་ངོ་མ་དེ་དེ་ནི་ལུས་ངག་གི་ལས་དེ་འདྲ་ཅིག་ཡིན་ཟེར་ཡ་དེ་བྱེད། ད་ཡང་ཀུན་སློང་མེད་པ་ཙམ་གྱིས་སྦྱིན་པའི་ལས་ཆགས་ཀྱི་ཡོད་མ་རེད་བ། འོ་དེ་གསུངས་པ་ལས་དང་ངག་གི་ལས་སོ། ད་དེ་གི་དེ་ནས་དེ་དང་དེ་སྦྱིན་པའི་ངོ་བོ་ངོས་བཟུང་བ་ཟེར་དེ་རེད། ད་འདི་ནས་མར་དེ་ནས་སྦྱིན་པ་ཕུན་སུམ་ཚོགས་ཚུལ་བཤད་ཡོང་གི་ཡོད་རེད། དེ་ལ་ཇི་ལྟར་ན་སྦྱིན་པ་ཕུན་སུམ་ཚོགས་པ་ཡིན་ཞེ་ན། དེ་ནས་ཕྱིར་ཞིང་སྦྱིན་པ་དང་། ཕྱོགས་མི་འབྱེད་པར་སྦྱིན་པ་དང་། འདོད་པ་ཡོངས་སུ་རྫོགས་པར་སྦྱིན་པའོ། ད་མདོ་གི་ནང་ལ་དེ་ནས་སྦྱིན་པ་ཕུན་སུམ་ཚོགས་པ་ཟེར་ནས་གསུངས་ཡོང་དུས་ཙང་ནས། གཙོ་བོ་དེ་ནི་ ཕྱིར་ཞིང་སྦྱིན་པ་གསུངས་པ། ཕྱིར་ཞིང་སྦྱིན་པ་ཟེར་དུས་ཙང་ནས་ཡང་ནས་ཡང་དུ་སྦྱིན་པ་མ་གཏོགས་ཐེངས་མ་གཅིག་ཙམ་སྦྱིན། དེ་ནས་ཁོ་མཚམས་བཞག་བྱས་པ་ལྟ་བུ་ཡིན་ན་ཡང་དེ་སྦྱིན་པ་ཕུན་སུམ་ཚོགས་པ་ཟེར་མཁན་མ་རེད་གསུངས་པ་རེད། ཕྱིར་ཞིང་ངམ་ཡང་ནས་ཡང་དུ་དེ་ནས་ཅིག་སྦྱིན་པའི་གི་དངོས་པོ་དེ་ཚོ་ད་སློང་བ་པོ་དག་ལ་ཕར་སྦྱིན་པར་བྱེད་པ་ལྟ་བུ་དེ་འདྲའི་གསུངས་པ་རེད། ཕྱིར་ཞིང་སྦྱིན་པ་དང་། དེ་ནས་ཕྱོགས་མི་གཅིག་པར་སྦྱིན་པ་གསུངས་དུས་ཙང་ནས་ད་ཡར་དེ་ནས་མཆོད་གནས་དགེ་འདུན་གྱི་སྡེ་ལ་ཡར་ཕུལ་གྱི་ཡོད་ན་ཡང་འདྲ། མར་ངན་སློང་སྤྲང་པོ་གི་རིགས་ལ་མར་སྦྱིན་གྱི་ཡོད་ན་ཡང་འདྲ། གང་ལྟར་ཡང་དེ་ནས་ཡང་ཅིག་སོ་སོ་གི་ཆོས་ལུགས་ཆོས་བརྒྱུད་གཅིག་པའི་གི་དགེ་འདུན་གཅིག་པོ་ལ་དེ་ནས་སྦྱིན་བཞག་པ་ཕུལ་བཞག་པ་ལྟ་བུ། ཡང་ན་དེ་ནས་ཅིག་རང་གི་ཡུལ་ཕྱོགས་དེ་རིགས་ལ་ཡོད་པའི་གི་སྤྲང་པོ་གཅིག་པོ་ལ་སྦྱིན་བཞག་པ་ལྟ་བུ་དེ་འདྲ་འདྲ་ཅིག་ཡིན་ན་ཡང་སྤྱིར་བཏང་གི་སྦྱིན་པ་ཕུན་སུམ་ཚོགས་པའི་གི་ཡན་ལག་ཟེར་མཁན་ཆགས་ཀྱི་མ་རེད་གསུངས་པ་རེད། དེ་ནི་སྤྱིར་བཏང་སྦྱིན་པ་རེད། དེ་ཡིན་དུས་ད་ད་ལྟ་སྦྱིན་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་ཕྱོགས་རིས་དེ་ནི་མི་བྱེད་པར་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་ཐོག་ནས་དེ་ནི་ཕར་ཅིག་ད་དངོས་གནས་སྤྲང་པོ་ལྟ་བུ་མཆོད་གནས་ལྟ་བུ་སུ་དང་སུ་ཡིན་ན་ཡང་དེ་ལ་ཕར་དེ་ནི་ཅིག་འབུལ་བ་དང་སྦྱིན་པ་ལྟ་བུ་དེ་འདྲ་ཅིག་བྱེད་དགོས་ཀྱི་རེད། ཕྱོགས་མི་གཅིག་པར་སྦྱིན་པ་གསུངས་པ་རེད། དེ་ནས་འདོད་པ་ཡོངས་སུ་རྫོགས་པར་སྦྱིན་པ་གསུངས་དུས་ཙང་ནས་ཕ་རོལ་པོ་དེ་ནས་ཅིག་ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས། བཏུང་བ་འདོད་པ་ལ་བཏུང་བ། རྒྱན་འདོད་པ་ལ་རྒྱན། སྨན་འདོད་པ་ལ་སྨན། དེ་ནས་མེ་ཏོག་གི་ཕྲེང་བ་འདོད་པ་ལ་མེ་ཏོག་གི་ཕྲེང་བ། མདོར་ན་དེ་ནས་ཕ་རོལ་པོ་གི་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པའི་གི་སྦྱིན་པ། འོ་ད་དེ་འདྲའི་ཅིག་ལ་འདོད་པ་ཡོངས་སུ་རྫོགས་པའི་སྦྱིན་པ་གསུངས་པ། དེ་ཡིན་དུས་ཙང་ནས་དེ་ནས་ཕྱིར་ཞིང་སྦྱིན་པ་དང་ཕྱོགས་མི་གཅིག་པར་སྦྱིན་པ་དང་འདོད་པ་ཡོངས་རྫོགས་ཀྱི་སྦྱིན་པ་ཟེར་ཡ་ད་དེ་འདྲའི་རྣམ་པ་གསུམ་གྱི་སྒོ་ནས་དེ་ནས་སྦྱིན་པ་ཕུན་སུམ་ཚོགས་པ་དེ་འདྲ་ཅིག་འགྱུར་འགྲོ་གི་རེད་ཟེར་ཡ་ད་དེ་གསུངས་རེད། འོ་ཡ། ཡང་དེ་ནས་སྦྱིན་པ་ཕུན་སུམ་ཚོགས་པར་འགྱུར་ཡ་དེ་འདྲ་ལ་མདོ་གི་ནང་དུ་གཞན་ཡང་གསུངས་པ་རེད། དཔེར་ན་མི་གནས་པར་སྦྱིན་པ་དང་གསུངས་འདུག་བ། མི་གནས་པར་སྦྱིན་པ་ཟེར་དུས་ཙང་ནས་ཅིག་འབེལ་འབེལ་ལྷུག་ལྷུག་སྒོ་ནས་སྦྱིན་པ་གཏོང་བ་དེ་ལ་མི་གནས་པར་སྦྱིན་པ་གསུངས་པ་རེད། འོ་དེ་འདྲ་དང་། དེ་བཞིན་དུ་དེ་ནས་རྒྱ་ཆེར་སྦྱིན་པ་དང་ད་ད་ལྟ་འདི་བསམ་པ་དང་དེ་ནས་ཅིག་བསམ་པ་རྒྱ་ཆེན་པོ། ཡང་ན་སྦྱིན་བྱེད་ཀྱི་དངོས་པོ་རྒྱ་ཆེན་པོ་ལ་སོགས་པ་ལྟ་བུ་ད་དེ་འདྲ་བྱས་ནས་དེ་ནས་ད་ལྟ་འདི་རྒྱ་ཆེར་སྦྱིན་པ། འོ་དེ་འདྲ་དང་། ད་འདི་རྒྱ་ཆེར་སྦྱིན་པ་དེ་ཚོ་ལ་ཡང་དཔེར་ན་སྦྱིན་པ་གཏོང་བའི་སྐབས་སུ་གཙོ་བོ་དེ་ནས་ཅིག་རང་གི་ལག་གིས་སྐྱོང་བའི་ཐོག་ནས་དེ་ནས་སྦྱིན་པ་གཏང་དགོས་རེད་གསུངས་འདུག་བ། མི་གཞན་ལ་དེ་ནས་བརྒྱུད་པའི་སྒོ་ནས་མར་བསྐུར་བྱས་པ་འདྲ་བོ་ཅིག་ཡིན་ན་དེ་ནས་སོ་སོ་དེ་དང་དེ་ང་རྒྱལ་འདྲ་བོ་དང་འོ་ད་དེ་འདྲའི་གི་དེ་ནས་རྒྱུ་ལ་འགྱུར་འགྲོ་གི་རེད། དེ་བྱེད་དུས་ཙང་ནས་སློང་བ་པོ་རང་ལ་དེ་ནས་ཅིག་རང་ཉིད་ཀྱི་ལག་པའི་སྒོ་ནས་ཕར་དེ་ནས་སྤྲད་ཡ། དེ་ཡང་དེ་ནས་དེ་དང་དེ་མ་གུས་པ་ལྟ་བུ་དང་མི་དགའ་བ་ལྟ་བུ་རྣམ་འགྱུར་དེ་འདྲ་སྟོན་ནས་ལག་པ་གཡོན་པ་ལྟ་བུ་གི་མ་ཡིན་པ་དེ་ནས་ལག་པ་གཡས་པའི་གུས་པ་དང་བཅས་པའི་སྒོ་ནས་དེ་ནས་སྦྱིན་པ་བྱེད་དགོས་རེད་ཟེར་ན་ད་དེ་འདྲ་གསུངས་ཡོང་གི་འདུག་བ། དེ་ཚོ་སྦྱིན་པ་ཕུན་སུམ་ཚོགས་པའི་ཡན་ལག་ཡིན་པ་རེད་དེ། ཨ་ཡ། དེ་འདྲ་དང་། དེ་ནས་ཡང་ཅིག་སྦྱིན་པ་གཏོང་ཡོང་དུས་ཙང་ད་གཏོང་དུས་མེད་གི་མེད་གི་སྦྱིན་པ་བཏང་ན་ཡང་དེ་ཚོ་སྦྱིན་པ་ཕུན་སུམ་ཚོགས་པ་ཡན་ལག་མ་ཡིན་པ་ཆགས་འགྲོ་གི་རེད། དེ་བྱེད་དུས་ཙང་ནས་སྦྱིན་པ་གཏོང་བ་ལ་དེ་ནས་དགའ་བ་དང་སྤྲོ་བ་ལ་སོགས་པའི་སྒོ་ནས་དེ་ནས་སྦྱིན་པ་དེ་འདྲ་རེད། དེ་བྱེད་དུས་ཙང་ནས་འདི་ན་དགའ་བའི་སྒོ་ནས་སྦྱིན་པ་དང་གསུངས་འདུག་བ། མི་གནས་པར་སྦྱིན་པ་དང་རྒྱ་ཆེར་སྦྱིན་པ་དང་དེ་ནས་དགའ་བའི་སྒོ་ནས་སྦྱིན་པ་དང་ཨ་ཅིག་བསམ་པ་ཡི་རང་དང་བསམ་པ་འགྱོད་སེམས་མེད་པ་དགའ་ཞིང་སྤྲོ་བཞིན་དུ་སྒོ་ནས་དེ་ནས་སྦྱིན་པ་དང་ཡང་དེ་འདྲ་དང་། དེ་ནས་ཕྱིར་ཞིང་སྦྱིན་པ་ཟེར་ཐམས་ཅད་གོང་དུ་གཅིག་པ་རེད། ཡང་ནས་ཡང་དུ་སྦྱིན་པ་དེ་རེད། དེ་བཞིན་དུ་དེ་ནས་དེ་དང་འདི། འཁོར་དང་གློ་བུར་དུ་འོང་བ་ལ་ལེགས་པར་བསྒོས་ཏེ་སྦྱིན་པས། ད་ཅིག་དེ་འདྲ་འདི། བསམ་པའི་གི་སྒོ་ནས་ཐམས་ཅད་ཕྱོགས་དེ་འདྲ་ཅིག་ཕྱོགས་རིས་བྱེད་ཉན་གི་མ་རེད་གསུངས་སོང་། ཡིན་ན་ཡང་སོ་སོ་གི་བསམ་པ་དང་སྦྱོར་བའི་སྒོ་ནས་ཕྱོགས་རིས་བྱེད་ཉན་གི་མ་རེད་དེ། འོན་ཀྱང་ཞིང་གི་སྒོ་ནས་བསམ་བློ་བཏང་བ་ཡིན་ན་དེ་ནི་སྣོད་བཟང་པོ་ལ་སྦྱིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་འདི་འདི་འདྲ་ཅིག་གསུངས་ཡོང་གི་ཡོད་བ། དགོངས་གཅིག་ནང་ལ་མཐོ་དམན་ཀུན་ཏུ་ཞིང་ནི་གདམས་པ་ཟབ་གསུངས་ཡོང་གི་ཡོད་བ། དེ་བྱེད་དུས་ཙང་ནས་ཡར་མཐོན་པོ་ལྟ་བུ་ཡུལ་ཁྱད་པར་ཅན་དང་སངས་རྒྱས་ལ་སོགས་པ་ལྟ་བུ་དང་། དམའ་བ་དེ་ནི་ངན་སློང་ལ་སོགས་པ་ལྟ་བུ་དང་དེ་འདྲ་ཡིན་ན་ཡང་དེའི་ནང་ནས་ཞིང་དེ་ཡར་གདམ་དགོས་རེད། ཞིང་མཐོ་བ་དེ་ལ་དེ་ནི་སྦྱིན་པ་བཏང་ས་ཉིད་བལྟ་དགོས་རེད་གསུངས་པ་དེ་ཞིང་གི་སྒོ་ནས་དེ་ནི་སྦྱིན་པ་ཕུན་སུམ་ཚོགས་པ་ཡན་ལག་འགྱུར་འགྲོ་གི་གསུངས་ཡོད་བ། འོ་དེ་འདྲ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ད་སྣོད་ལ་སྦྱིན་པ་དང་ཟེར་ཡ་ད་དེ་དེ་གསུང་གི་ཡོད་རེད། ཕྱིར་ཞིང་སྦྱིན་པ་དང་སྣོད་ལ་སྦྱིན་པ། སྣོད་ལ་སྦྱིན་པ་ཟེར་ཡ་དེ་ད་ལྟ་ད་བསམ་སྦྱོར་སྒོ་ནས་དབྱེ་བ་དེ་འདྲ་ཕྱེ་ཉན་གི་མ་རེད་དེ། འོན་ཀྱང་སྣོད་དེ་ནས་ཅིག་ད་གཏོང་སའི་གི་ཡུལ་དངོས་གནས་ཁྱད་པར་དུ་འཕགས་པ་འདྲ་བོ། ཡང་ན་དེ་ནས་སྤྲང་པོ་འདྲ་བོ་ཅིག་ཡིན་ན་ཡང་ངོ་མ་ཅན་གྱི་དེ་ནས་འཚོ་བ་ཟས་གོས་ལ་སོགས་པའི་དཀའ་ངལ་འཕྲད་བསྡད་པ་ལྟ་བུ། འོ་དེ་བཞིན་དུ་དེ་ནས་ཡུན་རིང་གི་ནད་པ་ལ་སོགས་པ་ལྟ་བུ་དང་དེ་འདྲའི་ཅིག་ལ་བཏང་བཞག་པ་ཡིན་ན་ཁོ་སྣོད་ཀྱི་ངོས་ནས་དེ་ནས་སྦྱིན་པ་དེ་ཡང་ཁྱད་པར་དུ་འགྱུར་གྱི་རེད་གསུངས་པ་རེད་བ། དེ་ཡིན་དུས་སྣོད་ལ་སྦྱིན་པ་དང་། དེ་ནས་དེ་བཞིན་དུ་འཁོར་དང་གློ་བུར་གྱི་མགྲོན་པོ། གློ་བུར་དུ་འོང་བ་ཟེར་གློ་བུར་གྱི་མགྲོན་པོ་དེ་འདྲ་རེད། དེ་འདྲ་ལ་ཡང་ད་ཡང་ཅིག་ཉེ་རིང་གི་བསམ་བློ་དེ་འདྲ་མེད་པ། ལེགས་པར་བསྒོས་ཏེ་ཟེར་དུས་ཙང་ནས་དེ་ནས་ཅིག་ད་དངོས་པོ་གཏོང་རྒྱུ་འདྲ་ཅིག་ན་ཡག་པོ་བཟང་པོ་དེ་འདྲའི་གི་སྒོ་ནས་དེ་ནས་སྦྱིན་པ་བཏང་བཞག་པ་ཡིན་ན་འོ་ད་སྦྱིན་པ་ཕུན་སུམ་ཚོགས་པ་དེ་ནས་རིག་པར་བྱའོ་ཟེར་ཡ་ད་དེ། སྦྱིན་པ་ཕུན་ཚོགས་ཀྱི་ཡན་ལག་དེ་ལ་ཐམས་ཅད་གོང་དུ་གསུམ། དེ་ནི་ད་ལྟ་འོ་དེ་ནས་ཡང་ཅིག་རྣམ་གྲངས་གཞན་གྱི་སྒོ་ནས་དེ་ནས་སྦྱིན་པ་ཕུན་སུམ་ཚོགས་སུ་དེ་འདྲ་ཅིག་གསུངས་པ་རེད། འོ་ཡ་ད་དེ་རེད། ད་འདི་ནས་མར་གསུམ་པ་སྦྱིན་པར་བྱ་བའི་དངོས་པོ་ཕུན་སུམ་ཚོགས་པ་ཟེར། ད་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། དེ་ནས་འདི་གསུངས་འདུག་བ། སྦྱིན་པར་བྱ་བ་ཕུན་སུམ་ཚོགས་པ། ཇི་ལྟར་ན་སྦྱིན་པར་བྱ་བ་ཕུན་སུམ་ཚོགས་པར་རིག་པར་བྱ་ཞེ་ན། སྦྱིན་པར་བྱ་བའི་དངོས་པོ་གནོད་པས་གྲུབ་པ་མ་ཡིན་པ་དང་། ད་སྦྱིན་པར་བྱ་བའི་དངོས་པོ་གནོད་པས་གྲུབ་པ་མ་ཡིན་པ་གསུངས་ཡོང་དུས་ཙང་ནས། དཔེར་ན་དེ་ནས་དེ་དང་དེ། སྦྱིན་རྒྱུ་གི་དངོས་པོ་དེ། དེ་ནས་གཞན་ཕ་རོལ་པོ་ལ་དཔེ་གནོད་པ་དང་བཅས་པའི་སྒོ་ནས་བསགས་སྒྲུབ་བྱས་བཞིན་རྒྱུ་གི་དངོས་པོ་འདྲ་ཅིག་ཡིན་ན། ཡང་དེ་དེ་ནས་དེ་དང་དེ་དངོས་པོ་ཁོ་རང་གི་ངོས་ནས་སྦྱིན་པ་ཕུན་སུམ་ཚོགས་པ་མ་ཡིན་པ་འགྱུར་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་སྦྱིན་པར་བྱ་བའི་དངོས་པོ་དེ་ནས་ཅིག་གཞན་ལ་གནོད་པའི་སྒོ་ནས་གྲུབ་བཞག་པ་ལྟ་བུ་དེ་ལྟ་བུ་མ་ཡིན་པ་དང་གཅིག་རེད། དེ་ནས་དེ་བཞིན་དུ་སྦྱིན་པར་བྱ་བའི་དངོས་པོ་དེ་ཚོ་དེ་གཞན་ནས་ཚུར་ད་འཕྲོག་ནས་ཕ་རོལ་པོ་ལ་སྡུག་བསྔལ་དང་དཀའ་ངལ་མང་པོ་ཞིག་སྤྲད་ནས་འཕྲོག་ནས་དེ་ནས་ཡང་གཞན་ཅིག་ལ་སྦྱིན་པ་བཏང་བཞག་པ་ཡིན་ན། དེ་ཡང་དེ་ནས་སྦྱིན་པ་ཕུན་སུམ་ཚོགས་པ་མ་ཡིན་པ་ཆགས་འགྲོ་གི་རེད་གསུངས་པ་རེད། སྦྱིན་པར་བྱ་བའི་དངོས་པོ་གཞན་ལས་འཕྲོག་པ་མ་ཡིན་པ་དང་། དངོས་པོ་གཞན་ལས་འཕྲོག་པ་མ་ཡིན་པ་ཅིག་དགོས་ཀྱི་རེད་གསུངས་པ་རེད། གལ་སྲིད་འཕྲོག་པ་དེ་འདྲ་ཅིག་ཡིན་ན་སྦྱིན་པ་ཕུན་སུམ་ཚོགས་པ་མ་ཡིན་པ་ཆགས་འགྲོ་གི་རེད་ཞེས་པའི་དོན་རེད། དེ་ནས་དེ་བཞིན་དུ་སྦྱིན་པར་བྱ་བའི་དངོས་པོ་མ་རུལ་ཅིང་དྲི་མ་མེད་པ་དང་། ད་སྦྱིན་རྒྱུ་གི་དངོས་པོ་དེ་འདྲའི་དུག་ལོག་འདྲ་ཅིག་ཡིན་ན་ད་རྙིང་པ་སྦྱིན་བསྡད་ཡ་འདྲ་བོ་དང་། དེ་བཞིན་དུ་ཁ་ལག་འདྲ་ཅིག་ཡིན་ན་རུལ་བ་དང་དྲི་མ་ཅན་སྦྱིན་བསྡད་པ་ལྟ་བུ་ཡིན་ན་ཡང་དེ་མི་འགྲིག་པ་ཡིན་པ་རེད། དེ་ཡིན་དུས་སྦྱིན་པར་བྱ་བའི་དངོས་པོ་མ་རུལ་ཅིང་དྲི་མ་མེད་པ་དེ་ནི་སྦྱིན་པ་དེ་འདྲ་དང་། འོ་དེ་དང་། དེ་ནས་སྦྱིན་པར་བྱ་བའི་དངོས་པོ་རུང་བ་དང་གསུངས་ལ། ད་རུང་བ་ཟེར་དུས་ཙང་ནས་བེད་སྤྱོད་བྱེད་རྒྱུ་ཡོད་པ་གསུངས་རེད། དེ་ཡིན་དུས་ཙང་ནས་སྦྱིན་པ་ཅིག་བཏང་བ་ཡིན་ན་ཡང་དེའི་དངོས་པོ་དེ་གཞན་གྱིས་དེ་ནས་བེད་སྤྱོད་དུ་མི་རུང་བ་ལྟ་བུ་ཅིག་ཡིན་ན་ཡང་དེ་སྦྱིན་པ་ཕུན་སུམ་ཚོགས་པ་མ་ཡིན་པ་ཆགས་འགྲོ། སྦྱིན་པར་བྱ་བའི་དངོས་པོ་རུང་བ་དང་། དེ་ནས་སྦྱིན་པར་བྱ་བའི་དངོས་པོ་ཆོས་ཀྱིས་བསྒྲུབས་པ། ཆོས་ཀྱིས་བསྒྲུབས་པ་ཟེར་དུས་ཙང་ནས་ལོག་འཚོ་མ་ཡིན་པ། འོ་དེ་འདྲས། དཔེར་ན་གཞན་ལ་དེ་ནས་ཁ་གསག་དང་ཚུལ་འཆོས་དང་གཞོགས་སློང་དང་བརྙས་ཚོལ་ལ་སོགས་པའི་སྒོ་ནས་ཚུར་བསྒྲུབས་བཞག་པའི་དངོས་པོ་འདྲ་ཅིག་ཡིན་ན་ཡང་དེ་མི་འགྲིག་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་ཆོས་དང་མཐུན་པའི་གི་དེ་ནས་དངོས་པོ་དེ་འདྲ་དེ་ད་གཞན་ལ་དེ་ནས་སྦྱིན་པར་བྱ་དགོས་རེད་ཟེར་ཡ། འོ་དེ་ཡིན་དུས་ད་དེ་ཚོ་དེ་སྦྱིན་བྱ་དངོས་པོའི་གི་ངོས་ནས་དེ་ནས་སྦྱིན་པ་ཕུན་སུམ་ཚོགས་པར་འགྱུར་ཚུལ་དེ་འདྲ་ཅིག་གསུངས་པ་རེད། འོ་ཡ། ད་འདི་ནས་མར་ཚུལ་ཁྲིམས་ཀྱི་ལས་བཤད་ཡོང་གི་ཡོད་རེད། ཇི་ལྟར་ན་ད་ཚུལ་ཁྲིམས་ཀྱི་ལས་དེ་ལ། དེ་ནས་ད་ལྟ་འདི། སྡེ་ཚན་འདྲ་བོ་རྣམ་པ་གཉིས་གསུངས་ཡོང་གི་འདུག་དང་པོ་དེ་ནས་ད་ལྟ་འདི་ཚུལ་ཁྲིམས་ཟེར་ཡ་དེ་ཡན་ལག་དྲུག་དང་ལྡན་པ་ཅིག་ལ་དེ་ནས་ཚུལ་ཁྲིམས་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་དེ་ལ་དེ་ནས་དྲི་བའི་སྒོ་ནས་མཚམས་སྦྱར་ཡོང་དུས་ཙང་ནས། ཇི་ལྟར་ན་ཚུལ་ཁྲིམས་དང་ལྡན་པ་ཡིན་ཞེ་ན། ད་དེ་ལ་ཡང་དག་པར་བླང་བའི་ཚུལ་ཁྲིམས་རྗེས་སུ་བསྲུང་བའི་ཕྱིར་རོ། དེ་ཡིན་དུས། མཁན་སློབ་ལ་སོགས་པའི་མདུན་ནས་ཡང་དག་པར་དེ་ནས་ཅིག་ད་ཆོ་ག་ཕུན་སུམ་ཚོགས་པའི་སྒོ་ནས་བླངས་བཞག་པ་ཡིན་ན། དེ་འདྲའི་གི་བླང་བའི་གི་ཚུལ་ཁྲིམས་གང་ཡིན་པ་དེ་ཉིད་ཀྱང་བླངས་ཟིན་པའི་གི་རྗེས་སུ་མ་ཉམས་པ་དེ་ནས་བསྲུང་བ་ཅིག་ལ་ཚུལ་ཁྲིམས་དང་ལྡན་པའི་གང་ཟག་ཟེར་ནས་བཤད་དགོས་རེད་གསུངས། རྗེས་སུ་བསྲུང་བ་ཡིན་པའི་ཕྱིར་རོ། དེ་ནས་ཇི་ལྟར་ན་སོ་སོ་ཐར་པའི་སྡོམ་པས་བསྡམས་པ་ཡིན་ཞེ་ན། ངེས་པར་འབྱིན་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ་གསུངས། ད་ཡང་ཚུལ་ཁྲིམས་དེ་ནང་ནས་ཡང་སོ་སོ་ཐར་པའི་སྡོམ་པའི་གི་དེ་ནས་ཚུལ་ཁྲིམས་ཟེར་ཡ་དེ་ག་འདྲ་ཅིག་བཞག་དགོས་རེད་ཟེར་ན། དེ་དེ་ནས་འཁོར་བ་ལ་ངེས་པར་འབྱིན་པའི་གི་ད་སྒོ་ནས་བླངས་བཞག་པ་ཅིག་ཡིན་དགོས་རེད་གསུངས་པ། ངེས་པར་འབྱིན་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ། དེ་བྱེད་དུས་ཙང་ནས་སྡོམ་པ་ཞུ་བའི་སྐབས་སུ་འཇིགས་སྐྱོབ་དང་ལེགས་སྨོན་དེ་འདྲ་ཅིག་གི་ཐོག་ནས་ཞུས་བཞག་པ་ཡིན་ན་ཡང་། དེ་ནས་ནམ་ཞིག་གི་ཚེ་ན་འཁོར་བ་ལ་ངེས་འབྱུང་དེ་འདྲ་ཅིག་སྐྱེས་སོང་བ་ཡིན་ན། དེ་ནི་དེའི་སྟོབས་ཀྱི་སྒོ་ནས་སྔོན་དེ་ནི་རང་རྒྱུད་ལ་སྐྱེས་བཞག་པའི་འཇིགས་སྐྱོབ་དང་ལེགས་སྨོན་གྱི་ཚུལ་ཁྲིམས་དེ་ཚོ་ཕྱིས་སུ་དེ་ནི་སོ་སོ་ཐར་པའི་སྡོམ་པའི་ངོ་བོ་ལ་འགྱུར་གྱི་ཡོད་གསུང་གི་ཡོད་རེད་བ། ད་དེ་མ་གཏོགས་དང་པོ་ཁོ་ནས་སྡོམ་པ་ཞུ་བའི་སྐབས་སུ་ངེས་འབྱུང་གི་བསམ་པ་ཟེར་ཡ་དེ་ཡང་མཚམས་མཚམས་དཀའ་ངལ་དཀའ་ལས་འདྲ་བོ་ཅིག་ཡོང་གི་རེད་བ། འོ་དེ་ཡིན་དུས་ངེས་པར་འབྱིན་པའི་ཚུལ་ཁྲིམས་དང་། མདོར་ན་སོ་ཐར་གྱི་སྡོམ་པ་ཡིན་ན་ངེས་འབྱུང་གི་རྩིས་ཟིན་པ་ཅིག་ཡིན་དགོས་རེད། ད་འདི་ལ་ཡང་མར་ཅིག་ཞིབ་ཕྲ་བྱས་ནས་བསམ་བློ་བཏང་བཞག་པ་ན་ངེས་འབྱུང་གི་བློ་ཟེར་དེ་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་ལྟ་འདི། ངེས་འབྱུང་གི་སེམས་ཟེར་ཡོང་དུས་ཙང་ནས། དེ་ནི་ནམ་རྒྱུན་ངས་ཞུ་གི་ཡོད་པ། ད་ལྟ་ཕྱག་ཆེན་གྱི་ཁྲིད་ཡིག་དེ་འདྲའི་ནང་ལ་ག་རེ་གསུངས་འདུག་ཟེར་ན། དཔེར་ན་དེ་ནས་འཁོར་བའི་གི་ནང་གི་ད་ཅིག་བདེ་སྐྱིད་སྙན་གྲགས་ལ་སོགས་པ་དེ་ཚོ་ལ་བསམ་བློ་ཅིག་བཏང་ཡོང་དུས་ཙང་ནས། དེ་ནས་ནགས་མཐའ་མེ་ཡིས་བསྐོར་བའི་གི་དེ་ནས་རི་དྭགས་དེ་འདྲའི་གི་ད་ཅིག་དེའི་ནགས་ཀྱི་ནང་ནས་ཕར་ཐར་འདོད་ཀྱི་བློ་མ་གཏོགས་པའི་ནགས་ཀྱི་ནང་ལ་ལྷོད་ལྷོད་བྱས་ནས་རྩྭ་ཟ་ནས་ཆུ་འཐུང་། འོ་ད་དེ་འདྲ་བྱས་ནས་བསྡད་འདོད་ཀྱི་བློ་མེད་པ་ནང་བཞིན་དུ། འཁོར་བའི་གི་དེ་ནས་སྲིད་པའི་གི་དངོས་པོ་ཅིག་ལ་བསམ་བློ་བཏང་ཡོང་དུས། དེ་འདྲའི་གི་དེ་ནས་ཞེན་ལོག་ཅིག་ཡོད་པ་ཡིན་ན། ད་དེ་ལ་ངེས་འབྱུང་མཚན་ཉིད་པ་ཟེར་ནས་བཤད་དགོས་རེད་གསུངས་འདུག་བ། འོ་ད་དེ་ངེས་འབྱུང་ཚད་མཐོན་པོ་གི་ངེས་འབྱུང་ཡིན་གྱི་ཡོད་ས་རེད། འོ་ཡ། ད་དེ་ཡིན་དུས་ངེས་པར་འབྱིན་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ། འོ་དེ་འདྲ་ཞིག་དེ་ནས་ཇི་ལྟར་ན་ཆོ་ག་དང་སྤྱོད་ཡུལ་ཕུན་སུམ་ཚོགས་པ་ཡིན་ཞེ་ན། ད་ཆོ་ག་ཕུན་སུམ་ཚོགས་པའམ་སྤྱོད་ཡུལ་ཕུན་སུམ་ཚོགས་པ་ག་འདྲ་ཅིག་རེད་ཟེར་ན། དེ་ནས་མ་སྨད་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ་གསུངས། མ་སྨད་པ་གསུངས་དུས་ཙང་ནས། དེ་ནས་དཔེར་ན་ད་ཅིག་རབ་ཏུ་བྱུང་བའི་གི་ཡོ་བྱད་དང་ཀུན་སྤྱོད་དེ་ཚོ་རྣམ་པར་དག་པ། འོ་དེ་འདྲ་ཅིག་ལ་སྤྱིར་བཏང་ཆོ་ག་ཕུན་སུམ་ཚོགས་པ་ཟེར་ཡོང་གི་ཡོད་རེད། དེ་བྱེད་དུས་འདི་ན་ཇི་ལྟར་ན་ཆོ་ག་སྤྱོད་ཡུལ་ཕུན་སུམ་ཚོགས་པ་ཟེར་དུས་ཆོ་ག་ཕུན་སུམ་ཚོགས་པ་དང་སྤྱོད་ཡུལ་ཕུན་སུམ་ཚོགས་པ་ག་འདྲ་ཅིག་རེད་ཟེར་ན་གསུངས་པ་རེད་བ། ད་ཆོ་ག་ཕུན་སུམ་ཚོགས་པ་ཟེར་ཡོང་དུས་ཙང་ནས་རབ་ཏུ་བྱུང་བའི་གི་མཁོ་བའི་ཡོ་བྱད་དང་ནམ་རྒྱུན་གྱི་སྤྱོད་ལམ་དེ་ཚོ་རྣམ་པར་དག་པ་ཅིག་ཡོད་ན་དེ་ལ་ཆོ་ག་ཕུན་སུམ་ཚོགས་པ་ཟེར་ལབ་དགོས་རེད་ཞེས་པ་རེད། དེ་ནས་ཡང་སྤྱོད་ཡུལ་ཕུན་སུམ་ཚོགས་པ་ཟེར་ཡོང་དུས་ཙང་ནས་ག་རེ་གསུང་དགོས་རེད་ཟེར་ན། དཔེར་ན་དེ་ནས་ཅིག་དགེ་ཚུལ་སློང་ལ་སོགས་པ་ད་རབ་ཏུ་བྱུང་བའི་བསྡད་སའི་གི་གནས་དེ་འདྲ་དེ། བཤས་ར་འདྲ་བོ་སེམས་ཅན་ལ་གནོད་འཚེ་ཡོད་སའི་གི་ས་ཆ་ལྟ་བུ་དང་། སྨད་འཚོང་མ་ལ་སོགས་པ་ལྟ་བུ་དེ་འདྲའི་གི་ས་ཆ་དང་། འོ་དེ་བཞིན་དུ་ཆང་འཚོང་མའི་གི་ས་ཆ་དེ་འདྲ་དང་། དེ་ནས་རྒྱལ་པོའི་ཕོ་བྲང་འདྲ་བོ་ཅིག་ན་བག་མེད་ཀྱི་གནས་རེད་གསུང་གི་ཡོད་རེད་བ། འོ་ད་དེ་ཡིན་དུས་དེ་དང་གཞས་ཞབས་བྲོ་འཁྲབ་ས་ལ་སོགས་པ་ལྟ་བུ་དེ་འདྲའི་གི་གནས་མ་ཡིན་པ། དེ་ནས་ཅིག་གནས་དབེན་པ་ལ་སོགས་པ་ལ་བརྟེན་པ་ཡིན་ན་དེ་ལ་སྤྱོད་ཡུལ་ཕུན་སུམ་ཚོགས་པ་ཟེར་དགོས་རེད། དེ་ཡིན་དུས་མ་སྨད་པའི་ཚུལ་ཁྲིམས་ཡིན་པའི་ཕྱིར་གསུངས་འདུག་བ། ད་མ་སྨད་པའི་ཚུལ་ཁྲིམས་ཟེར་ཡོང་དུས་ཙང་ནས་རབ་ཏུ་བྱུང་བ་འདྲ་བོ་ཅིག་ཡིན་ན། དེ་ནས་དེ་དང་དེའི་རབ་ཏུ་བྱུང་བའི་ཡོ་བྱད་དང་རབ་ཏུ་བྱུང་བའི་ཀུན་སྤྱོད་ལ་ཉམས་ཡོང་དུས་ཙང་ནས་འཇིག་རྟེན་པ་རྣམས་ཀྱིས་སྨད་ར་བཏང་ཡོང་གི་ཡོད་རེད། དེ་བཞིན་དུ་རབ་ཏུ་བྱུང་བ་དེ་འདྲའི་ཆང་ཁང་གི་ཟུར་ནས་འགྲོ་བསྡད་པ་ཡིན་ན་མི་གིས་ཁ་བཏང་ཡོང་གི་ཡོད་རེད། རབ་ཏུ་བྱུང་བ་དེ་འདྲའི་སྨད་འཚོང་མ་གི་གནས་དེ་ནས་འགྲོ་བསྡད་ན་རབ་ཏུ་བྱུང་བ་ཁ་བཏང་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ད་མ་སྨད་པའི་ཚུལ་ཁྲིམས་ཅིག་ལ་ཆོ་ག་དང་སྤྱོད་ཡུལ་ཕུན་སུམ་ཚོགས་པ་ཟེར་ལབ་ཀྱི་ཡོད་རེད་ཟེར་ཡ་དེ་གསུངས་པ་རེད། ཡིན་པའི་ཕྱིར་རོ། ད་དེ་ནས་ཇི་ལྟར་ན་ཁ་ན་མ་ཐོ་བ་ཆུང་ངུ་ཙམ་རྣམས་ལ་ཡང་འཇིགས་པར་ལྟ་བ་ཡིན་ཞེ་ན། ད་ཁ་ན་མ་ཐོ་བ་ཟེར་དུས་མི་དགེ་བའི་ལས་ཆུང་ཆུང་ཙམ་ལ་ཡང་འཇིགས་པར་ལྟ་བ་དེ་ག་འདྲས་ཅིག་ག་འདྲས་བྱས་ནས་འཇིགས་པར་ལྟ་དགོས་རེད་ཟེར་ན། ཤིན་ཏུ་གུས་པར་སློབ་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ། ཤིན་ཏུ་གུས་པར་སློབ་པ་ཟེར་དུས་ཙང་ནས་ང་ཚོ་འདི་ལྟུང་བ་འབྱུང་བའི་རྒྱུ་བཤད་ཡོང་དུས་ཙང་ནས་མི་ཤེས་པ་དང་མ་གུས་པ་དང་བག་མེད་པ་དང་ཉོན་མོངས་པ་མང་བ་ཟེར་ནས་གསུངས་ཡོང་གི་འདུག་བ། དེ་ཡིན་དུས་མ་གུས་པ་ལ་བརྟེན་ནས་དེ་ནི་ལྟུང་བ་བྱུང་ཡོང་གི་ཡོད་རེད། ད་ད་ལྟ་འདི་ཁ་ན་མ་ཐོ་བ་ཆུང་ངུ་ཙམ་ལ་ཡང་འཇིགས་པར་ལྟ་བ་ཟེར་ཡ་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ཤིན་ཏུ་གུས་པར། དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་འདུལ་བའི་ནང་དུ་གསུངས་པའི་གནད་འགག་གི་ཆ་ཕྲ་མོ། འོ་ད་དེ་འདྲས་ལ། དེ་ནས་དེ་དང་འདི་འཇིགས་ཤིང་སྐྲག་ནས། འོ་ད་འདི་དེ་ནས་ཅིག་སྟོན་པ་བཀའ་དྲིན་ཅན་གྱིས་འདི་འདྲས་ཅིག་དེ་ནས་དགག་བྱེད་དུ་གནང་དགག་བྱེད་དུ་གསུངས་བཞག་པ་རེད། འདི་འདྲས་ཅིག་སྒྲུབ་བྱེད་དུ་གསུངས་བཞག་པ་རེད་ཟེར་ནས་དགག་སྒྲུབ་ཀྱི་བསླབ་པ་རྗེས་སུ་དྲན་པའི་སྒོ་ནས་དེ་ལ་གུས་ཞབས་ཀྱི་ཚུལ་གྱི་སྒོ་ནས་དེ་ནས་སློབ་པའི་ཚུལ་ཁྲིམས་གང་ཡིན་པ་དེ་ལ། དེ་ནི་ད་ལྟ་འདི་ད་ཁ་ན་མ་ཐོ་བ་ཆུང་ངུ་ཙམ་ལ་འཇིགས་པར་ལྟ་བའི་ཚུལ་ཁྲིམས་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་པ་རེད་ཟེར་རེད། ཡང་ཇི་ལྟར་ན་ཡང་དག་པར་བླང་བ་ལ་སློབ་པ་ཡིན་ཅེ་ན། བསླབ་པའི་གཞི་ཡི་གནས་རྣམས་ལ་བསླབ་པ་ཡོངས་སུ་རྫོགས་པར་སློབ་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ། ད་ཡང་དག་པར་བླང་བ་ལ་སློབ་ཟེར་ཡོང་དུས་ཙང་ནས་དང་པོ་དགེ་བསྙེན་གྱི་སྡོམ་པ་ཡང་དག་པར་བླང་བ་ཡིན་ན་དེ་ལ་སློབ་པ། ཡང་ན་དེ་ནས་ཅིག་དགེ་ཚུལ་གྱི་སྡོམ་པ་ཡང་དག་པར་བླང་བ་ཡིན་ན་དེ་ལ་ཚུལ་བཞིན་དུ་སློབ་པ། དེ་བཞིན་དུ་དགེ་སློང་གི་སྡོམ་པ་བླང་བ་ཡིན་ན་དེ་ལ་ཚུལ་བཞིན་དུ་སློབ་པ། འོ་ད་དེ་འདྲ་ཞིག་རེད། བསླབ་པའི་གི་གཞི་རྣམས་ལ་ད་བསླབ་པའི་གཞི་དེ་མ་འདྲ་བ་ཡོད་པ། སྤང་བྱ་ལྔ་བཅས་བཅུ་དང་ནས་གསུངས་པ་རེད་བ། འོ་དེ་འདྲ་ཡིན་དུས་བསླབ་གཞི་རྣམས་ལ། བསླབ་པ་ཡོངས་སུ་རྫོགས་པ་ད་ཅིག་རང་རང་སོ་སོ་དགེ་བསྙེན་དང་དགེ་ཚུལ་དང་དགེ་སློང་ལ་སོགས་པའི་བསླབ་གཞི་ཡོངས་སུ་རྫོགས་པར་སློབ་པའི་ཚུལ་ཁྲིམས་དེ་འདྲ་ཅིག་ཡིན་པ་ཡིན་ན་དེ་ལ་དེ་ནས་ཇི་ལྟར་ཡང་དག་པར་བླང་བ་ལ་སློབ་པ་ཟེར་ན་ཡང་དག་པར་བླང་བ་ལ་སློབ་པ་ཟེར་ན་ཟེར་དགོས་རེད་གསུངས་པ་རེད། འོ་ཡ། ཚུལ་ཁྲིམས་ཡིན་པའི་ཕྱིར་རོ། ད་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། མདོ་ལས་འབྱུང་བའི་ཀུན་སྤྱོད་བཤད་ཡོང་གི་ཡོད་རེད་ད། ད་ལྟ་གོང་དུ་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཡན་ལག་དྲུག་ལྡན་ཟེར་ཡ་ད་དེ་ན་དྲི་བ་རྣམ་པ་དྲུག་གི་སྒོ་ནས་ལན་རྣམ་པ་དྲུག་གི་སྒོ་ནས་བསྟན་སོང་ང་། འོ་དེ་རེད། ད་འདི་ནས་མར་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ནས་ཀུན་སྤྱོད་རབ་ཏུ་བྱུང་བའི་ཀུན་ཏུ་སྤྱོད་པ་ད་རབ་བྱུང་གཅིག་པུ་མ་རེད། སོ་ཐར་གྱི་སྡོམ་པ་ལ་གནས་པའི་གང་ཟག་གི་ཀུན་ཏུ་སྤྱོད་པ་དེ་འདྲ་ལ་སྤྱོད་པ་14་ཙམ་ཞིག་གསུངས་ཡོང་གི་ཡོད་ཟེར་བ། དེ་ཡིན་དུས་ཙང་ནས་དེའི་14་པོ་དེ་འདི་ནས་མར་དེ་ནས་རེ་རེ་བཞིན་དུ་གསུངས་ཡོང་བ་རེད། འོ་ཡ། ད་དེ་ལ་ག་རེ་གསུངས་འདུག་ཟེར་ན་དང་པོ། ཇི་ལྟར་ན། ལུས་དང་ངག་གིས་བསྡམས་པ་ཡིན་ཞེ་ན། ད་དང་པོ་ག་འདྲས་བྱས་ནས་ལུས་བསྡམས་པ་དང་ངག་བསྡམས་པ་ཟེར་ཡ་དེ་གོ་དགོས་རེད་ཟེར་ན། ཤེས་བཞིན་གྱིས་ཡོངས་སུ་ཟིན་པའི་ཕྱིར་རོ། ད་དེ་ཡིན་དུས་དྲན་ཤེས་ཀྱིས་ཡོངས་སུ་ཟིན་བསྡད་པ་ཅིག་ལ་ལུས་ངག་བསྡམས་པ་ཟེར་ལབ་དགོས་རེད་གསུངས་པ་རེད། ད་ང་ཚོ་ནམ་རྒྱུན་འདྲ་བོ་བྱས་ནས་དཔེར་ན། ཅིག་ལུས་ངག་གི་དྲན་ཤེས་ཉམས་ཡོང་དུས་ཙང་ད་ལྟ་འདི་དྲན་ཤེས་ཉམས་ཡོང་དུས་ཙང་ནས་དེ་ནས་ལུས་ངག་གི་སྤྱོད་པ་དེ་ཏོག་ཙམ་རྩིང་པོ་འདྲ་བོ་ཆགས་འགྲོ་གི་རེད་བ། དྲན་ཤེས་ཡོད་སོང་བ་ཡིན་ན་དེ་ནས་ལུས་ངག་གི་སྤྱོད་པ་དེ་ཡང་དོགས་ཟོན་འདྲ་བོ་ཞིག་བྱེད་ཀྱི་རེད་བ། དེ་བྱེད་དུས་ཙང་ནས་ལུས་དང་ངག་གི་དེ་ནས་བསྡམས་པ་ཟེར་ཡ་དེ་གཙོ་བོ་ཤེས་བཞིན་གྱིས་ཡོངས་སུ་ཟིན་བསྡད་པའི་གི་ཚུལ་ཁྲིམས་དེ་ལ་ལུས་ངག་གིས་ཡོངས་སུ་བསྡམས་པའི་ཚུལ་ཁྲིམས་ཟེར་ནས་ད་གསུངས་པ་ཡིན་པ་རེད་ཞེས་པ་རེད། འོ་དེ་རེད། དེ་ནས་དེ་བཞིན་དུ་ཇི་ལྟར་ན་ལུས་དང་ངག་ཕུན་སུམ་ཚོགས་པ་དང་ལུས་ཕུན་སུམ་ཚོགས་པ་དང་ངག་ཕུན་སུམ་ཚོགས་པ་ཟེར་ཏེ་ག་འདྲ་ཅིག་གོ་དགོས་ཟེར་ན། ལྟུང་བ་མི་བྱེད་པ་ཡིན་ན་དེ་ནི་ལུས་ངག་ཕུན་སུམ་ཚོགས་པ་ཆགས་འགྲོ་གི་རེད་གསུངས་པ་རེད། ལུས་ཀྱི་ལྟུང་བ་དང་ངག་གི་ལྟུང་བ། ད་སྤྱིར་བཏང་དེ་ནི་ནམ་རྒྱུན་ཐུན་མོང་སྐབས་སུ་གསུངས་པ་ནང་བཞིན་རེད། འདུལ་བའི་ནང་གི་དེ་ནི་རབ་ཏུ་བྱུང་བའི་གི་བསླབ་བྱ་མང་ཆེ་བ་དེ་ལུས་ངག་གི་བསླབ་བྱ་གཙོ་བོ་བྱས་ནས་གསུངས་ཡོད་པ། ད་ལུས་ངག་གི་བསླབ་བྱ་གཙོ་བོ་བྱས་ནས་གསུངས་ཡོད་ཡང་དེ་གོ་བ་ལོག་པ་ལེན་རྒྱུ་མི་འདུག་ལུས་ངག་གཅིག་པོ་མ་གཏོགས་ཡང་ཡིད་དེ་ལ་བསྲུང་བྱ་ཁྱོན་ནས་ཡོད་མ་རེད་ཟེར་ཡ་མ་ཡིན་པར། ཡིད་དེ་ཡག་པོ་སྲུང་ཡག་ཆེད་དུ་ལུས་ངག་གི་སྒོ་བསྡམས་པ་ཟེར་ཡ་དེ་རེད། ད་གཙོ་ཆེ་ཤོས་དེ་ལུས་ངག་གི་སྒོ་བསྡམས་པ་དེ་བཤད་ཡོང་གི་ཡོད་རེད་བ། འདུལ་བའི་གནས་སྐབས་སུ་ཕམ་པའི་སྡེ་ལ་བསམ་བློ་བཏང་ན་ཕམ་པ་དེ་ཚོ་ཚང་མ་དེ་ལུས་ངག་གི་ལས་རེད། ལྷག་མ་ལ་བསམ་བློ་བཏང་ན་ཡང་ཚང་མ་ལུས་ངག་གི་ལས་རེད། ཡིན་ན་ཡང་དེ་ཚོ་ཚང་མ་དེ་ཡང་ཀུན་སློང་དང་བཅས་པའི་ལུས་ངག་གི་ལས་དེ་ཆགས་ཡོང་གི་རེད་མ་གཏོགས་པའི་ད་ག་ཚོད་ཀུན་སློང་གང་ཡང་མེད་པའི་བེམ་པོ་གི་ལས་དེ་གསུང་གི་ཡོད་མ་རེད་བ། འོ་དེ་ཡིན་དུས་ཙང་ནས་ལུས་དང་ངག་ཕུན་སུམ་ཚོགས་པ་ག་འདྲས་ཟེར་ན་ལྟུང་བ་མི་བྱེད་པའི་དོན་ལ་ལུས་ངག་ཕུན་སུམ་ཚོགས་པ་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། འོ་ཡ། ད་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཡོངས་སུ་དག་པ་ཡིན་ཞེ་ན། ད་ལུས་ངག་གི་ཀུན་སྤྱོད་ཡོངས་སུ་དག་པ་ཟེར་དེ་ག་འདྲ་ཞིག་ལ་གོ་དགོས་རེད་ཟེར་ན། འགྱོད་པ་མེད་པ་ལ་སོགས་པའི་རིམ་གྱིས་ཏིང་ངེ་འཛིན་གྱི་བག་ལ་གནས་པའི་ཕྱིར་རོ། ད་དེ་སོང་དུས་ལུས་ངག་གི་ཀུན་སྤྱོད་ཡོངས་དག་ཟེར་ཡ་དེ། དེ་ནས་སྤྱིར་བཏང་ནམ་རྒྱུན་འདི་གསུང་ཡོང་གི་འདུག་བ། ཚུལ་ཁྲིམས་ཉམས་པ་འགྱོད་པ་ཀུན་གྱི་གཞི་ཟེར་ཡ་འདྲ་བོ་ཅིག་ད་དེ་བྱེད་དུས་ལུས་ངག་གི་སྤྱོད་པ་དེ་འདྲ་ཞིག་ཉམས་ཡོང་དུས་ཙང་ནས་དེ་ནས་ཁ་ནང་ལ་ཚུར་བསྐོར་ཡོང་དུས་ཙང་ནས་ཁོ་འགྱོད་པའི་གི་གནས་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་བ། ད་འགྱོད་པ་མེད་པ་ཁ་ནང་ལ་ཚུར་བསྐོར་ཡོང་དུས་ཙང་ནས་འགྱོད་པ་སྐྱེ་མ་དགོས་པ་འདྲ་བོ་ཅིག་ཆགས་སོང་བ་ཡིན་ན། འོ་ད་དེ་ལ་དེ་ནས་ལུས་ངག་གི་ཀུན་སྤྱོད་ཡོངས་སུ་དག་པ་ཟེར་བཤད་དགོས་རེད་གསུངས། འགྱོད་པ་མེད་པ་ལ་སོགས། ཡང་འགྱོད་པ་མེད་པ་དེ་ལ་རིགས་གཉིས་ཡོང་གི་འདུག་བ། ངོ་ཚ་མེད་པའི་རྒྱུ་མཚན་སྒོ་ནས་འགྱོད་པ་མི་སྐྱེ་བ་གཅིག་དང་། ཡང་དེ་ནས་ལས་ཀ་ནོར་འཁྲུལ་མ་བྱས་པའི་རྒྱུ་མཚན་སྒོ་ནས་འགྱོད་པ་མེད་པ་ཟེར་ཡ་དེ་འདྲ་གཉིས་ཡོང་གི་འདུག་བ། དེ་ཡིན་དུས་ཡང་འགྱོད་པ་མེད་པ་ཟེར་ཡ་ནོར་ཡ་ཡོང་མེད་པ་ཡིན་ས་རེད། འོ་ཡ་དེ་ཡིན་དུས་འགྱོད་པ་མེད་པ་ལ་སོགས་པའི་རིམ་གྱིས་ཏིང་ངེ་འཛིན་གྱི་བག་ལ་གནས་པ་ཡིན་པའི་ཕྱིར་རོ་ཞེས་པ། འོ་དེ་འདྲ་ཞིག་ད་དེ་ནས་ད་ལྟ་འདི་ད། འགྱོད་པ་མེད་པ་ལ་སོགས་པའི་སྒོ་ནས་ལབ་དགོས་རེད་བ། འགྱོད་པ་མེད་པ་ལ་སོགས་པའི་སྒོ་ནས་དེ་ནི་རིམ་པ་བཞིན་དུ་ག་ལེ་ག་ལེ་ཡ་ད་ཅིག་ཚུལ་ཁྲིམས་དེ་འདྲས་སྲུང་། དེ་ལ་བརྟེན་ནས་དེ་ནི་སེམས་དེ་ཞི་བར་གནས། དེ་ལ་བརྟེན་ནས་དེ་ནི་མཐར་ཏིང་ངེ་འཛིན་ལ་གནས་པ། འོ་ད་དེ་འདྲའི་གི་བར་དེ་ལ་ལུས་ངག་གི་ཀུན་སྤྱོད་ཡོངས་སུ་དག་པ་གསུངས་པ་ཡིན་པ་རེད་ཞེས་པ་རེད། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་དགེ་བ་ཡིན་ཞེ་ན། ད་ལུས་ངག་གི་ཀུན་སྤྱོད་དགེ་བ་ཟེར་ཡ་དེ་ག་རེ་ཟེར་ན། ཉོན་མོངས་པ་ཅན་གྱི་རྟོག་པ་དང་མ་འདྲེས་པ་ཡིན་པའི་ཕྱིར་རོ། ཆགས་སོགས་ཉོན་མོངས་པའི་གི་རྟོག་པ་རགས་པ་དང་མ་འདྲེས་པ། འོ་ད་མཐའ་གཅིག་ཏུ་དེ་ནས་ཅིག་མ་ཆགས་པ་དང་མ་སྡང་བ་དང་གཏི་མུག་མེད་པ། ད་དེ་ནང་ནས་ཡང་གཏི་མུག་མེད་པ་ཟེར་དེ་ཁ་སང་གོང་དུ་ཞུས་སོང་ང་། བདེན་པ་ལ་རྨོངས་པའི་གཏི་མུག་དེ་ཡོད་དེ་ང་རང་ཚོ་ཟག་བཅས་ཀྱི་ལས་ཡིན་དུས་ཙང་ནས། རྒྱུ་འབྲས་ལ་རྨོངས་པའི་གཏི་མུག་དེ་མེད་པ་གཅིག་ལ་དེ་ནི་མ་ཆགས་པ་དང་མ་སྡང་བ་དང་གཏི་མུག་མེད་པ་དགེ་བའི་ལས་ཟེར་བཤད་དགོས་རེད་གསུངས་སོང་ང་། འོ་ད་དེ་ལྟ་བུ་གང་ལ་དེ་ནི་གནས་པ་ཡིན་དགོས་རེད། ཉོན་མོངས་ཅན་གྱི་རྟོག་པ་དང་མ་འདྲེས་པ་ཡིན་པའི་ཕྱིར་རོ། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཁ་ན་མ་ཐོ་བ་མེད་པ་ཡིན། ད་ལུས་ངག་གི་ཀུན་སྤྱོད་ཁ་ན་མ་ཐོ་བ་མེད་པ་དེ་ག་འདྲ་ཅིག་རེད་ཟེར་ན། སྔོན་ནས་ཚངས་པར་སྤྱོད་པ་ལ་གནས་པ་རྣམ་པར་སྤང་བ་ཡིན་པའི་ཕྱིར་རོ། ད་སྔོན་ནས་ད་ནི་འདི་ཚངས་པར་སྤྱོད་པ་ལ་གནས་པ་ཟེར་དུས་ཙང་ནས་ང་ཚོ་འདི་རེད་བ། མཚམས་མཚམས་ང་ཚོ་དེ་ནས་ཅིག་ད་གྲྭ་པ་བྱེད་ཡ་འདྲ་བོ་དང་ཡང་ན་ཅིག་སྡོམ་པ་ཞུ་ཡ་འདྲ་བོ་དེ་ཚོ་དེ། སྨོན་པ་བྱས་ནས་དེ་ནས་ང་ཚོས་འདི་སྤྱད་དེ་ཡ་ད་དེ་ཚོ་རེད། དེ་ལ་དེ་ནས་ལེགས་སྨོན་གྱི་ཚུལ་ཁྲིམས་ཟེར་གི་དེ་འདྲས་མ་ཡིན་པར། སྔོན་ནས་ཚངས་པ་སྤྱོད་པ་ལ་ལེགས་སྨོན་གྱི་སྒོ་ནས་ཚངས་པར་སྤྱོད་པ་ལ་གནས་པ་རྣམ་པར་སྤང་བ་ཡིན་ན། ད་དེ་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཁ་ན་མ་ཐོ་མེད་པ་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད་གསུངས་པ་རེད། དེ་མ་གཏོགས་མཐོ་རིས་དང་དེ་ནས་ལོངས་སྤྱོད་ལ་སྨོན། དེ་འདྲས་ཀྱི་ཐོག་ནས་སྡོམ་པ་ལ་གནས་པ་ཡིན་ན། དེ་ནས་ཡང་ཅིག་ཐར་པའི་གི་ཆེད་དུ་འབད་བརྩོན་བཟོ་གི་མ་རེད། རྗེས་སུ། ཁོ་རང་གི་དམིགས་ཡུལ་དེ་མཐོ་རིས་ཀྱི་བདེ་བ་དང་ལོངས་སྤྱོད་ཡིན་དུས་ཙང་ད་དེ་ཙམ་གྱི་ཆེད་དུ་དེ་ནི་འབད་བརྩོན་བཟོ་ཡོང་གི་ཡོད་རེད། དེ་ཙམ་གྱི་ཆེད་དུ་འབད་བརྩོན་བཟོ་ཡོང་དུས་ཙང་ཡང་མཚམས་མཚམས་མཐོ་རིས་ཀྱི་ལོངས་སྤྱོད་ལ་སོགས་པ་དེ་འདྲ་དེ་ཅིག་ག་རེ་ཟེར་དགོས་རེད། ཉོན་མོངས་པ་དང་འབྲེལ་བསྡད་པ་མི་དགེ་བ་དང་འབྲེལ་བསྡད་པ་དེ་འདྲའི་སྒོ་ནས་གནས་སྐབས་གནས་སྐབས་འཕྲལ་སེལ་འཕྲལ་སེལ་ཡོང་སྲིད་པ་རེད་བ། འོ་དེ་འདྲ་ཡིན་དུས་དེ་ནི་ཁ་ན་མ་ཐོ་བ་དང་བཅས་པ་ཆགས་འགྲོ་དགོས་ས་རེད། ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཁ་ན་མ་ཐོ་བ་མེད་པ་ཅིག་ཡིན་དགོས་ཀྱི་ཡོད་ན། ལེགས་སྨོན་གྱི་ཚུལ་ཁྲིམས་མ་ཆགས་པ་ངེས་འབྱུང་གི་ཚུལ་ཁྲིམས་སྒོ་ནས་དེ་ནི་གནས་བསྡད་པ་ཅིག་དགོས་ཀྱི་རེད་ཟེར་ཡ་དེ་གསུངས་རེད། སྔོན་ནས་ཚངས་པར་སྤྱོད་པ་ལ་གནས་པ་རྣམ་པར་སྤང་བའི་ཕྱིར་རོ། དེ་ནས་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་གནོད་པ་མེད་པ་ཡིན། ལུས་ངག་གི་ཀུན་སྤྱོད་དེ་ལ་གནོད་པ་མེད་པ་དེ་ག་འདྲ་ཅིག་ད་རང་ལ་ཡང་གནོད་པ་མེད་པ་གཞན་ལ་ཡང་གནོད་པ་མེད་པ་དེ་འདྲ་ཅིག་ག་འདྲ་ཅིག་རེད་ཟེར་ན། གཞན་ལ་བརྙས་ཐབས་མི་བྱེད་ཅིང་འགྲོགས་ནས་བདེ་བའི་ཕྱིར་རོ། ད་དེ་རེད། བདག་ལ་བསྟོད། ད་ངས་གཅིག་བྱས་ཡིན་གཉིས་བྱས་ཡིན་ཟེར་ནས་སོ་སོ་ལ་དེ་ནས་ཅིག་བསྟོད་ར་ཅན་ཅང་དང་ད་གཞན་གྱིས་དེ་ནས་ནོར་འཁྲུལ་བྱེད་ཀྱི་འདུག་གཅིག་གཅིག་མི་འགྲིག་མི་འདུག་གཉིས་གཉིས་འགྲིག་མི་འདུག་ཟེར་ཡིན་ལ་སྨད་ར་བཏང་། དེ་ནས་གཞན་ལ་བརྙས་ཐབས་བྱེད་ཡ། འོ་ད་དེ་འདྲའི་གི་སྒོ་ནས། དེ་ནས་དེ་དང་དེ་གྱུར་སོང་བ་ཡིན་ན་ལུས་ངག་གི་ཀུན་ཏུ་སྤྱོད་པ་གནོད་པ་མེད་པ་དེ་ཆགས་ཀྱི་མ་རེད། གནོད་པ་དང་བཅས་པ་རེད། གཞན་ལ་གནོད་པ་བྱེད་པ་རེད་བ། དེ་བྱེད་དུས་ཙང་ནས་ལུས་ངག་གི་ཀུན་སྤྱོད་གནོད་པ་མེད་པ་ཟེར་ཡ་དེ་གཞན་ལ་བརྙས་བཅོས་མི་བྱེད་པ་དང་གཅིག་འགྲོགས་ནས་བདེ་བ། མཉམ་དུ་ཤི་ཡོང་དུས་ཙང་ནས། ད་ལྟ་འདི་རྭ་ཅོ་ནང་བཞིན་ཞེ་དྲག་བཟོ་ཡ་ཡོད་མ་རེད། ཏོག་ཙམ་བལ་ནང་བཞིན་བཟོ་དགོས་རེད། ཡང་བལ་ལས་འདྲ་བོ་འཁྲབ་ནས་བལ་ནང་བཞིན་ཆགས་ཙང་ནས་ཆོ་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ཁོ་ཅིག་འཇམ་པོ་ཅིག་ཡོད་དགོས་ས་རེད། ཤི་ཡོང་དུས་ཙང་ནས་འགྲོགས་ནས་བདེ་བ་ཟེར་དུས་ཤི་ན་བདེ་བོ་ཡོད་པ་དེ་འདྲ་ཅིག་ལ་གོ་དགོས་རེད་བ། འོ་དེ་རེད། གཞན་ལ་བརྙས་བཅོས་མེད་པ། འགྲོགས་ན་བདེ་བ། ད་དེ་འདྲའི་གི་ལུས་ངག་གི་སྤྱོད་པ་ཅིག་ཡོད་པ་ཡིན་ན་དེ་གཞན་ལ་གནོད་པ་མེད་པའི་སྤྱོད་པ་ཟེར་ནས་གསུངས་པ་རེད། བདེ་བའི་ཕྱིར་རོ། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་རྗེས་སུ་མཐུན་པ་ཡིན། ད་རྗེས་སུ་མཐུན་པ་ཟེར་དུས་དངོས་གནས་ཀྱི་ཆོས་ཀྱི་རྗེས་སུ་མཐུན་པའི་ཀུན་སྤྱོད་ཟེར་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། ད་དེ། མྱ་ངན་ལས་འདས་པ་ཐོབ་པར་བྱེད་པ་དང་མཐུན་པའི་ཕྱིར་རོ། སྤྱོད་པ་ཡོངས་སུ་དག་ཡོང་དུས་ཙང་ནས་མྱང་འདས་དང་མཐུན་པར་བྱེད་པ། དེ་ནས་མྱང་འདས་དང་མྱ་ངན་ལས་འདས་པ་ཐོབ་པར་བྱེད་པ་དེ་སུ་རེད་ཟེར་ན་འཕགས་ལམ་རེད་བ། དེ་ཡིན་དུས་ཙང་ནས་འཕགས་པའི་ལམ་དང་མཐུན་པ་ཅིག་ལ་དེ་ནི་ད་ལྟ་འདི་ཀུན་སྤྱོད་རྗེས་སུ་མཐུན་པ་ཟེར་གསུང་གི་རེད་ཞེས་པའི་དོན་རེད། མྱ་ངན་ལས་འདས་པ་ཐོབ་པར་བྱེད་པ་དང་མཐུན་པའི་ཕྱིར་རོ། དེ་ནས་དེ་བཞིན་དུ་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་རྗེས་སུ་སྦྱོར་བ་ཡིན་ཞེ་ན། དེ་ལ་དགེ་བ་མི་བཅོམ་པ་དང་། མི་བཅོམ་བྲིས་དེ་བས། ས་བ་ཏ་པ་ཡ་ཅ་ན་བཅོམ་མ་སོང་བཅོམ། ས་བ་ཏ་པ་ཡ་ཅ་ན་བཅོམ་མ་བཅོམ། བཅོམ་མ་སོང་བཅོམ། ད་གཅིག་བྱས་ན་འདི་བརྡ་རྙིང་ཡིན་ཟེར་གི། དོན་དག་དེ་མི་ངོམས་པ་ཟེར་ཡ་དེ་རེད། དགེ་བ་ངོམས་སོ་མི་བྱེད་པ། གཅིག་བྱས་ན་བརྡ་རྙིང་ཡིན་ཟེར་གི། གཅིག་བྱས་ན་ཡིག་ནོར་ཡོད་ཟེར་གི། དེ་ཡིན་དུས་ཙ་ནས་དགེ་བ་མི་བཅོམ་པ་དང་སྡིག་པ་མི་འཆབ་པའི་ཕྱིར་རོ། དེ་བྱེད་དུས་ལུས་དང་ངག་གི་ཀུན་ཏུ་སྤྱོད་པ་དེ་རྗེས་སུ་སྦྱོར་བ་ཟེར་ཡོང་དུས་ཙ་ནས་ད་ཅིག་ཆོས་ཀྱི་རྗེས་སུ་ཡང་སྦྱོར་བསྡད་པ། ཆོས་ཀྱི་རྗེས་སུ་ཅིག་ཐག་ཉེ་བོ་ཆགས་བསྡད་པ་དེ་ག་འདྲ་ཞིག་རེད་ཟེར་ན། ད་རང་ཉིད་ཀྱིས་དགེ་བ་ཅིག་བསྒྲུབས་པ་ཡིན་ན་དེའི་དགེ་བ་དེ་གཞན་ལ་ངོམས་སོ་མི་བྱེད་པ། དགེ་བ་ཟེར་ཡ་དེ་སྤྱིར་བཏང་གསང་བ་བྱས་ནས་བྱེད་དགོས་རེད་གསུང་གི་འདུག་བ། དེ་ཡིན་དུས་ཙང་ནས་དེ་ནས་ཕག་གྲུ་གི་གསུང་དེ་འདྲའི་ནང་ལ་གསུང་གི་ཡོད་ས་རེད། འཇིག་རྟེན་གསུམ་མགོན་གྱི་དེ་ནས་ཚོགས་ཆོས་དེ་ཚོ་ནང་ལ་མར་གསུང་ཡོང་གི་འདུག་བ། ག་ཟེར། དེ་ནས་ཉམས་དང་། ཉམས་གཞན་ལ་དེ་ནས་མི་ངོམས་པ་ཟེར་ནས་གསུང་ཡོང་གི་འདུག་བ། སོ་སོ་ལ་ཉམས་མྱོང་དང་ད་ཅིག་རྟོགས་པ་དེ་འདྲ་ཡོད་ན་གཞན་ལ་དེ་ནས་མི་ངོམས་པ། གཞན་ལ་ཕར་དེ་ནས་ཅིག་ཁྱབ་བསྒྲགས་མི་བྱེད་པ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དགེ་བ་མི་བཅོམ་པ་དང་། དེ་ནི་ཀུན་སྤྱོད་རྗེས་སུ་སྦྱོར་བའི་རྟགས་གཅིག་རེད། ད་དགེ་བ་ངོམས་སོ་འདྲ་བོ་བརྒྱབ་བསྡད་པ་ནི་དེ་དགེ་བ་དེ་ཡག་པོ་ཆགས་ཀྱི་ཡོད་མེད་གང་ཞིག་རེད་བ། ད་དེང་སང་ཡང་ངོམས་སོ་མ་བརྒྱབ་ན་འགྲིག་གི་མི་འདུག་བ། ཏོག་ཙམ་ཅིག་བྱས་ན་ལམ་སང་བཀྲམ་དགོས་རེད་དེ། དེ་ཡིན་དུས་དགེ་བ་མི་བཅོམ་པ་དང་། དེ་ནས་སྡིག་པ་མི་འཆབ་པའི་ཕྱིར་རོ། ད་སྡིག་པ་བྱས་བྱས་པ་དེ་ཚོ་ཕར་སྦས་མ་བྱས་པ། འོ་ད་དེ་འདྲ་ཅིག་ལ་ཀུན་ཏུ་སྤྱོད་པ་རྗེས་སུ་སྦྱོར་བ་ཟེར་ནས་གསུངས་པ་རེད། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཐབས་དང་ལྡན་པ་ཡིན་ཞེ་ན། ད་ཐབས་དང་ལྡན་པའི་ཀུན་སྤྱོད་ཟེར་དེ་ག་འདྲ་ཅིག་རེད་ཟེར་ན། ཚངས་པ་མཚུངས་པར་སྤྱོད་པ་ཉེ་བར་བསྡུས་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ། ད་ཐབས་ལྡན་གྱི་དེ་ནི་སྤྱོད་པ་ཟེར་ཡ་དེ། བསྟེན་ན་གཅིག་གྲོགས་ཕན་ཚུན་གཅིག་གིས་གཅིག་ལ་བསྟེན་ཡོང་དུས་ཙང་ནས་ཡོན་ཏན་གོང་དུ་དེ་ནི་གོང་ནས་གོང་དུ་ཡར་འཕེལ་བར་བྱེད་མཁན་གཅིག་ལ་གྲོགས་ཚངས་པ་མཚུངས་པར་སྤྱོད་པ་ཟེར་གྱི་རེད། སྤྱིར་བཏང་ཚངས་པ་ཟེར་ཡ་འདི་མཚམས་མཚམས་འབྲས་བུ་ལ་གོ་ཡོང་དུས་ཙང་ནས་ལྷ་ཚངས་པ་ཟེར་ཡ་འདྲ་བོ་དང་དེ་འདྲའི་གོ་ཡོང་གི་རེད། མཚམས་མཚམས་ཚངས་པ་ཟེར་དུས་རྒྱུ་ལ་གོ་ཡོང་གི་རེད་ཟེར་ན། དེ་ནི་ཚུལ་ཁྲིམས་ལ་གོ་དགོས་ཀྱི་རེད། ད་ལྟ་ཚུལ་ཁྲིམས་རེད། ཚངས་པ་མཚུངས་པར་སྤྱོད་པ་ཟེར་དུས་ཙང་ནས་ཚུལ་ཁྲིམས་མཉམ་དུ་བྱས་ནས་སྲུང་བསྡད་པ། གཅིག་པ་བྱས་ནས་སྲུང་བསྡད་པ། འོ་དེ་ལ་ཚངས་པ་མཚུངས་པར་སྤྱོད་པ་གསུངས་པ་རེད། ཚངས་པ་མཚུངས་པར་སྤྱོད་པ། ཉེ་བར་བསྡུས་པའི་ཚུལ་ཁྲིམས་དེ་འདྲ་ཅིག་ཡིན་པའི་ཕྱིར་རོ། ད་དེ་ཡིན་དུས་ཙང་ནས་ད་ལྟ་འདི་ལུས་ངག་གི་ཀུན་སྤྱོད་ཐབས་དང་ལྡན་པ་ཟེར་ཡ་དེ། གྲོགས་ཚངས་པ་མཚུངས་པར་སྤྱོད་པ་ཉེ་བར་བསྡུས་པ་གི་ཚུལ་ཁྲིམས་དེ་འདྲ་ཅིག་ལ། དེ་ནི་ཀུན་སྤྱོད་ཐབས་དང་ལྡན་པའི་ཐབས་དང་ལྡན་པ་གསུང་གི་ཡོད་རེད། ད་དེ་འདྲ་བོ་འདྲ་བ། དཔེར་ན་དེ་ནས་སྤྱོད་པ་མ་རབས་འདྲ་བོ་འཁྲབ་བསྡད་མཁན་མང་པོ་ཅིག་ཡོད་པ་ཡིན་ན་གང་འཚམ་སོང་དུས་ཁོ་ཚོ་ཚང་མ་དེའི་གྲོགས་པོ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ད་ཅིག་དང་པོ་ཁོ་རང་ཚོ་ནང་ལ་ཡང་ཅིག་གཙོ་བོ་འདྲ་བོ་ཅིག་ཡོད་དགོས་རེད་བ། དེ་གཙོ་བོ་དེ་ཐབས་ཡག་པོ་ཡོད་པའི་རྟགས་རེད། ཐབས་མཁས། ཁོས་སྤྱོད་པ་མ་རབས་འཁྲབ་བསྡད་ན་ཡང་མ་རབས་འཁྲབ་མཁན་ཚང་མ་ཁོ་ལ་ཚུར་འབྱར་ཡོང་གི་འདུག་བ། དེ་ཐབས་ཡོད་པའི་སྒོ་ནས་ཁོ་ལ་ཚུར་འཁོར་ཡོང་གི་རེད་མ་གཏོགས་ཐབས་ཤེས་མེད་ན་ཁོ་ནི་ཕར་བྲོས་འགྲོ་གི་རེད་བ། ད་དེ་ནང་བཞིན་ད་ལྟ་འདི་སྤྱོད་པ་ཡག་པོ་ཡིན་པ་ལ་ཐབས་དང་ལྡན་པའི་སྤྱོད་པ་ཟེར་དེ་ག་རེ་རེད་ཟེར་ན། དཔེར་ན་ཅིག་ཚངས་པ་མཚུངས་པར་སྤྱོད་པ། ད་སྡོམ་པ་མཉམ་དུ་སྲུང་བསྡད་མཁན། ཆོས་དང་མཐུན་པའི་ལས་ཀ་བྱེད་བསྡད་མཁན་དེ་འདྲ་མང་པོ་ཅིག་ཚུར་བསྡུ་ནས། དེ་ནི་ཡོང་མཁན་གྱི་ད་སྤྱོད་པ་ལུས་ངག་གི་སྤྱོད་པ་ཅིག་ལ་དེ་ནི་ད་ལྟ་འདི་སྤྱོད་པ་ཐབས་དང་ལྡན་པ་ཟེར་ནས་ད་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། འོ་ཡ། ཚངས་པ་མཚུངས་པར་སྤྱོད་པ་ཉེ་བར་བསྡུས་པའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ། དེ་བཞིན་དུ་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་འཚམས་པ་ཟེར། ཀུན་སྤྱོད་འཚམས་པ་ཟེར་དུས་འོས་ཤིང་འཚམས་པ་ཟེར་དེ་ག་འདྲ་ཞིག་རེད་ཟེར་ན། བླ་མ་རྣམས་དང་བླ་མ་དང་འདྲ་བ་རྣམས་ལ་ང་རྒྱལ་བཅག་པའི་ཕྱིར་རོ་གསུངས་པར་ད། ད་བླ་མ་དང་གསུང་དུས་ཙང་ནས་ཅིག་འདུལ་བའི་སྐབས་འདྲ་ཅིག་ཡིན་ན་རང་ཉིད་ལ་སྡོམ་པ་གནང་མཁན་གྱི་དེ་ནི་མཁན་པོ་ཟེར་ཡ་འདྲ་བོ་དང་། དེ་ནས་བྱང་སེམས་ཀྱི་སྐབས་འདྲ་ཅིག་ན་རང་ཉིད་ལ་སྡོམ་པ་གནང་མཁན་གྱི་དེ་ནི་དགེ་བའི་བཤེས་གཉེན་ཟེར་ཡ་འདྲ་བོ་དང་། གསང་སྔགས་ཀྱི་སྐབས་འདྲ་ཅིག་ན་རང་ཉིད་ལ་དེ་ནི་དབང་བསྐུར་མཁན་གྱི་སློབ་དཔོན་ཟེར་ཡ་འདྲ་བོ་དང་། ད་དེ་དང་མཐུན་པའི་གི་སྒོ་ནས་དེ་ནི་ཅིག་ཡི་གེ་འབྲི་ཀློག་བསླབ་མཁན་ཡན་ཆད་ཀྱི་དེ་ནི་ཅིག་དགེ་རྒན་ལྟ་བུ་དང་དེ་ཚོ་ཟེར་གྱི་རེད། དེ་དུས་བླ་མ་རྣམས་དང་། དེ་ནི་བླ་མ་དང་འདྲ་བ་རྣམས་དང་ཟེར་དུས་ཙང་ནས་ད་ཅིག་ང་ལ་དངོས་སུ་དཔེར་ན་ཅིག་ཆོས་ཀྱི་ཐོག་ནས་འབྲེལ་བ་མེད་པ་ཡིན་ན་ཡང་ངས་བསྟེན་སའི་གི་བླ་མ་དེ་ཚོ་དང་མཉམ་པའི་གི་དེ་ནི་ཡོན་ཏན་ཅན་གྱི་གང་ཟག་གཞན་ལ་ཟེར་ལབ་དགོས་རེད། དེ་དུས་བླ་མ་དང་འདྲ་བ་ཟེར་དུས་དེ་ཟེར་ང་རང་དངོས་སུ་ཅིག་ད་ཆོས་འདྲ་བོ་བཤད་ཡང་ན་ཅིག་རིག་གནས་འདྲ་བོ་བསླབ་པའི་དགེ་རྒན་དུ་མ་གྱུར་བ་ཡིན་ན་ཡང་ང་རང་ལ་དངོས་སུ་བསླབ་མཁན་གྱི་བླ་མ་དེ་ཚོ་དང་ཡོན་ཏན་མཉམ་བསྡད་པའི་གི་གང་ཟག་གཞན་དག་དེ་ངས་མཆོད་པར་འོས་པ་གསུངས་པ་རེད། དེ་ཡིན་དུས་ཙང་ནས་སྤྱོད་འཇུག་ནང་ལ་ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ་གསུངས་འདུག་བ། ཕྱག་སུ་འོས་པ་ཟེར་ཡིན་དུས་ཙང་ནས་ད་ཡོན་ཏན་ཅན་ལ་ཟེར་གོ་དགོས་རེད་བ། འོ་ད་དེ་གསུངས་པ་རེད། བླ་མ་དང་འདྲ་བ་རྣམས་ལ། འོ་ད། དམིགས་ནས་ང་རྒྱལ་བཅག་ནས་སོ་སོ་གི་རྒྱུད་ལ་འོ་ང་ཞེ་པོ་ཅིག་ཡིན་བསམ་པའི་ང་རྒྱལ་དེ་མར་བཅག་ནས་དེ་ཚོ་ལ་དེ་ནས་བསྙེན་པ་དང་བཀུར་སྟི་ལ་སོགས་པ་བྱས་པ་ཡིན་ན་ད་དེའི་ཀུན་སྤྱོད་དེ་ལ་ག་རེ་ཟེར་ཟེར་ན་ལུས་དང་ངག་གི་ཀུན་སྤྱོད་འཚམས་པ་ཟེར་དེ་ཟེར་གྱི་རེད་གསུངས་པ་རེད། འོ་ཡ་བཅག་པའི་ཕྱིར་རོ། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་མཐུན་པ་ཡིན་ཞེ་ན། གདམས་ངག་ལ། གདམས་ངག་ལ་མཐུན་པར་འཛིན་པའི་ཕྱིར་རོ། འོ་ཡ། ད་དེ་ནས་ད་ལྟ་འདི་ལུས་ངག་གི་ཀུན་སྤྱོད་མཐུན་པ་ཟེར་ཡ་འདི། དེ་ནས་ ག་འདྲ་ཅིག་རེད་ཟེར་ཡོང་དུས་ཙང་ནས་གདམས་ངག་ལ་མཐུན་པར་འཛིན་པ། ད་གདམས་ངག་དང་རྗེས་སུ་བསྟན་པ་ཟེར་ནས་ཁ་སང་སྤྱིར་བཏང་སྐད་ཆ་ཅིག་བྱུང་རེད་བ། དེ་ཡིན་དུས་གདམས་ངག་ཟེར་ཡ་དེ་གཙོ་བོ་དེ་ནས་ད་མི་རྟག་པ་འདྲ་བོ་ཅིག་སྒོམ་སྟངས་ཀྱི་སྐོར་ཡིན་ན། དང་པོ་དེ་ནས་མི་རྟག་པ་སྒོམ་སྟངས་གསུངས་པ་དེ་ལ་གདམས་ངག་ཟེར་གྱི་རེད། ད་དེའི་གདམས་ངག་དེ་ཉན་ནས་མི་རྟག་པ་བསྒོམས་ནས་ཡང་ཕྱིས་སུ་མི་རྟག་པ་བསྒོམས་པའི་གི་ཉམས་ལེན་དེ་ཡང་ཡར་རྒྱས་དང་ཡང་གེགས་སེལ་གྱི་དེ་ནས་རིམ་པ་དེ་འདྲ་གསུངས་ཡོང་བ་དེ་ཚོ་ལ་རྗེས་སུ་བསྟན་པ་ཟེར་ནས་གསུངས་འདུག་བ། གདམས་ངག་དང་རྗེས་བསྟན་ཟེར་གྱི་རེད། ད་དེ་ཡིན་དུས་ཙང་ནས་ད་ལྟ་འདིའི་གདམས་ངག་དེ་ད་དེ་གཉིས་ཀ་ལ་ཁྱབ་པའི་གི་མིང་དེ་ཡིན་ས་རེད། མཚམས་མཚམས་གདམས་ངག་དེ་གདམས་ངག་དང་རྗེས་བསྟན་གཉིས་ཀ་ལ་ཁྱབ་འགྲོ་གི་རེད། ཡང་མཚམས་མཚམས་གདམས་ངག་དང་རྗེས་བསྟན་ཟེར་གཉིས་སུ་ཕྱེ་ཡོང་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་གོ་དགོས་རེད། ད་ད་ལྟ་འདི་བླ་མས་གསུངས་པའི་གདམས་ངག་རེད། བླ་མ་དང་དགེ་བའི་བཤེས་གཉེན་ལ་སོགས་པ་གིས་གསུངས་བཞག་པའི་གི་གདམས་ངག་དེ་དང་དེ་ནས་ཅིག་མཐུན་པར་ཉམས་ལེན་བྱེད་པ་དེ་ལ་ཀུན་ཏུ་སྤྱོད་པ་དེ་ནི་ལུས་ངག་གི་ཀུན་ཏུ་སྤྱོད་པ་མཐུན་པ་ལབ་དགོས་རེད་ཞེས་པའི་དོན་རེད། གདམས་ངག་ལ་མཐུན་པར་འཛིན་པའི་ཕྱིར་རོ། དེ་ནས་དེ་ནང་བཞིན་དུ་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་གདུང་བ་མེད་པ་ཡིན་ཞེ་ན། ད་ལུས་ངག་གི་ཀུན་སྤྱོད་དེ་ལ་ཅིག་གདུང་བ་ཟེར་དུས་འགྱོད་པ་མེད་པ། དཀའ་ངལ་མེད་པ་དེ་ག་འདྲ་ཞིག་རེད་ཟེར་ན། དཀའ་ཐུབ་དྲག་པོ་དང་ངན་ངོན་ལ་མོས་པ་རྣམ་པར་སྤངས་པ་ཡིན་པའི་ཕྱིར་རོ། ད་འཚོ་བ་མཐའ་གཉིས་ལ་མ་ལྷུང་བ་དེ་རེད་ཞེས་པའི་དོན་རེད། དཀའ་ཐུབ་དྲག་པོ་དང་ཟེར་དུས་ཙ་ན་སྤྱིར་བཏང་ང་ཚོ་འདི་རབ་ཏུ་བྱུང་བའི་འཚོ་བ་མཐའ་གཉིས་ལ་མི་གནས་པ་ཅིག་དགོས་ཀྱི་རེད་གསུངས་རེད་བ། མཐའ་གཉིས་ཟེར་ཡོང་དུས་ཙ་ན་དེ་དུས་མཐའ་གཉིས་དེ་ངལ་ཞིང་དུབ་པའི་མཐའ། ད་འཚོ་བ་མེད་མཐའི་ཁུར་ནས། སྐྱོ་མཐའི་ཁུར་ནས་དེ་ནས་ག་དུས་ཡིན་ན་ད་ཅིག་ཟས་གོས་གནས་མལ་ལོངས་སྤྱོད་གཅིག་པུ་ཐབས་འཚོལ་བྱས་ནས་དཀའ་ལས་རྒྱབ་དགོས་ཡ་དེ་འདྲའི་གི་མཐའ་ལ་ལྷུང་བ་ཡིན་ན་དེ་ལ་དེ་ནས་ད་འདི་ཟེར་གྱི་རེད་བ། ག་རེ་ཟེར། ད་ལྟ་འདི་ངལ་ཞིང་དུབ་པའི་གི་མཐའ་ལ་ལྷུང་བ་ཟེར་དེ་འདྲ་ཡང་མ་ཆགས་པ་ཡང་ཅིག་འཚོ་བ་ལོངས་སུ་སྤྱོད་ཡ་དེ་ཏོག་ཙམ་ཅིག་ཡོད་པ་ཅིག་དགོས་ཀྱི་རེད། ད་རྗེ་བཙུན་མི་ལ་ནང་བཞིན་ཡིན་ན་གནས་ཚུལ་ལོགས་ཀ་རེད་བ། འོ་དེ་འདྲ་རེད། ད་དེ་ནས་ཡང་ད་ལྟ་འདི་མཐའ་གཞན་པ་དེ་ག་རེ་ཟེར་ན། འདོད་པ་བསོད་སྙོམས་ཀྱི་མཐའ་ཟེར། འདོད་པ་དཔེ་འདོད་ཡོན་ལ་རྒྱས་སྤྲོས་ཆེ་དྲགས་པ་ལོངས་སྤྱོད་དཔེ་ལོངས་སུ་སྤྱད་དྲགས་ཡ་བསོད་ནམས་མར་ཉམས་འགྲོ་ཡ་གི་རྒྱུ། ད་དེ་འདི་ནས་ག་རེ་གསུངས་འདུག་ཟེར་ན། འདི་ནང་ལ་འདི་གསུངས་འདུག་བ། ངན་ངོན་ལ་མོས་པ་ཟེར་ཡ་དེ། དཀའ་ཐུབ་དྲག་པོ་དང་ཟེར་ཡ་དེ་དང་། ངན་ངོན་ལ་མོས་པ་རྣམ་པར་དེ་ནི་སྤངས་བཞག་པ་དང་མཐའ་གཉིས་རྣམ་པར་སྤངས་བཞག་པའི་གི་སྤྱོད་པ་གང་ཡིན་པ་དེ་ལ་དེ་ནི་སྤྱོད་པ་གདུང་བ་མེད་པ་ཟེར་ཡ་དེ་རེད། འོ་ད་དེ་ན་མཐའ་གཉིས་ནི་མཐའ་དང་པོ་དེ་རེད། འདི་དཀའ་ཐུབ་དྲག་པོ་དང་ངན་ངོན་ལ་མོས་པ་རྣམ་པར་སྤངས་པ་ཟེར་ཡ་དེ་གི་ངལ་ཞིང་དུབ་པའི་མཐའ་རྣམ་པར་སྤངས་པ། ད་དེ་ཡིན་ན་ངལ་ཞིང་དུབ་པའི་མཐའ་སྤངས་ཚར་བ་ཡིན་ན་ཀུན་ཏུ་སྤྱོད་པ་དེ་ལ་དཀའ་ངལ་ཡོང་གི་མ་རེད་བ། ཀུན་སྤྱོད་ཚུལ་ཁྲིམས་ལ་གདུང་བ་དང་བཅས་པ་ཟེར་དུས་ཙང་དཀའ་ངལ་འཕྲད་ནས་ད་འཚོ་བ་ཟས་གོས་ཀྱི་དཀའ་ངལ་འཕྲད། གནས་མལ་ཡོ་བྱད་ཀྱི་དཀའ་ངལ་འཕྲད་བསྡད་པ་ཡིན་ན་དེ་འདྲའི་གི་ཚུལ་ཁྲིམས་དེ་ལ་དེ་ནི་གདུང་བ་དང་བཅས་པའི་ཚུལ་ཁྲིམས་ཟེར་རེད། ད་ལྟ་རབ་ཏུ་བྱུང་བ་དེ་འདྲའི་མ་ཡིན་པར་འཚོ་བ་ཟས་གོས་ཡང་འགྲིག་ཙམ་ཡོད། མཐུན་རྐྱེན་ཡང་འགྲིག་ཙམ་ཡོད་པ་ཅིག་བྱེད་དགོས་དུས་ཙང་ནས་དེ་ནི་དཀའ་ཐུབ་དྲག་པོ་དང་ངན་ངོན་ལ་མོས་པ་རྣམ་པར་སྤངས་པ་བྱས་ན་དེ་ནི་ཀུན་སྤྱོད་ལ་གདུང་བ་མེད་པ་ཟེར་ཡ་དེ། ད་དེ་ནི་མཐའ་གཉིས་པ་དེ་བཤད་ཡོང་གི་ཡོད་རེད། ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཕྱིས་འགྱོད་པ་མེད་པ་ཡིན་ཞེ་ན་ཟེར་དུས། ཡང་དཔེ་ལོངས་སྤྱོད་རྒྱས་སྤྲོས་ཆེ་དྲགས་སོང་བ་ཡིན་ན་ཕྱིས་སུ་འགྱོད་པ་སྐྱེ་གི་རེད་བ། ད་ཅིག་སྐྱིད་པོ་བཏང་བསྡད་པའི་སྐབས་སུ་ད་ཨོ་སྐྱིད་པོ་རེད་དེ་སང་ཉིན་དེ་ནས་ཡང་སྦ་ཁུག་ནང་ལ་ཚུར་རྩིས་ཅིག་རྒྱག་དགོས་དུས་ཙང་ནས་དེ་ནས་འགྱོད་པ་སྐྱེ་བསྡད་ཡ་འདྲ་བོ་དེ་འདྲ་བྱུང་སོང་བ་ཡིན་ན་ཡང་ཏོག་ཙམ་དཀའ་ངལ་རེད་བ། འོ་དེ་ཡིན་དུས་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་དེ་ཕྱིས་སུ་འགྱོད་པ་སྐྱེ་མི་དགོས་པའི་གི་དེ་ནས་ལུས་ངག་གི་ཀུན་སྤྱོད་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ད་འདོད་པ་བསོད་སྙོམས་ཀྱི་མཐའ་སྤང་བ་དེ་རེད། དཔེ་རྒྱས་སྤྲོས་ཆེ་དྲགས་ཡ་གི་མཐའ་སྤང་བ། འགའ་རྒྱས་སྤྲོས་བྱེད་རྒྱས་སྤྲོས་བྱེད་རྒྱས་སྤྲོས་བྱེད་ཅིག་ད་མཚམས་མཚམས་ང་ཚོ་ངོ་ཡ་བྱས་ནས་རྒྱས་སྤྲོས་བྱེད་དེ་འདྲ་ཡོང་གི་རེད་བ། ད་ཅིག་དཔེ་ཞེ་པོ་ཅིག་འུར་རྒྱག་ཡ་བྱེད་དུས་དཔེ་འགྲོ་སོང་ཕངས་མེད་བཏང་ཡ་འདྲ་བོ་དང་ཞེ་པོ་ཅིག་ཡོད་མདོག་མདོག་བྱེད་ཡ་དེ་འདྲ་བྱེད། ཡང་དོ་ཚིགས་དགོང་དག་ནང་ཚུར་སླེབས་ཚེ་ད་དེ་རིང་འགྲོ་སོང་བཏང་བ་ཏོག་ཙམ་མང་དྲགས་འདུག་དཔེ་བསགས་འདུག་བསམ་ཡ་འདྲ་བོ་འགྱོད་པ་སྐྱེ་ཡོང་ན་དེ་ཏག་ཏག་བསྡད་ཡོང་བ། ད་དེ་འདྲའི་མ་ཆགས་པ་ཅིག་དགོས་རེད་གསུང་གི་ཡོད་རེད། ལོངས་སྤྱོད་དང་ལས་ཀྱི་མཐའ་སྤང་བ་ལ་འགྱོད་པ་མེད་པ་ཡིན་པའི་ཕྱིར་རོ། འོ་དེ་འདྲ་ཞིག་ད་ཇི་ལྟར་ན་ལུས་དང་ངག་གི་ཀུན་ཏུ་སྤྱོད་པ་ཡིད་ལ་གཅགས་པ་མེད་པ་ཡིན་ཞེ་ན། ཡིད་ལ་གཅགས་པ་ཟེར་དུས་ཙང་ནས་ཅིག་སེམས་ཀྱི་ནང་ལ་དེ་ནི་ག་དུས་ཡིན་ན་ཅིག་ད་ངས་དེ་བྱུང་མ་སོང་ཨ་བསམ་པ་འདྲ་བོ་བློ་ངོ་ལ་དེ་འདྲའི་སྐྱེ་བསྡད་ཡ་འདྲ་བོ་ཅིག་ལུས་དང་ངག་གི་ཀུན་སྤྱོད་ཡིད་ལ་གཅགས་པ་མེད་པ་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། ཅུང་ཟད་ཙམ་གྱིས་ཆོག་པར་མི་འཛིན་པས་ཡིད་ལ་གཅགས་པ་མེད་པ་ཡིན་པའི་ཕྱིར་རོ། ད་ཅུང་ཟད་ཙམ་གྱིས་ཆོག་པར་མི་འཛིན་པ་ཟེར་དུས་ཙང་ནས་ཅིག་དགེ་བའི་གི་བྱ་བ། དགེ་བའི་གི་ཕྱོགས་ལ་ཐོས་པ་བྱེད་ཡ་ཡིན་ན་ཡང་རེད། བསམ་པ་བྱེད་ཡ་ཡིན་ན་ཡང་རེད། འོ་ད་དེ་ནས་སྒོམ་པ་བྱེད་ཡ་ཡིན་ན་ཡང་རེད། དེ་ཚོ་གི་ཕྱོགས་ལ་ད་འགྲིག་སོང་བསམ་པའི་ཆོག་ཤེས་དེ་འདྲ་མེད་པ་ཡིན་དུས་ཙང་ནས། དེ་ནས་ད་ངའི་ལས་ཀ་དེ་འདྲ་ཅིག་གྲུབ་མ་སོང་། ད་ངའི་མི་ཚེ་འདི་ན་གཅིག་གཅིག་བྱུང་མ་སོང་། གཉིས་བྱུང་མ་སོང་ཟེར་ན་སང་ཉིན་དེ་ནས་ཡིད་ལ་གཅགས་པ་མི་དགོས་པ་དེ་འདྲ་ཅིག་ཡིན་དགོས་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི། ཡིད་ལ་གཅགས་པ་མེད་པ་ཟེར་ཡ་འདི་ཕྱིས་སུ་དེ་ནི་ཨ་ཁ་ད་ང་བྱུང་མི་འདུག་ཨོ་འདི་ཡང་བྱུང་མི་འདུག་དེ་ཡང་བྱུང་མི་འདུག་བསམ་པའི་བློ་འདྲ་བོ་སྐྱེས་སོང་བ་ཡིན་ན་དེ་ནི་མ་འགྲིག་པ་རེད་བ། དེ་ལ་ཡིད་ལ་གཅགས་པ་ཟེར་གི། ད་དེ་འདྲའི་མེད་པ་དེ་ག་རེ་ཟེར་ན། ཅུང་ཟད་ཙམ་གྱིས་ཆོག་པར་མི་འཛིན་པ། ད་ཅིག་ལོ་གཅིག་གཉིས་ཅིག་ལ་དཔེ་ཆ་བལྟས་ད་ང་འགྲིག་སོང་བསམ་པའི་ཆོག་ཤེས་མེད་པ། དེ་ནང་བཞིན་དུ་དེ་ནི་དགེ་བའི་གི་ལས་གང་འདྲ་ཅིག་གི་ཐོག་ལ་ཡིན་ན་ཆོག་ཤེས་ཁྱོན་ནས་མེད་པ་ཅིག་བྱས་པ་ཡིན་ན་དེ་ནི་ཁྱོད་རང་འགྱོད་པ་སྐྱེ་གི་མ་རེད། རྗེས་མ་དེ་ཡིན་དུས་ཡིད་ལ་གཅགས་པ་མེད་པ་དེ་ཟེར་གི་རེད་གསུངས་པ་རེད། ཅུང་ཟད་ཙམ་ཞིག་ཆོག་པར་མི་འཛིན་པས་ཡིད་ལ་གཅགས་པ་མེད་པ་ཡིན་པའི་ཕྱིར་རོ། འོ་ད་དེ་ཡན་ཆད་དེ་གི་དེ་ནི་ཚུལ་ཁྲིམས་ཀྱི་ལས་ཟེར་ཡ་དེ་གསུངས་པ་ཡིན་པ་རེད། ད་འདི་ནས་མར་དགུ་པ་ལས་རང་གི་མྱོང་ཚོར་བཤད་ཡོང་གི་ཡོད་རེད། ལས་རང་གི་མྱོང་ཚོར་བཤད་པ་དེ་ལ་དང་པོ་མདོ་གི་ལུང་དྲང་ཡ་གཅིག་དང་། དེ་ནས་དེའི་དོན་དག་དེ་མར་བཤད་པ་དེ་འདྲ་རྣམ་པ་གཉིས་རེད། དང་པོ་མདོ་ལུང་དྲང་ཡོང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་འདི་དག་ལས་བདག་གིར་བྱ་བ་གཅིག་བྱས། ད་འདི་གནད་འགག་ཅིག་རེད། ལས་བདག་གིར་བྱ་བ་ཟེར་ཡ་དང་གཅིག་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཟེར་ཡ་དང་གཉིས། ལས་ཀྱི་སྐྱེ་གནས་པ་ལ་བརྟེན་པར་བྱ་བ། ད་དེ་འདྲ་བོ་རྣམ་པ་གསུམ་བཤད་སོང་ང་། དེ་དང་། དེ་ནི་ལས་ནི་སེམས་ཅན་མཐོན་པོ་དང་དམའ་བ་དང་ངན་པ་དང་གྱ་ནོམ་པ་རྣམ་པར་འབྱེད་པའོ། ད་དེ་འདྲའི་དོན་དག་ཅིག་གསུངས་སོང་། དེ་ཡིན་དུས་དེ་མདོ་དྲངས་པ་རེད། ད་འདི་ནས་མར་དེའི་མདོ་དེ་གི་མདོ་དྲངས་ཟིན་པ་དེ་གི་དོན་མར་བཤད་ཡོང་དུས་ཙ་ནས་ད་ག་རེ་གསུང་གི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ། དེ་ནས་ད་ལྟ་འདི་གསུངས་བཞག་པ་དེ་དག་གི་ནང་ནས་ད་ལས་བདག་གིར་བྱ་བ་ཟེར་དེ་ག་འདྲས་ཅིག་རེད། ད་དྲི་བ་དེ་དྲིས་རེད། ལས་བདག་གིར་བྱ་བ་ཇི་ལྟ་བུ་ཡིན་ཞེས་ད་ཅི་ཁོང་ཚོ་ལས་བདག་གིར་བྱ་བ་གསུངས་སོང་། དེ་ཡིན་དུས་ད་ལས་བདག་གིར་བྱ་བའི་དོན་དག་དེ་ག་རེད་ཟེར་ན། རང་གིས་བྱས་པའི་ལས་ཀྱི་རྣམ་པར་སྨིན་པ་མྱོང་བ་ཡིན་པའི་ཕྱིར་རོ། དེ་བྱེད་དུས་ཙ་ནས་རང་གིས་དགེ་སྡིག་ག་འདྲས་ཅིག་བྱས་བཞག་པ་ཡིན་ན་ཡང་དེའི་ལས་ཀྱི་རྣམ་པར་སྨིན་པ་དེ་གང་ཟག་གཞན་དག་སུ་གཅིག་དང་ཐུན་མོང་མ་ཡིན་པ་རེད་དུ་ཡོད་རེད། དེ་ཡིན་དུས་ཙ་ནས་རང་ཉིད་ཁོ་ནའི་གི་ཉམས་སུ་མྱོང་དགོས་པ་ཡིན་ཙང་ལས་བདག་གིར་བྱ་བ། ད་སོ་སོ་རང་ལ་དབང་བ། དེ་ཡིན་དུས་ད་ལྟ་འདི་བཤེས་སྤྲིང་ནང་ལ་དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་འདི་གསུངས་ཡོང་བ། དེ་ནས་རྒྱལ་པོ་ཁྱོད་རང་གིས་ག་རེ་ཡིན་དགོས། ཕ་མ་དང་གི་ཚིགས་བཅད་དུ་འགྲོ་མ་སོང་། ཕ་མ་དང་རྒྱལ་པོ་དང་བློན་པོ་དང་དེ་ནས་འབངས་མི་སེར་དང་། དེ་ནས་བུ་དང་ཆུང་མ་ལ་སོགས་པ་དེ་ཚོ་གི་ཆེད་དུ་སྡིག་པ་བྱེད་ཉན་གི་མ་རེད། གང་ཡིན་ཟེར་ན་ད་ལྟ་ཁྱོད་རང་ལས་ཀ་དེ་བྱེད་པའི་སྐབས་སུ་ད་ངས་ཁོ་ཚོ་གི་ཆེད་དུ་ཡིན་ཟེར་ནས་ལས་ཀ་དེ་བྱེད་པ་ཡིན་ན་ཡང་སང་ཉིན་འབྲས་བུ་མྱོང་བའི་སྐབས་སུ་ད་ཁོ་ཚོ་གིས་ཨོ་ད་སྔོན་མ་ཁྱོད་རང་ང་ཚོ་གི་ཆེད་དུ་ཁྱོད་ཀྱིས་སྡིག་པ་དེ་བྱས་སོང་། དེ་ཡིན་དུས་ད་ཁྱོད་སྡུག་བསྔལ་འདི་ག་ས་མ་མྱངས། ཕྱེད་ཀ་དེ་ང་ཚོས་མྱང་གི་ཡིན་ཟེར་ནས་ཕར་ཁྱེར་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་དུས་ལས་བསགས་པའི་སྐབས་ནས་སོ་སོ་གིས་བསགས་པ་ནང་བཞིན་འབྲས་བུ་མྱོང་བའི་སྐབས་སུ་ཡང་དེ་ནི་ཁྱོད་རང་གིས་ད་མྱོང་དགོས་ཀྱི་རེད། འཁོར་གྱི་སླད་དུ་སྡིག་པ་བགྱིད་མི་འཚལ། འོ་དེ་འདྲ་ཟེར་ནས་གསུངས་ཡོད་པ། འོ་གང་ཡིན་ཟེར་ན་འབྲས་བུ་དེ་སོ་སོ་རང་གིས་སྨིན་དགོས་ཀྱི་རེད། འོ་ད་དེ་གསུངས་པ་དེ་ཡིན་དུས་ཙ་ནས་ལས་བདག་གིར་བྱ་བ་ཟེར་དེ་འདྲ་ཅིག་ལ་གོ་དགོས་རེད་ཞེས་པའི་དོན་རེད། ད་ཐམས་ཅད་དྲི་བ་གཉིས་པ། ཇི་ལྟར་ན་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཟེར་ཡ་དེ་ཡིན་ཞེ་ན། ད་ཐམས་ཅད་ལས་ཀྱི་བགོ་སྐལ་ལ་སྤྱོད་པ་གསུངས་སོ། དེ་གང་འདྲ་ཅིག་ལ་གོ་དགོས་རེད་ཟེར་ན་ཡང་དེ། རང་གིས་བྱས་པའི་རྣམ་པར་སྨིན་པ་མྱོང་བ་དེ་ལ་དགེ་བ་དང་མི་དགེ་བའི་ལས་སོ་སོའི་བགོ་སྐལ་ལ་སྤྱོད་པ། ད་དེ་གསུངས་དུས་ཙ་ནས་དཔེར་ན་གང་ཟག་ང་རང་གིས་བསགས་པའི་གི་ལས་དེ་ང་རང་གིས་མྱོང་དགོས་པ་ཡིན་པའི་གི་ཐོག་ལ། ངས་བསགས་པའི་གི་དགེ་བ་ལ་བརྟེན་ནས་ང་ལ་བདེ་བ་ཐོབ་ཡ། ངས་བསགས་པའི་མི་དགེ་བ་ལ་བརྟེན་ནས་ང་ལ་སྡུག་བསྔལ་ཐོབ་ཡ་རེད་མ་གཏོགས་པ། ངས་བསགས་པའི་གི་དགེ་བ་ལ་བརྟེན་ནས་ང་ལ་དེ་ནས་ཡང་ཅིག་སྡུག་བསྔལ་ཡོང་ཡ་འདྲ་བོ་དང་། ངས་བསགས་པའི་མི་དགེ་བ་ལ་བརྟེན་ནས་ང་ལ་དགེ་བ་ཡོང་ཡ་དེ་འདྲའི་གང་ཡང་ཡོད་མ་རེད། ལས་སོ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 ་བགོ་སྐལ་ལ་དེ་ནས་ཡོངས་སུ་སྤྱོད་དགོས་རེད་ཞེས་པའི་དོན། ད་བགོ་སྐལ་ཟེར་དུས་ཙ་ནས་ཅིག་ཕ་ངེས་པའི་གི་དེ་ནས་སྐལ་བ་འདྲ་བོ་ཅིག་རེད་འདུག་ཡོད་རེད་བ། དཔེར་ན་དེ་ནས་ཕ་མ་གཉིས་ལ་དེ་ནས་བུ་ཕྲུག་གསུམ་འདྲ་བོ་ཅིག་ཡིན་ན། ད་དེ་བུ་ཕྲུག་དེ་ཚོ་གི་ཅ་ལག་ཕ་མས་གི་མར་བགོ་བཤའ་རྒྱག་ཡོང་དུས་ཙ་ནས་བུ་ཕྲུག་རང་རང་སོ་སོ་ལ་བདག་དབང་དུ་ཐོབ་པའི་གི་ད་ཅ་ལག་ཅིག་རེད། དེ་ལ་བགོ་སྐལ་ཟེར་གི་རེད་བ། འོ་དེ་ནང་བཞིན་ཡིན་དུས་ཙ་ནས་ལས་དགེ་བ་བསགས་བཞག་པ་དེ་ཁོ་རང་གི་བགོ་སྐལ་གྱི་འབྲས་བུ་བདེ་བ་རེད། དེ་འབྲས་བུ་བདེ་བ་དེ་མི་དགེ་བ་བསགས་པའི་གི་འབྲས་བུ་གཏན་ནས་ཡོང་སྲིད་ཡ་མེད་པ་རེད། དེ་ཡིན་དུས་ཙ་ནས་རང་གིས་བྱས་པའི་རྣམ་པར་སྨིན་པ་མྱོང་བ་དེ་ལ་དགེ་བ་དང་མི་དགེ་བའི་ལས་སོ་སོའི་བགོ་སྐལ་ལ་སྤྱོད་པ་ཡིན་པའི་ཕྱིར་རོ། དེ་འདྲ་ཡིན་ཙང་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཟེར་ན་གསུངས་པ་ཡིན་པ་རེད་ཟེར་རེད། ད་དེ་ནས་ཐམས་ཅད་ལས་ཀྱི་སྐྱེ་གནས་པ་ལས་བརྟེན་པར། ལས་ཀྱི་སྐྱེ་གནས་པ་གསུངས་སོང་ཨ། ལས་ཀྱི་སྐྱེ་གནས་པ་ལས་བརྟེན་པར་བྱའོ། དེ་འདྲ་ཁ་ཁ་རེད་འདུག་བ། ལས་སྐྱེ་གནས་པ་ཟེར་ཡ་དེ་ག་རེ་ཟེར་ན། ཇི་ལྟར་ན་ལས་སྐྱེ་གནས་པ་ཡིན་ཞེ་ན། རྒྱུ་མེད་པ་དང་མི་མཐུན་པའི་རྒྱུ་རྣམ་པར་སྤངས་པའི་ལས་ཀྱི་སྐྱེ་གནས་ལས་སེམས་ཅན་བྱུང་བ་ཡིན་པའི་ཕྱིར་རོ། ད་ང་རང་ཚོ་ལས་ཀྱི་སྐྱེ་གནས་པ་རེད། ལས་ཀྱི་སྐྱེ་གནས་པ་ཟེར་དུས་ཙང་ནས། དེ་ནས་འབྱུང་ཁུངས་ཞེས་པའི་དོན་རེད། ལས་ཀྱི་འབྱུང་ཁུངས་ནས་བྱུང་བཞག་པ། དེ་ནས། ད་བདེ་སྡུག་ཡིན་ན་ཡང་རེད། འགྲོ་བ་རིགས་དྲུག་གི་སེམས་ཅན་ཡིན་ན་ཡང་རེད། ཕྱི་ནང་གི་དངོས་པོ་ག་རེ་ཡིན་ན་ཡང་རྒྱུ་མེད་པ། རྒྱང་འཕེན་པ་གིས་བཤད་པ་ནང་བཞིན་རྒྱུ་མེད་ལ་ཡང་གྲུབ་བསྡད་ཡ་མེད་པ་ཡིན་པ་རེད། གལ་ཏེ་རྒྱུ་མེད་ཁོ་ན་སྐྱེ་བ་ལྟ་ཞིག་འགྱུར་བ་ཡིན་ན་ནི་ཟེར་ནས་གསུངས་ཡོང་གི་ཡོད་པ། དབུ་མ་འཇུག་པའི་ནང་དེ་ནང་བཞིན་ཡིན་དུས་ད་ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར་ཏེ་ཟེར་ཡ་འདྲ་བོ་རེད། དེ་ནི་མི་མཐུན་པའི་རྒྱུ་ལ་ཡང་ཡོང་ཡ་མེད་པ་ཡིན་པ་རེད། རིགས་མི་མཐུན་པའི་རྒྱུ་ལ་མིན་པ་རེད། དཔེར་ན་ད་ནི་ས་བོན་ཚ་བ་རྣམས་ལ་ནི་འབྲས་བུ་ཚ་བ་སྐྱེ་བར་འགྱུར། ས་བོན་མངར་བ་རྣམས་ལ་ནི་འབྲས་བུ་མངར་བ་སྐྱེ་བར་འགྱུར་གསུངས་པ་རེད། དེ་མ་གཏོགས་དེ་ནི་ཕར་འབྲས་བཏབ་ན་ཚུར་འབྲུ་སྐྱེ་ཡོང་ཡ་འདྲ་བོ་དང་། ཕར་གྲོ་བཏབ་པ་ཡིན་ན་ཚུར་སྲན་མ་སྐྱེ་ཡོང་ཡ་འདྲ་བོ་དེ་འདྲ་གང་ཡང་མེད་པ་ཡིན་པ་རེད། དེ་ཡིན་དུས་ད་ནི་མི་མཐུན་པའི་རྒྱུ་རྣམ་པར་སྤང་བ། སྤང་བའི་ལས་ཀྱི་སྐྱེ་གནས་ལས་དེ་འདྲའི་གི་ད་རྒྱུ་མེད་པ་དང་མི་མཐུན་པའི་རྒྱུ་རྣམ་པར་སྤང་བའི་སྒོ་ནས་ལས་དགེ་སྡིག་གང་འདྲ་ཅིག་བསགས་པ་ཡིན་ན་ཡང་དེ་འདྲའི་གི་ལས་ཀྱི་སྐྱེ་གནས་དེ་ལ་བརྟེན་ནས་དེ་ནི་སེམས་ཅན་བཟང་ངན་རིགས་འདྲ་མི་འདྲ་མང་པོ་ཅིག་བྱུང་ཡོང་གི་ཡོད་རེད། ལས་མི་དགེ་བ་ལ་བརྟེན་ནས་ངན་སོང་གི་དེ་ནི་སེམས་ཅན། ལས་དགེ་བ་ལ་བསགས་ན་མཐོ་རིས་ཀྱི་སེམས་ཅན་ལ་སོགས་པ་དེ་ནི་བྱུང་བ་ཡིན་པའི་ཕྱིར་ན། འོ་ད་དེ་འདྲའི་ཅིག་ལ་དེ་ནི་ལས་ཀྱི་སྐྱེ་གནས་པ་ཟེར་ནས་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། ད་དེ་ནི་ད་ཅིའི་མདོ་གི་ནང་ལ་ལས་བསྟེན་པར་བྱ་བ་ཟེར་ནས་གསུངས་འདུག་དེ་ག་རེ་རེད་ཟེར་ན། ཇི་ལྟར་ན་ལས་བསྟེན་པར་བྱ་བ་ཡིན་ཞེ་ན། ལས་ཀྱིས་བཅིངས་པ་ལས་རྣམ་པར་ཐར་བར་བྱེད་པའི་གཉེན་པོའི་ལས་བསྟེན་པ་ཡིན་པའི་ཕྱིར་རོ། ད་དེ་དུས་ཙང་ནས་གཙོ་བོ་ཟག་མེད་ཀྱི་ལས་ཟེར་ཡ་ད་དེ་འདྲ་བོ་ཅིག་གསུངས་ཡོང་གི་འདུག་བ། ཟག་བཅས་ཀྱི་ལས་ཀྱིས་འཁོར་བ་ལ་མར་བཅིངས་པ་བཅིངས་འགྲོ་གི་ཡོད་རེད། དེ་འདྲ་བོ་ཟག་བཅས་ཀྱི་ལས་ཀྱིས་འཁོར་བ་ལ་མར་བཅིངས་བྱས་པ་དེ་ལས་ཡང་ཐར་བར་བྱེད་པའི་གཉེན་པོ་ཟག་མེད་ཀྱི་ལས་གང་ཡིན་པ་དེ་ད་སེམས་ཅན་རྣམས་ཀྱི་དེ་ནི་བསྟེན་པར་བྱ་བ་ཡིན་པ་རེད། སེམས་ཅན་རྣམས་ཀྱི་དེ་ནི་སྐྱབས་དེ་ཡིན་པ་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་ལས་བསྟེན་པར་བྱ་བ་ཟེར་ཡ་དེ་ནམ་རྒྱུན་ང་ཚོ་ཆོས་དཀོན་མཆོག་ཟེར་ནས་གསུངས་ཡོང་གི་ཡོད་པ། ཆོས་དཀོན་མཆོག་ནང་ནས་འགོག་བདེན་དང་ལམ་བདེན་ཟེར་ཡོང་དུས་ཙང་ད་གཙོ་བོ་ལམ་བདེན་ལྟ་བུ་ཞིག་ཡིན་ན་དེ་ནི་སེམས་ཅན་རྣམས་ཀྱི་ད་བསྟེན་པར་བྱ་བའི་ཆོས་དེ་འདྲ་ཞིག་ཆགས་ཡོང་གི་རེད་གསུངས་པ་རེད། འོ་ཡ། བསྟེན་པ་ཡིན་པའི་ཕྱིར་རོ། ད་དེ་ནས་ད་ཅིའི་མདོ་གི་ནང་དུ་ལས་ནི་སེམས་ཅན་མཐོན་པོ་དང་དམའ་བ་ཟེར་ནས་གསུངས་སོ། ད་སེམས་ཅན་མཐོན་པོ་དང་དམའ་བ་ཟེར་ཡ་དེ་ག་རེ་རེད་ཟེར་ན། བདེ་འགྲོ་དང་ངན་འགྲོའི་ལུས་ཐོབ་པ། བདེ་འགྲོའི་ལུས་ཐོབ་པ་དེ་ལ་སེམས་ཅན་མཐོན་པོ། ངན་འགྲོའི་ལུས་ཐོབ་པ་དེ་ལ་སེམས་ཅན་དམའ་བ་གསུངས་པ་རེད། དེ་ད་ཅིའི་མདོ་ཡི་ནང་དུ་ངན་པ་དང་གྱ་ནོམ་པ་ཟེར་ནས་གསུངས་སོ། དེ་ག་རེ་ཟེར་ན། ངན་པ་དང་གྱ་ནོམ་པ་གང་ཞེ་ན། དེ་དག་ཉིད་སྐྱོན་དང་ལྡན་པ་དང་གསུངས་དུས་ཙང་ནས། ད་དེ་དག་ཉིད་སྐྱོན་དང་ལྡན་པ་དང་ཡོན་ཏན་དང་ལྡན་པའོ། དཔེར་ན་བདེ་འགྲོ་གི་སེམས་ཅན་ཡིན་ན་ཡང་འདྲ། ངན་འགྲོ་གི་སེམས་ཅན་ཡིན་ན་ཡང་འདྲ། དེ་ནས་ད་འདི་ཨེ་འདྲ་ཅིག་རེད་བ། ད་ལྟ་སེམས་ཅན་མཐོན་པོ་དང་དམའ་བ་ཟེར་ཡོང་དུས་ཙང་ནས་འཕེན་བྱེད་ཀྱི་ལས་ཀྱིས་འཕངས་པའི་འབྲས་བུ་ཆ་ནས་ངོས་འཛིན་གནང་དགོས་རེད། འཕེན་བྱེད་ཀྱི་ལས་ཁ་སང་གོང་དུ་ཞུས་ཡོང་དུས་ཙང་ནས་མི་དགེ་བ་དེ་གིས་ངན་སོང་ལ་འཕེན་འགྲོ་གི་རེད་གསུངས་རེད་བ། དེ་ནི་འཕེན་བྱེད་ཀྱི་ལས་ཀྱི་སྒོ་ནས་འཕངས་བཞག་པ་དེ། མི་དགེ་བས་འཕངས་བཞག་པ་དེ་ལ་དམའ་བའི་སེམས་ཅན་ཟེར་གྱི་རེད། འཕེན་བྱེད་ཀྱི་ལས་དགེ་བས་འཕངས་བཞག་པ་དེ་ལ་དེ་ནི་ད་ལྟ་འདི་མཐོན་པོ་གི་སེམས་ཅན་གསུངས་པ་རེད། ད་དེ་ནི་ད་ལྟ་འདི་ངན་པ་དང་གྱ་ནོམ་པ་ཟེར་དུས་ཙང་ནས་འཕེན་བྱེད་ཀྱི་ལས་ལ་བསམ་བློ་མ་བཏང་ན་རྫོགས་བྱེད་ཀྱི་ལས་ལ་བསམ་བློ་བཏང་དགོས་རེད། ད་རྫོགས་བྱེད་ཀྱི་ལས་དེ་ལ་ཁ་སང་དཔེར་ན་འཕེན་བྱེད་མི་དགེ་བས་འཕངས་བཞག་པ་ཡིན་ན་ཡང་རྫོགས་བྱེད་དགེ་བ་ཡིན་པ་དེ་འདྲ་ཡོད་ཆོག་གི་རེད་བ། དེ་བྱེད་དུས་ཙང་ད་ལྟ་འདི་ན་རྩ་བའི་ནང་ལ་འདི་གསུངས་འདུག་བ། དེ་དག་ཉིད་གསུངས་འདུག་བ། དེ་དག་ཉིད་ཟེར་དུས་ཙང་ནས་ད་ལྟ་གོང་གི་སེམས་ཅན་མཐོན་པོ་དང་དམའ་བོ་སུ་ཡིན་ན་ཡང་། ཁོང་ཚོ་ལ་སྔོན་མ་དེ་ནས་ཅིག་རྫོགས་བྱེད་མི་དགེ་བ་དེ་འདྲ་ཡོད་བསྡད་པ་ཡིན་ན་ནི་དཔེར་ན་མཐོ་རིས་ཀྱི་ནང་ལ་ཡང་སྐྱོན་དང་ལྡན་པ་དེ་འདྲ་ཡོད་ཆོག་གི་རེད་བ། མི་དེ་འདྲ་ནང་ལ་སྡུག་བསྔལ་དང་དཀའ་ངལ་དང་ད་རྙོག་དྲ་ཡོད་བསྡད་པ་དེ་འདྲ་ཡོད་ཆོག་གི་རེད། དེ་ཁོ་རྫོགས་བྱེད་ཀྱི་ལས་ཀྱི་འབྲས་བུ་རེད། དེ་ནས་ཡང་ངན་སོང་གི་གནས་དེ་འདྲ་ལ་ཡང་ཡོན་ཏན་དང་ལྡན་པ་དེ་འདྲ་ཡོད་ཆོག་གི་རེད། སྐྱིད་པོ་དང་ལྡན་མཁན་དེ་འདྲ། འོ་དེ་ཡིན་དུས་དེ་ཚོ་རྫོགས་བྱེད་དགེ་བ་རེད་འདོད་ཡོད་རེད། དེ་བྱས་ཙང་དེ་དག་ཉིད་གསུངས་དུས་ཙང་ནས་སེམས་ཅན་མཐོན་པོ་ཡིན་ན་ཡང་སྐྱོན་དང་ལྡན་པ་དང་ཡོན་ཏན་ལྡན་པ་ཡོད་ཆོག་གི་རེད། རྫོགས་བྱེད་ཀྱི་ལས་ཀྱི་དབང་གིས། དེ་ནས་སེམས་ཅན་དམའ་བ་ཡིན་ན་ཡང་སྐྱོན་དང་ལྡན་པ་དང་ཡོན་ཏན་ལྡན་པ་ཡོད་ཆོག་གི་རེད། རྫོགས་བྱེད་ལས་ཀྱི་དབང་གིས། འོ་ད་དེ་ཚོ་རེད་ཞེས་པའི་དོན་རེད། དེ་ཡིན་དུས་ངན་པ་དང་གྱ་ནོམ་པ་ཟེར་ཡ་དེ་རྫོགས་བྱེད་ཀྱི་ལས་ཀྱིས་འཕངས་པའི་དེ་ནི་འབྲས་བུ་ལྟ་བུ་དེ་ཚོ་ལ་གོ་དགོས་རེད་ཞེས་པ་ད་དེ་གསུངས་རེད། ཨ་ཡ། གྱ་ནོམ་པ་རྣམ་པར་འབྱེད་པའོ། ད་དེ་ནས་ད་ལྟ་འདི་ལས་བསམ་གྱིས་མི་ཁྱབ་པ། ད་དོན་དག་10པ་དེ་བཤད་ཡོང་གི་ཡོད། ད་ལས་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ་ལ་ཡང་དེ་ནས་ད་ལྟ་འདི་སངས་རྒྱས་ཀྱི་མདོ་ནས་གསུངས་པའི་གི་དོན་དེ་འདྲ་བཀོད་ནས། དེ་ནས་དྲི་བའི་ཚུལ་གྱི་སྒོ་ནས་བཀོད་ནས། དེ་ནས་དེ་ལ་ལན་གྱི་སྒོ་ནས་མར་བཤད་ཡོང་གི་འདུག་བ། དེ་ཡིན་དུས་དང་པོ་ད་མདོ་དེ་དྲི་བའི་ཚུལ་གྱི་སྒོ་ནས་བཀོད་པ་རེད། འདིར་མ། སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་བོ་ཞེས་གང་གསུངས་པ་དེ་ལ། ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་ཁྱབ་པ་དེ་ག་རེ་རེད། ཁྱབ་པ་ནི་ཇི་ལྟ་བུ། བསམ་གྱིས་མི་ཁྱབ་པ་ནི་ཇི་ལྟ་བུ་ཡིན་ཞེ་ན། ད་དེའི་དོན་བཤད་པ་དེ་ལ། དེ་ནི། དངོས་བསྟན་ལ་སངས་རྒྱས་ཀྱི་མདོ་ནས་ག་རེ་གསུངས་ཟེར་ན། སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་བོ་ཟེར། དངོས་བསྟན་ལ་དེ་རེད། ཤུགས་བསྟན་ལ་ག་རེ་ཟེར་ན་ཡང་སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་ཁྱབ་པ་ཡོད་པ་དེ་འདྲ་ཅིག་ཡང་བཤད་བཞིན་ཡོད་པ་འདྲ་བོ་རེད། དེ་བྱེད་དུས་ཙང་ནས་དྲི་བ་གཉིས་ཀ་ལས་རེད། ཡ་ད་དེ་འདྲ་ཡིན་ན་བསམ་གྱིས་ཁྱབ་པའི་ལས་ག་རེ་རེད། བསམ་གྱིས་མི་ཁྱབ་པའི་ལས་ག་རེ་རེད་ཞེས་པ་དེ་རེད། ད་དེའི་དྲི་བ་དེ་དྲིས་ནས་དེ་ནས་ལན་བཤད་ཡོང་དུས་ཙང་ནས་དང་པོ་བསམ་གྱིས་ཁྱབ་པའི་གི་ལས་བཤད། དེ་ནས་གཉིས་པ་དངོས་བསྟན་གྱི་མདོ་གི་ཚིག་ཟིན་ནང་བཞིན་བྱས་ནས་བསམ་གྱིས་མི་ཁྱབ་པའི་ལས་དེ་འདྲའི་རྣམ་པ་གཉིས་བཤད་ཡོང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་དང་པོ་ད་ལྟ་འདི་བསམ་གྱིས་ཁྱབ་པའི་ལས་དེ་ག་འདྲའི་འདྲ་ཞིག་རེད་ཟེར་ན། ད་དེ་གསུངས་རེད། འདིར་མ། ལས་དགེ་བའི་རྣམ་པར་སྨིན་པ་ནི་ལྷ་དང་མི་རྣམས་ཀྱི་ནང་དུ་འདོད་པ་ནི་བསམ་གྱིས་ཁྱབ་པའོ། མི་དགེ་བའི་ལས་ཀྱི་རྣམ་པར་སྨིན་པ་སེམས་ཅན་དམྱལ་བ་དང་དུད་འགྲོ་དང་ཡི་དྭགས་ངན་སོང་ངན་འགྲོ་ལོག་པར་ལྟུང་བ་རྣམས་སུ་མི་འདོད་པ་ཞེས་བྱ་བ་ནི་བསམ་གྱིས་ཁྱབ་པའོ། ད་དེ་ང་ཚོ་སྤྱི་ཡོངས་ཀྱི་རགས་པའི་དབང་དུ་བྱས་ཡོང་དུས་ཙང་ནས། ཨོ། དགེ་བའི་འབྲས་བུ་དེ་ནས་དེ་དང་འདི་མཐོ་རིས་ཀྱི་ནང་དུ་སྐྱིད་པོ་བཏང་གི་རེད་ཟེར་ཡ་དེ་ཚོ་བསམ་ཡུལ་ལ་ཤར་ཐུབ་ཀྱི་འདུག་བ། འོ་དེ་རེད། ལས་དགེ་བའི་རྣམ་པར་སྨིན་པ་དེ་ལྷ་དང་མི་རྣམས་ཀྱི་ནང་དུ་དེ་ནི་ད་སྨིན་པར་འདོད་ཀྱི་རེད་བ། དེ་ཡིན་དུས་ཙང་ནས་འདོད་པ་དཔེ་བཟང་པོ། ད་དེ་འདྲ་ཅིག་ཡོང་ཡ་དེ་ཁོ་བསམ་གྱིས་ཁྱབ་པ་རེད། ང་ཚོ་བློ་ངོ་ལ་ཤར་ཐུབ་ཀྱི་རེད་ཞེས་པའི་དོན་རེད། དེ་ནས་མི་དགེ་བའི་ལས་ཀྱི་རྣམ་པར་སྨིན་པ་དེ་གིས་སེམས་ཅན་དམྱལ་བ་དང་དུད་འགྲོ་དང་ཡི་དྭགས་ངན་སོང་ངན་འགྲོ་ལོག་པར་ལྟུང་བ་རྣམས་སུ་ད་མི་འདོད་པ་སུ་སྡུག་བསྔལ་མྱོང་གི་རེད། དེ་འདྲ་བོ་དེ་ནི་ང་ཚོ་བསམ་གྱིས་ཁྱབ་པ་རེད། ད་དེ་ཡིན་དུས། ཤུགས་བསྟན་གྱི་དེ་ནི་བསམ་གྱིས་ཁྱབ་པའི་ལས་ཟེར་ཡ་དེ་ད་དེ་ཚོ་ལ་གོ་དགོས་རེད། རགས་པའི་གི་རྣམ་གཞག་བྱས་ཡོང་དུས་ཨོ་དགེ་བ་ལས་བདེ་བ་ཡོད་རེད་ད། མི་དགེ་བ་ལས་སྡུག་བསྔལ་འབྱུང་གི་རེད་ད། ད་དེ་ང་ཚོ་བསམ་ཡུལ་ལ་ཡོད་ཡོང་དུས་ཙང་ཁོ་ཁ་ནས་བཤད་ཆོག་གི་རེད་བ། བསམ་གྱིས་ཁྱབ་པ་ཟེར་རེད། ད་དེ་ནས་ཤུགས་བསྟན་ལ། བསམ་གྱིས་མི་ཁྱབ་པ་ཟེར་ཡ་ད་དེ་བཤད་ཡོང་གི་ཡོད་རེད། སྤྱིར་བཏང་ད་ལྟ་འདི་ཟླ་བ་བསམ་གྱིས་ཁྱབ་པ་དང་བསམ་གྱིས་མི་ཁྱབ་པ་ཟེར་དུས་ཙང་ནས། ད་ལྟ་བསམ་གྱིས་ཁྱབ་པའི་གི་རིགས་དེ་ང་ཚོ་བསམ་བློ་བཏང་དགོས་རེད། བསམ་བློ་བཏང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གསུང་གི་ཡོད་རེད། བསམ་གྱིས་མི་ཁྱབ་པའི་རིགས་དེ་ང་ཚོ་ད་ལྟ་སོ་སོ་སྐྱེ་བོ་བསམ་བློ་བཏང་ན་རྙོག་དྲ་ཡོང་གི་ཡོད་རེད། དེ་བྱེད་དུས་འདི་བསམ་གྱིས་ཁྱབ་པ་དང་མི་ཁྱབ་པ་ཟེར་ཡ་དེ་བསམ་བློ་བཏང་དགོས་པ། ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་པ། དེ་བསམ་གྱིས་ཁྱབ་པ། ཡིན་གཅིག་མིན་གཅིག་བསམ་བློ་ད་ལྟ་བཏང་མི་དགོས་པ། ད་ལྟ་བཏང་ན་རྙོག་དྲ་ཆགས་ཀྱི་ཡོད་པ་དེ་ལ་བསམ་གྱིས་མི་ཁྱབ་པ། དེ་ཡིན་དུས་ཙང་ནས་དབུ་མ་འཇུག་པའི་ནང་ལ་ག་རེ་གསུངས་ཡོང་དགོས། ལས་འབྲས་རྣམས་ལ་སེམས་པའང་འགག་པར་མཛད་གསུངས་ཡོད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོའི་སྐྱེ་བོ་རྣམས་ལས་འབྲས་ཀྱི་གནས་ཚུལ་ཞིབ་ཕྲ་ཧ་གོ་གི་མ་རེད་ཟེར་ནས་སངས་རྒྱས་ཀྱིས་ད་གནས་སྐབས་དེ་ཚོ་ལ་བསམ་བློ་མ་བཏང་ཟེར་ནས་བསམ་བློ་བཏང་ཡ་ལ་བཀག་བཞག་ཡོད་རེད་གསུངས་རེད་བ། ད་དེ་བྱེད་དུས་ཙང་ནས་ང་ཚོ་བསམ་བློ་བཏང་དགོས་པའི་གི་ལས་འབྲས་བསམ་གྱིས་ཁྱབ་པ་གཅིག་དང་། ང་ཚོ་བསམ་བློ་བཏང་མི་དགོས་པའི་ལས་འབྲས་བསམ་གྱིས་མི་ཁྱབ་པ་དེ་འདྲ་གཉིས་ཡོང་གི་རེད། ད་ད་ལྟ་གོང་དེ་བསམ་གྱིས་ཁྱབ་པ་དེ་ཡིན་དུས་བསམ་བློ་བཏང་དགོས་ཀྱི་རེད། ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་གི་རེད་བསམ་བློ་ཡང་སེ་ཡང་སེ་བཏང་དགོས་ཀྱི་རེད། ལས་མི་དགེ་བ་ལ་བརྟེན་ནས་སྡུག་བསྔལ་འབྱུང་གི་རེད་ཟེར་བསམ་བློ་ཡང་སེ་ཡང་སེ་བཏང་དགོས་ཀྱི་རེད། དེ་མ་གཏོགས་སྨྲ་བརྗོད་ཀྱི་འགྲོ་སྟངས་འདི་གི་རྒྱུ་རེ་རེ་ཡོད་རེད་སོང་དེ་ག་འདྲ་ཡིན་ན་བསམ་བློ་བཏང་དུས་མགོ་ན་རོགས་རང་རེད་དེ། དབུས་ཀྱི་ན་ཡག་ཤོས་རེད་དེ། ཤིང་སྡོང་འདི་ཚོ་འདི་འདྲ་བྱས་ནས་སྐྱེ་གི་འདུག་ཁ་ཤས་ལ་ད་དཔེ་ལོ་མ་ལེབ་ལེབ་འདུག་ཁ་ཤས་ལོ་མ་རིལ་རིལ་འདུག་ཁ་ཤས་དཀར་པོ་རེད་འདུག་ཁ་ཤས་དམར་པོ་རེད་འདུག་སངས་རྒྱས་ཀྱིས་ཚང་མ་ལ་རྒྱུ་ཡོད་རེད་གསུངས་འདུག་ད་རྒྱུ་ག་རེ་རེད་ཟེར་ན་དྲི་བ་འདྲ་བོ་དྲིས། ཁྱོད་རང་ཅིག་ཨེ་ཤེས་མི་ཤེས་ད་སྡུག་བསྔལ་རང་རེད་དེ། རྙོག་དྲ་རེད། ག་བ་ཤེས་ཐུབ་རེད་བ་དེ། རྨ་བྱའི་མདོངས་ཁྲ་གཅིག་ལ་ཡང་། རྒྱུ་ཡི་དབྱེ་བ་ཐ་དད་པས། དེ་མཁྱེན་པ་ནི་ཀུན་མཁྱེན་ཏེ། ཀུན་མཁྱེན་ཡེ་ཤེས་མེད་པས་མིན་གསུངས་རེད་བ། དེ་ཡིན་དུས་ཙང་ནས་ང་ཚོ་བསམ་བློ་བཏང་བསྡད་ཡ་མེད་རེད་དེ། དེ་བཏང་ན་གང་འཚམས་སུ་ལོག་ལྟ་སྐྱེ་ཡོང་གི། ད་ཁྱོད་སྐྱེ་མི་འཇུག་ཤེས་འདུག་ཟེར་ཡ་འགྲོ། དེ་འདྲའི་དོགས་པ་སྐྱེ་ཡོང་གི་རེད་བ། འོ་དེ་ཡིན་དུས་བསམ་གྱིས་མི་ཁྱབ་པ་ཡིན་པ་རྒྱུ་མཚན་རེད། ད་དེ་ནས་ལས་འབྲས་ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་གི་རེད། དེ་ཡང་སེ་བསམ་བློ་བཏང་དགོས་རེད། དེ་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་གི་རེད། དེ་ལ་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་དགོས་རེད་བ། འོ་དེ་ཡིན་དུས་ད་དེ་འདྲ་བྱས་ནས་དབྱེ་ཞིབ་བྱེད་དགོས་ཟེར། ད་འདི་བསམ་གྱིས་ཁྱབ་པའོ། ད་འདི་ནས་མར་དེ་ནས་གཉིས་པ་བསམ་གྱིས་མི་ཁྱབ་པ་རེད། བསམ་གྱིས་མི་ཁྱབ་པ་དེ་ལ་སྤང་བྱ་དེ་ནི་ཟག་བཅས་ཀྱི་ལས་བསམ་གྱིས་མི་ཁྱབ་པ་ཞེས་པ་གཅིག་དང་། གཉེན་པོ་ཟག་མེད་ཀྱི་ལས་བསམ་གྱིས་མི་ཁྱབ་པ་ཞེས་པ་དེ་ནི་རྣམ་པ་གཉིས་ཡོང་གི་ཡོད། ད་དེ་ནི་དང་པོ། ལས་འདི་ནི་སེམས་ཅན་རྣམས་ཀྱི་ལུས་སྣ་ཚོགས་སུ་འགྱུར་ཞེས་བྱ་བ་འདི་ནི་བསམ་གྱིས་མི་ཁྱབ་བོ། ད་དཔེར་ན་ཅིག་ལས་ཀྱི་ཁྱད་པར་ཕྲ་མོ་ཕྲ་མོ་འདི་འདྲ་ཅིག་ལ་བརྟེན་ནས་མི་དེ་ཚོ་ཁ་ཤས་དེ་ནི་ཅིག་དཀར་པོ་འདུག་ཁ་ཤས་དེ་ནི་ནག་པོ་འདུག་ཁ་ཤས་སེར་པོ་འདུག་ཁ་ཤས་སྔོན་པོ་འདུག་གཟུགས་རིང་པོ་འདུག་ཐུང་ཐུང་འདུག་རྒྱགས་པ་འདུག་སྐམ་པོ་འདུག་ད་འདི་རྒྱུ་དེ་དེ་འདྲ་ཡིན་གྱི་རེད་ཟེར་ནས་སོ་སོ་སོ་བསམ་བློ་བཏང་བསྡད་ན་རྙོག་དྲ་ཚ་རོ་རེད། དེ་ཡིན་དུས་བསམ་གྱིས་མི་ཁྱབ་པ་སྒང་ལ་ཕར་བཞག་ཡིན་ན་ཡག་ཤོས་རེད་གསུངས་པ་རེད། ལས་འདི་ནི། ཨོ་ལས་འདི་འདྲ་ཅིག་བྱས་པ་ཡིན་ན་ཁྱོད་རང་དཀར་པོ་ཆགས་ཀྱི་རེད་ད། ལས་འདི་འདྲ་ཅིག་བྱས་པ་ཡིན་ན་ཁྱོད་རང་དེ་ནི་གཞུག་མ་ཁ་དོག་ནག་པོ་ཆགས་ཀྱི་རེད་ད་ཟེར། ད་རོབ་ཚོད་འདྲ་བོ་ཅིག་བྱས་པ་ཡིན་ན་ད་ཕལ་ཆེར་ཐིག་གི་རེད་དེ། ཞིབ་ཕྲ་བྱས་ན་ཕལ་ཆེར་དཀའ་ལས་ཁག་པོ་རེད། ངའི་གདོང་པའི་སྒང་ན་འབུར་རྡོ་ཆུང་ཆུང་འདི་ཨོ་ལས་འདི་ལ་བརྟེན་ནས་ཐོན་རེད་ད་ཟེར་ནས་ཞིབ་ཕྲ་བསམ་བློ་བཏང་ན་དཀའ་ལས་ཁག་པོ་ཡིན་འགྲོ། ད་རོབ་ཚོད་འདྲ་བོ་ཟེར་ན་ཨོ་སུ་ཕན་ཟ་ན་ཐོན་རེད་ཟེར་ཡ་འདྲ་བོ། ཇ་འཐུང་ཐོན་རེད་ཟེར་ཡ་འདྲ་བོ། ང་ཚོ་ཅིག་མ་ཤེས་ན་ཤེས་མདོག་མདོག་བྱས་ནས་ཅིག་སྐད་ཆ་བཤད་བསྡད་ཡ་ཡོད་རེད་བ། དེ་གི་དངོས་གནས་ཕ་གི་དེ་འབུར་རྡོ་ཕྲ་མོ་དེ་གི་ཁོ་རྒྱུ་རྐྱེན་ཕྲ་མོ་དེ་ངོས་འཛིན་ཐུབ་ཡ་དཀའ་ལས་ཁག་པོ་རེད་བ། འོ་ད་དེ་འདྲ་བོ་དེ་བསམ་གྱིས་མི་ཁྱབ་པ་ཡིན་པ་རེད་གསུངས་རེད། ལས་འདི་ནི་སེམས་ཅན་རྣམས་ཀྱི་ལུས་སྣ་ཚོགས་སུ་འགྱུར་ཞེས་བྱ་བ་འདི་ནི་བསམ་གྱིས་མི་ཁྱབ་བོ། དེ་གཅིག་དེ་ནས་དེ་ནང་བཞིན་དུ་ལས་དགེ་བ་དང་མི་དགེ་བ་དེ་ཉིད་གནས་དང་དངོས་པོ་དང་རྒྱུ་དང་རྣམ་པར་སྨིན་པ་དང་རབ་ཏུ་དབྱེ་བས་ནི་བསམ་གྱིས་མི་ཁྱབ་བོ། ད་ལས་དགེ་བ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཡང་འདྲ། ཡང་ན་ལས་མི་དགེ་བ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་འདྲ། དེ་འདྲ་བོ་དགེ་བ་དང་མི་དགེ་བ་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ལ། དེ་ནས་ག་རེ་ཟེར་ན་གནས་ཀྱི་སྒོ་ནས་བསམ་གྱིས་མི་ཁྱབ་པ་གཅིག་དཔེར་ན། དགེ་བ། དེ་ནས་ད་ལྟ་འདི་ང་རང་ཚོ་ད་ལས་བྱེད་པ་པོ་དེ་རྒྱ་གར་གྱི་ས་གནས་ལྡེ་ར་ལྡུན་ལྟ་བུ་ཅིག་ལ་གནས་འདི་འདྲ་ཅིག་ལ་བསྡད་ནས་དགེ་བ་ཅིག་བསགས། མི་དགེ་བ་ཅིག་བསགས། དེ་འདྲ་བོ་དགེ་བ་དང་མི་དགེ་བ་ཅིག་བསགས་པ་ཡིན་ན། དེ་འདྲ་བོ་བསགས་བཞག་པའི་གི་དགེ་བ་འདི་གི་འབྲས་བུ་དཔེར་ན་འདི་འདྲ་འདི་འདྲ་ཅིག་ལབ་སྐྱེ་གི་རེད་ཟེར་ན་ང་ཚོ་ཁྱོན་ནས་ལབ་མ་ཐུབ་པ་ཡིན་པ་རེད། དེ་ཡིན་དུས་གནས་ཀྱི་སྒོ་ནས་བསགས་པའི་གི་ལས་དགེ་བ་དང་མི་དགེ་བ་དེ་ཚོ་ལ་བསམ་གྱིས་མི་ཁྱབ་པ་ཅིག་གསུང་གི་ཡོད་རེད། དགེ་བ་དང་མི་དགེ་བ་དེ་ཉིད་གནས་དང་། གནས་ཀྱི་དབྱེ་བ་བསམ་གྱིས་མི་ཁྱབ་པ་རེད། དེ་ནས་དངོས་པོ་དང་གསུངས་པ་རེད། ད་དངོས་པོ་ཟེར་དུས་ཙང་ནས་གཞི་རེད། དེ་ནས་ང་ཚོ་གི་ལས་བསགས་པ་དེ་ཚོ་ད་རགས་པ་འདྲ་བོ་ཅིག་ཡིན་ན། ངས་དཔེར་ན་ཅིག་དུད་འགྲོ་ཅིག་ལ་བརྡུང་བ་ཡིན་ན་ངས་དུད་འགྲོ་ལ་དེ་ནས་མི་དགེ་བ་བསགས་པ་རེད། ངས་དེ་ནས་དེ་ལྟར་འདི་ཤིང་སྡོང་ཅིག་ལ་ པའི་ཁོང་ཁྲོ་དུ་ནས་ཁུ་ཚུར་གྱིས་གཞུས་པ་ཡིན་ན་དེ་ཤིང་སྡོང་ལ་བརྟེན་ནས་ང་ཚོས་བསགས་པ་རེད་ཟེར་ཡ་ཁོ་རགས་པའི་རྣམ་གཞག་ཅིག་མཐོང་གི་རེད་དེ། ཡིན་ན་ཡང་ཞིབ་ཕྲ་བྱས་ནས་བསམ་བློ་བཏང་བྱས་པ་ཡིན་ན་སེམས་ཅན་དང་སེམས་ཅན་མ་ཡིན་པ་ལ་བརྟེན་བྱས་པ་ཡིན་ད་ལས་དེ་ཚོ་ལ་ནང་ཚན་གྱི་དབྱེ་བ་བསམ་གྱིས་མི་ཁྱབ་པ་ཡོད་སོང་བ་ཡིན་དུས་ཙང་ནས་ང་ཚོས་ཤེས་ཐུབ་ཡ་དེ་འདྲ་གང་ཡང་མེད་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་དངོས་པོའི་སྒོ་ནས་དེ་ནས་བསམ་གྱིས་མི་ཁྱབ་པ། འོ་དེ་འདྲ། དེའི་བཞིན་དུ་རྒྱུ་ཡི་སྒོ་ནས་བསམ་གྱིས་མི་ཁྱབ་པ་རེད། དཔེར་ན་མི་དགེ་བའི་གི་རྩ་བ་ད་ཅིག་ངོ་ཚ་མེད་པ་དང་ཁྲེལ་མེད་པ་ལ་སོགས་པ་དང་། དེའི་བཞིན་དུ་དེ་ནས་དགེ་བའི་གི་རྩ་བ་དད་པ་ལ་སོགས་པ་ལྟ་བུ་དེ་ཚོ་ག་རེ་ག་རེ་ཡིན་མིན་དེ། ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཞིབ་ཕྲ་བྱས་ནས་བསམ་བློ་བཏང་བ་ཡིན་ན་ཏོག་ཙམ་རྙོག་དྲ་ཚ་བོ་འདུག་བ། མཚམས་མཚམས་འཇིག་རྟེན་པ་གི་དགེ་བ་ཡིན་པ་ལ་ཕར་ལྟར་སྣང་ལ་དགེ་བ་ཡིན་པ་ལ་དོན་ལ་དེ་ནི་ངོ་ཚ་མེད་པ་དང་ཁྲེལ་མེད་པའི་སྒོ་ནས་བསགས་བྱས་པ་དེ་འདྲའི་ཡིན་པ་འདྲ་བོ་དེ་འདྲ་ཡོད་ཆོག་གི་ཡོད་རེད། ཡང་མཚམས་མཚམས་ཕར་ལྟར་སྣང་ལ་ནི་མི་དགེ་བ་ཡིན་པའི་བཟོ་འདྲ་བོ་དེ་འདྲ་ལ་ཡང་ཅིག་སེམས་ཀྱི་སྟེང་ནས་ཆགས་སོགས་ཉོན་མོངས་པ་མེད་པ་དེ་འདྲ་ཡང་ཡིན་སྲིད་ཀྱི་རེད་བ། དེ་བྱེད་དུས་ཙང་ནས་དེ་ནི་རྒྱུ་ཡི་སྒོ་ནས་ཡང་བསམ་གྱིས་མི་ཁྱབ་པ་ལྟ་བུ་དེ་འདྲ་ཅིག་རེད་དུ་ཡོད་རེད། དེ་ཡིན་དུས་རྒྱུ་དང་ཟེར་རེད། དེ་ནས་དེའི་བཞིན་དུ་རྣམ་པར་སྨིན་པ་རེད། རྣམ་པར་སྨིན་པ་ཟེར་དུས་ལས་དགེ་སྡིག་གི་འབྲས་བུ་རྣམ་པར་སྨིན་པ་དེ་ཚོ་ལ་དཔེ་ཅིག་རྣམ་སྨིན་ཞིབ་ཅིང་ཕྲ་བ་དེ་འདྲ་མང་པོ་ཅིག་ཡོད་སོང་བ་ཡིན་དུས་ཙང་ནས་དེ་འདྲའི་གི་དེ་ནས་རྣམ་སྨིན་ལུས་ཀྱི་བཀོད་པ་དེ་ལ་ད་འདྲ་མི་འདྲ་མང་པོ་གྲུབ་ཡོང་གི་ཡོད་རེད། དཔེར་ན་ང་ཚོ་འདི་རྒྱ་མཚོ་ནང་གི་སེམས་ཅན་གྱི་གཟུགས་དབྱིབས་ལྟ་བུ་གཅིག་པུ་ལ་བསམ་བློ་བཏང་བཞག་པ་ཡིན་ན་ག་ཚད་བཟོ་ལྟ་འདྲ་མི་འདྲ་མང་པོ་འདུག་རེད་བ། རགས་པ་དངོས་སུ་མཐོང་རྒྱུ་ཡོད་པ་དེ་ཚོ་ལ། ད་དེ་ཚོ་རེ་རེ་ལ་དེ་ནི་རྒྱུ་དང་རྐྱེན་རེ་རེ་ཡོད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་དེ་འདྲའི་གི་སྒོ་ནས་དེ་ནི་རྣམ་པར་སྨིན་པའི་སྒོ་ནས་བསམ་གྱིས་མི་ཁྱབ་པ་རེད། འོ་དེ་འདྲ་གཅིག་ཡང་དེ་ནས་ད་ལྟ་འདི་རབ་ཏུ་དབྱེ་བས་ནི་བསམ་གྱིས་མི་ཁྱབ་བོ། ད་རབ་ཏུ་དབྱེ་བའི་སྒོ་ནས་ཕྱི་ཡི་འཇིག་རྟེན་ལྟ་བུ་གཅིག་ལ་ཆ་བཞག་པ་ཡིན་ན་ཡང་། དེ་ནས་ད་ལྟ་འདི་སྲན་མ་ཟླུམ་ཟླུམ་ཆགས་འགྲོ་ཡ། ཚེར་མ་རྣོན་པོ་ཆགས་འགྲོ་ཡ། འོ་དེ་ནང་བཞིན་དུ་མེ་གྱེན་དུ་ཡར་འབར་འགྲོ་ཡ། ཆུ་མཐུར་དུ་ཕར་འགྲོ་འགྲོ་ཡ། རླུང་གཡོ་བའི་རང་བཞིན་དུ་གྱུར་བསྡད་ཡ། ད་དེ་ཚོ་དྲན་འདྲ་ཅིག་ཡིན་ན་ང་ཚོ་གི་ཅིག་རབ་དབྱེ་བསམ་གྱིས་མི་ཁྱབ་པའི་བདག་ཉིད་ཅན་འདྲ་བོ་ཅིག་རེད་བ། འོ་དེ་ཡིན་དུས་རབ་ཏུ་དབྱེ་བས་ནི་བསམ་གྱིས་མི་ཁྱབ་བོ། ད་འདི་རབ་ཏུ་དབྱེ་བས་བསམ་གྱིས་མི་ཁྱབ་པ་དེར་ཏོག་ཙམ་ཞིབ་ཕྲ་འདྲ་བོ་བཤད་ཡོང་གི་འདུག་ཕྱི་ཡི་དངོས་པོ་སྣ་ཚོགས་མངོན་པར། ཕྱི་ཡི་དངོས་པོ་སྣ་ཚོགས་མངོན་པར་འགྲུབ་པར་བྱེད་པའི་ལས་བསམ་གྱིས་མི་ཁྱབ་བོ། དེ་གསུངས་དུས་ཙང་ནས། དེ་ནི་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་དུ། དེ་ནི་སྨྲ་བྱེད་ཀྱི་སྒྲོ་མདོངས་ལ་སོགས་པ་ལྟ་བུ། ཚེར་མ་གཟེངས་རིང་ལ་སོགས་པ་ལྟ་བུ། སྲན་མ་ཟླུམ་པོ་ལྟ་བུ་དེ་ཚོ་དེ་ནི་ཅིག་འགྲུབ་པར་བྱེད་པའི་ལས་གང་ཡིན་པ་དེ་ཚོ་ལ་དེ་ནི་ང་ཚོས་ད་ཅིག་འདི་འདྲ་འདི་འདྲ་རེད་ཟེར་ན་བསམ་གྱིས་མི་ཁྱབ་པའི་བདག་ཉིད་ཅན་གྱི་རེད་ཟེར་ཡ་དེ་བསམ་གྱིས་མི་ཁྱབ་བོ་གསུངས། དེ་ནས་དེ་བཞིན་དུ་ད་དུང་ནོར་བུ་དང་སྔགས་དང་སྨན་དང་ཆོས་བརྒྱད་དང་ལྡན་པའི་ལས་བསམ་གྱིས་མི་ཁྱབ་བོ། དཔེར་ན་ནོར་བུའི་ནུས་པ་ལ་བརྟེན་ནས་ནོར་བུ་ཆུ་ཤེལ་ལ་བརྟེན་ནས་ཆུ་ཡོང་བ་ལྟ་བུ། མེ་ཤེལ་ལ་བརྟེན་ནས་མེ་འབྱུང་བ་ལྟ་བུ། ད་དེ་འདྲའི་གི་གནས་ཚུལ་དེ་ཚོ་ཡང་དཔེ་བསམ་གྱིས་མི་ཁྱབ་པ་ཡིན་པ་ལྟ་བུ་དེ་འདྲ་རེད། ནོར་བུ་དང་། དེ་བཞིན་དུ་དེ་ནས་དེ་དང་དེ་སྔགས་ཀྱི་ནུས་པ་ལ་བརྟེན་ནས། དེ་ནས་མཚམས་མཚམས་སྔགས་དེ་འདྲའི་ཀློག་ཡོང་དུས་ཙང་ནས་དེ་ནས་སྔགས་ཀྱི་ནུས་པ་ལ་བརྟེན་ནས་ལྕགས་དཔེ་དམར་འབར་བ་ཆགས་བསྡད་པ་དེ་ཚོ་ལ་ལྕེ་ཐུག་འགྲོ་དུས་ཙང་ནས་ཆུ་ནི་ཚིག་གི་མི་འདུག་ཨ། འོ་དེ་འདྲ་དང་། ཡང་དེ་ནས་ཁ་ཤས་ཀྱིས་སྔགས་དེ་འདྲ་རྒྱག་ཡོང་དུས་ཙང་ནས་ལྕགས་གྲང་མོ་དེ་འདྲ་དེ་ནས་ཚ་བོ་ལ་བཟོ་ནས་གཟུགས་པོ་ལ་གཏོང་དུས་རྨ་བཟོ་ཐུབ་མཁན་དེ་འདྲ་འདུག་བ། དེ་ཚོ་དེང་སང་དངོས་སུ་ཡོད་བསྡད་ཀྱི་རེད། དེ་ནི་ད་དེ་ཚོ་སྔགས་ཀྱི་ནུས་པ་རེད་བ། འོ་དེ་འདྲའི་དེ་ནས་བསམ་གྱིས་མི་ཁྱབ་པ་སྔགས་དང་། དེ་ནས་དེ་ནང་བཞིན་དུ། སྨན་རེད། སྨན་གྱི་ནུས་པ་དེ་འདྲའི་མིག་ལ་དེ་ནི་སྨན་དེ་འདྲའི་བྱུག་ཡོང་དུས་ཙང་ནས་སྨན་གྱི་རིགས་ཁ་ཤས་ད་རྫས་སྦྱོར་བཟོ་ནས་བྱུག་ཡོང་དུས་དེ་ནི་ས་འོག་ལ་ཡོད་པའི་གཏེར་དེ་ནི་མཐོང་ཐུབ་ཡ་ཡོད་པ་དེ་འདྲ་ཆགས་ཡོང་གི་རེད་གསུངས་གི་འདུག་བ། འོ་དེ་བྱེད་དུས་ཙང་ནས་སྨན་གྱི་ནུས་པ་བསམ་གྱིས་མི་ཁྱབ་པ། དེ་ནས་དེ་བཞིན་དུ་ཆུ་དཔྱད་ཀྱི་ནུས་པ་གསུངས་འདུག་བ། ཆུ་དཔྱད་ཟེར་དུས་ད་ང་ཚོ་སྨན་བརྟག་དཔྱད་བྱེད་སྨན་དཔྱད་བྱེད་ཡ་དེ་རེད། དཔེར་ན་དེ་ནས་ད་ལྟ་འདི། གཟུགས་པོ་ནང་ལ་ད་གྲི་དང་མཚོན་ཆ་ལ་སོགས་པ་ལྟ་བུ་རྫས་དེ་འདྲ་ཡོད་པ་ཡིན་ན་དེ་ནི་དེ་ཚོ་དཔེ་གཤག་བཅོས་བྱས་ནས་མར་ཕྱི་ལོགས་ལ་སླེབས་ཡོང་ཡ་འདྲ་བོ། ད་དེང་སང་ཚན་རིག་གི་དེ་ནི་དཔེ་ཅིག་མི་གི་ཀླད་པ་དེ་ཚོ་ཡང་ཞིབ་ཕྲ་བྱས་ནས་དེ་ནི་མར་ཅིག་སླེབས་ཡོང་ཡ་འདྲ་བོ། ད་དེ་འདྲའི་འདུག་བ། དེ་དང་དེ་ནི་ཡང་དེ་ཚོ་འདྲ་བོ་ཡིན་ན་ཁོ་ཕྱི་ལོགས་ཀྱི་གཟུགས་པོ་དེ་ལ་གཤག་བཅོས་བཏང་དགོས་ཀྱི་འདུག་བ། མཚམས་མཚམས་དེ་འདྲའི་གཤག་བཅོས་བྱེད་མི་དགོས་པར། སྔགས་ཀྱི་དེ་ནི་སྦྱོར་བ་དེ་འདྲ་ལ་བརྟེན་ནས་ནང་ལོགས་ལ་ཡོད་པའི་གི་དེ་ནི་རྨ་དང་ན་ཚའི་གི་རིགས་དེ་ཚོ་མར་ཕྱི་ལོགས་ལ་དེ་ནི་རང་བཞིན་གྱི་ཐོན་ཡོང་ཡ་དེ་འདྲ་བཟོ་ཡ་ཡོད་རེད་གསུངས་འདུག་འོ་ད་དེ་ཚོའི་རིགས་ཡིན་ན་ནི་བསམ་གྱིས་མི་ཁྱབ་པ་རེད་གསུངས། ཆོས་བརྒྱད་དང་ལྡན་པའི་ལས་བསམ་གྱིས་མི་ཁྱབ་པའོ། འོ་དེ་འདྲ་ད་དེ་རེད། ད་འདི་ནས་མར་གཉིས་པ་གཉེན་པོ་ཟག་མེད་ཀྱི་ལས་བསམ་གྱིས་མི་ཁྱབ་པ་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། དེ་ལ། རྣལ་འབྱོར་པ་རྣམས་ཐམས་ཅད་ཀྱི་མཐུ་ཡི་ལས་བསམ་གྱིས་མི་ཁྱབ་པའོ། དེ་བྱེད་དུས་ཙང་ནས་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི། དེ་ནི་རྣལ་འབྱོར་པ་ཞི་གནས་དང་ལྷག་མཐོང་དེ་འདྲའི་ཟུང་དུ་འབྲེལ་ཡོང་དུས་ཙང་ནས་དེ་འདྲའི་གི་ཞི་ལྷག་ཟུང་འབྲེལ་གྱི་སྟོབས་ཀྱི་སྒོ་ནས་དེ་ནས་ཅིག་ད་ལྟ་འདི་གཞན་གྱི་སེམས་ཤེས་འགྲོ་ཡ་འདྲ་བོ་དང་། དེ་བཞིན་དུ་དེ་ནས་ས་གཡོ་ཡོང་ཡ་འདྲ་བོ། ནམ་མཁའ་ལ་འཕུར་བ་ལ་སོགས་པ་ལྟ་བུ་དེ་འདྲའི་གི་མཛད་པ་སྟོན་ཐུབ་ཀྱི་ཡོད་རེད་བ། འོ་ད་དེ་ཡིན་དུས་དེ་ཚོ་དེ་ནས་བསམ་གྱིས་མི་ཁྱབ་པ་ཡིན་པ་རེད། དེ་གཅིག་རེད། རྣལ་འབྱོར་པ་ཐམས་ཅད་ཀྱི་མཐུ་ཡི་ལས་བསམ་གྱིས་མི་ཁྱབ་པའོ། དེ་རྣལ་འབྱོར་པ་སྤྱི་དོན་བཤད་རེད། ད་དེ་ནི་འཕགས་པའི་ནང་གི་བྱེ་བྲག་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་དབང་གི་ལས་བསམ་གྱིས་མི་ཁྱབ་པ་དེ། ད་འདི་དབང་གི་ལས་ཟེར་དུས་དབང་རྣམ་པ་10་ཟེར་ཡ་དེ་རེད་བ། ད་ལྟ་འདི་ས་བརྒྱད་པ་ལ་གསུངས་པ་རེད། བྱང་ཆུབ་སེམས་དཔའ་དེ་ནི་ས་བརྒྱད་པ་ཐོབ་ཡོང་དུས་ཙང་ནས་དབང་རྣམ་པ་10་པོ་དེ་འདྲ་ཞིག་ཐོབ་ཡོང་གི་ཡོད་རེད་གསུངས་རེད། དེ་ཡིན་དུས་དབང་10་པོ་དེ་ག་རེ་ཟེར་ན་དེ་ནི་ཚེ་ལ་དབང་བ། དཔེར་ན་ད་ནི། ད་ལྟ་འདི་སྐུ་ཚེ་བྱིན་གྱིས་བརླབས་ཡོང་དུས་ཙང་ནས་ཇི་སྲིད་འདོད་འདོད་ཀྱི་བར་དུ་དེ་ནི་གནས་ཆོག་པ་ཚེ་ལ་དབང་བ། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ཏིང་ངེ་འཛིན་ལ་རང་དབང་ཐོབ་སོང་བ་ཡིན་དུས་ཙང་ནས་བསྐལ་པ་ནས་བསྐལ་པའི་བར་དུ་ཏིང་ངེ་འཛིན་ལ་འཇུག་སོང་བ་ཡིན་ན་ཡང་འཇུག་ཐུབ་པ་ལྟ་བུ་སེམས་ལ་དབང་བ། དེ་ནང་བཞིན་དུ་དེ་ནས་སེམས་ཅན་རྣམས་ལ་ཅི་འདོད་པའི་གི་ཡོ་བྱད་དེ་འདྲའི་ད་ཅིག་ཆར་ལྟ་བུ་འབེབས་ནུས་པ་ཡིན་དུས་ཙང་ནས་ཡོ་བྱད་ལ་དབང་བ། ད་དེ་འདྲའི་ཡོང་གི་རེད་གསུངས་འདུག་ཡོ་བྱད་ལ་དབང་བ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་ལས་ལ་དབང་བ་གསུངས་དུས་ཙང་ནས་དཔེར་ན་ལས་སྐྱེས་ནས་མྱོང་འགྱུར་གྱི་ལས་འདྲ་བོ་ཅིག་ཡོད་ན་དེ་འདྲའི་གི་སྐྱེས་ནས་མྱོང་འགྱུར་གྱི་ལས་དེ་འདྲའི་དེ་དེ་ནི་ལན་གྲངས་གཞན་ལ་མྱོང་བར་འགྱུར་བའི་ལས་ལ་ཕར་འགྱུར་བ་བཏང་བ་ལྟ་བུ། ད་དེ་འདྲའི་གི་ལས་ལ་དབང་བ་ལྟ་བུ་དེ་འདྲའི་དང་། དེ་ནི་སྐྱེ་བ་ལ་དབང་བ་གསུངས་དུས་ཙང་ནས་སེམས་ཅན་གཞན་དོན་དུ་རང་ཉིད་གང་འདོད་པའི་གི་དེ་ནི་སྐྱེ་གནས་དག་ཏུ་སྐྱེ་བ་ལེན་ཆོག་པ་སྐྱེ་བ་ལ་དབང་བ་དང་། སེམས་ཅན་རྣམས་ཀྱི་མོས་པ་གང་འདྲ་ཡོད་པ་ནང་བཞིན་དུ་དེ་དང་མཐུན་པའི་སྒོ་ནས་དེ་ནས་ཅིག་ས་ལ་ཐོགས་བཅས་ཀྱི་དངོས་པོ་ས་རྡོ་དེ་ཚོ་དེ་ཐོགས་མེད་ནམ་མཁའི་རང་བཞིན་དུ་འགྱུར་ཐུབ་པ། ཐོགས་མེད་ནམ་མཁའ་ལྟ་བུ་དེ་འདྲ་ཐོགས་བཅས་ཀྱི་དངོས་པོ་ལ་ཚུར་འགྱུར་འགྲོ་བ་ལྟ་བུ། ད་དེ་ཚོ་འདྲ་ཅིག་ཡིན་ན་གཙོ་བོ་མོས་པ་ལ་དབང་བ་གསུང་གི་ཡོད་རེད། དེ་བཞིན་དུ་དེ་ནས་ད་ལྟ་འདི་ཇི་ལྟར་སྨོན་པ་ནང་བཞིན་དུ་དོན་འགྲུབ་ཆོག་པ་ཡིན་དུས་ཙང་ནས་སྨོན་ལམ་ལ་དབང་བ། དེ་ནས་ནམ་མཁའ་ལ་འཕུར་བ་ལ་སོགས་པ་ལྟ་བུ་དེ་འདྲའི་བཟོ་ཆོག་དུས་ཙང་ནས་རྫུ་འཕྲུལ་ལ་དབང་བ། དེ་ནས་ད་ལྟ་འདི་ད་ཆོས་རྣམས་ཀྱི་གནས་ལུགས་མངོན་སུམ་དུ་མཐོང་བ་ལྟ་བུ་དེ་འདྲ་ཡིན་དུས་ཙང་ནས་ཡེ་ཤེས་ལ་དབང་བ། དེ་ནས་ཅིག་ཆོས་ཐམས་ཅད་ལ་དབང་བསྒྱུར་ཆོག་པ་ལྟ་བུ་དེ་འདྲའི་གི་ཆོས་ལ་དབང་བ་ཟེར་ན་ད་དེ་འདྲ་བ་དབང་རྣམ་པ་10་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་དབང་རྣམ་པ་10་པོ་དེ་ཡང་དེ་ནས་བསམ་གྱིས་མི་ཁྱབ་པ་ཡིན་པ་རེད་ཟེར་ཡ་དེ་གཅིག་རེད། དེ་བཞིན་དུ་སངས་རྒྱས་ཐམས་ཅད་ཀྱི་སངས་རྒྱས་ཀྱི་མཛད་པ་སྒྲུབ་པའི་ཆེད་དུ་འཕྲིན་ལས་བསམ་གྱིས་མི་ཁྱབ། ད་སངས་རྒྱས་ཀྱི་འཕྲིན་ལས་དཔེར་ན་ད་ལྟ་འདི་དགོངས་གཅིག་གནས་སྐབས་སུ། ཐུགས་ནི་རྟག་ཆད་ལྟ་བ་ཚུལ་རྣམས་འབྱུང་གསུང་ཡང་འདྲ་བོ་དང་། དེ་བཞིན་དུ་དེ་ནི་ཤེས་བྱ་སྲིད་རྩེར་སངས་རྒྱས་བྱ་བ་བྱེད་ཀྱི་རེད་གསུངས། ད་དེ་འདྲ་གསུངས་ཡོད་ཙང་ནི་དེ་ཚོ་དངོས་གནས་ཅིག་བསམ་ཡུལ་ལས་འདས་པའི་དངོས་པོ་འདྲ་བོ་ཅིག་ཆགས་ཡོང་འདུག་བ། འོ་དེ་འདྲ་རེད། སངས་རྒྱས་ཐམས་ཅད་ཀྱི་སངས་རྒྱས་མཛད་པ་སྒྲུབ་པའི་ཕྱིར་འཕྲིན་ལས་བསམ་གྱིས་མི་ཁྱབ་པའོ། འོ་ཡ། ད་དེ་ཡན་ཆད་དེ་གི་དེ་ནི་ཀུན་འབྱུང་བདེན་པའི་གི་རང་གི་མཚན་ཉིད་དེ་ནི་ད་ལྟ་འདི་ད་རྣམ་གྲངས་སྒོ་ནས་མར་བསྟན་བཞག་པ་དེ་འདྲ་ཅིག་ཡིན་ས་རེད། ད་འདི་ནས་མར་ཀུན་འབྱུང་བདེན་པའི་གི་མཚན་ཉིད་མདོར་བསྡུ་བའི་སྒོ་ནས་སྤྱི་མཚན་བཤད་ཡོང་གི་ཡོད་རེད་ད། འོ་ཡ། ད་དང་པོ་སྤྱི་མཚན་དེ་ལ་ག་རེ་གསུངས་པ་རེད་ཟེར་ན། མདོར་བསྡུ་ན། དེ་དག་མདོར་བསྡུ་ན་ཀུན་འབྱུང་བའི་བདེན་པའི་མཚན་ཉིད་ནི་རྣམ་པ་བཞིར་རིག་པར་བྱ་སྟེ། རྒྱུ་ཡི་མཚན་ཉིད་དང་། དེ་ནས་དེ་བཞིན་དུ་ཀུན་འབྱུང་བའི་མཚན་ཉིད་དང་། རབ་ཏུ་སྐྱེ་བའི་མཚན་ཉིད་དང་། རྐྱེན་གྱི་མཚན་ཉིད། ད་འདི་ནམ་རྒྱུན་བཤད་བསྡད་ཡ་དེ་རེད་བ། དེ་ཡིན་དུས་སྤྱི་མཚན་དེ་ནི་མདོར་བསྟན་རྣམ་པ་བཞི་རེད། ད་དེ་འདྲ་བོ་མདོར་བསྟན་རྣམ་པ་བཞི་པོ་དེ་འདྲའི་རྒྱས་བཤད་བཟོ་ཡོང་དུས་ཙམ་ན། དང་པོ་རྒྱུ་ཡི་མཚན་ཉིད་ཟེར་ཡ་དེ་ག་འདྲ་རེད་ཟེར་ན། ཡང་སྲིད་པའི་བག་ཆགས་འཇོག་པའི་བྱེད་རྒྱུ་ཡིན་པའི་ཕྱིར་ན་རྒྱུ་ཡི་མཚན་ཉིད་དུ་རིག་པར་བྱའོ། ད་ཀུན་འབྱུང་ད་ལྟ་འདི་ལས་དང་ཉོན་མོངས་པ་དེ་ཚོ་དེ་ལས་ཉོན་ཡོད་པ་ཡིན་ན། དེའི་ལས་ཉོན་གཉིས་པོ་དེ་གིས་ཡང་བསྐྱར་སྲིད་པ་ཁམས་གསུམ་འཁོར་བ་ལ་མར་འགྲུབ་པར་བྱེད་པའི་བག་ཆགས་འཇོག་བྱེད་ཀྱི་རྒྱུ་དེ་འདྲ་ཅིག་ཡིན་སོང་བ་ཡིན་དུས་ཙང་ནི་ཀུན་འབྱུང་ལས་ཉོན་གཉིས་པོ་དེ་ལ་དེ་ནི་རྒྱུ་ཟེར་ནས་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་ལས་དང་ཉོན་མོངས་པ་དེ་ལ་ཀུན་འབྱུང་བ་ཟེར་ནས་གསུངས་པ་རེད། དེའི་མཚན་ཉིད་ག་རེ་ཟེར་ན། སེམས་ཅན་བག་ཆགས་བསགས་པ་དེ་དང་དེ་དག་ད་བག་ཆགས་ད་ལྟ་འདི་ཀུན་གཞིའི་སྟེང་དུ་ལས་ཉོན་གྱི་བག་ཆགས་བསགས་ཚར་མཁན་དེ་དང་དེ་ཚོ་དེ། དེ་ནས་ཅིག་ད་ལྟ་འདི་སེམས་ཅན་གྱི་རིས་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་ལ་སོགས་པ་དེ་ཚོ་ལ་མར་འབྱུང་བར་བྱེད་པའི་གི་བྱེད་རྒྱུ་ཡིན་པའི་རྒྱུ་མཚན་ལ་དེ་ནི་ལས་ཉོན་གཉིས་པོ་དེ་དེ་ནི་ཀུན་འབྱུང་བའི་མཚན་ཉིད་ཟེར་ནས་བཤད་པ་ཡིན་པ་རེད། དེ་ནས་རབ་སྐྱེ་ཟེར་ནས་ག་རེ་བྱས་ནས་གསུངས་པ་རེད་ཟེར་དུས། རབ་ཏུ་སྐྱེ་བའི་མཚན་ཉིད་གང་ཞེ་ན། སོ་སོ་རང་རང་དང་། ད་ལས་སོ་སོ་དང་རང་དང་རྣམ་པ་དང་མཆོག་ཏུ་འབྱུང་བའི་བྱེད་རྒྱུ་ཡིན་པའི་ཕྱིར་ན་རབ་ཏུ་སྐྱེ་བའི་མཚན་ཉིད་ཡིན་ནོ་གསུངས་པ་རེད། དཔེར་ན། སོ་སོའི་དེ་ནི་རྒྱུད་ཐ་དད་དུ་སྐྱེ་བར་བྱེད་པ་དང་། འགྲོ་བ་དང་སྐྱེ་གནས་ཐ་དད་དུ་སྐྱེ་བར་བྱེད་པ་དང་། ད་ཅིག་འགྲོ་བའི་ནང་ནས་ཡག་ཤོས་འདྲ་བོ་དེ་སྲིད་པའི་རྩེ་མོ་ལ་ཡར་སྐྱེ་བར་བྱེད་ཀྱི་ཡོད་རེད། དེ་ནི་དམའ་ཤོས་འདྲ་བོ་ཅིག་ཡིན་ན། དམྱལ་བ་མནར་མེད་ལ་སོགས་པ་དག་ལ་དེ་ནི་སྐྱེ་བར་བྱེད་མྱོང་གི་ཡོད་རེད། དེ་ཡིན་དུས་ཙང་ནས་རབ་ཏུ་སྐྱེ་བའི་གི་དེ་ནི་མཚན་ཉིད་ཡིན་པ་དེ་འདྲ་ཅིག་རེད་གསུངས་པ་རེད། རབ་ཏུ་སྐྱེ་བའི་མཚན་ཉིད་དུ་བལྟའོ། དེ་ནས་ཀུན་འབྱུང་བདེན་པ་དེ་ལ་རྐྱེན་ཟེར་ནས་གསུངས་པ་རེད། དེ་ག་ཟེར་ན། རྐྱེན་གྱི་མཚན་ཉིད་གང་ཞེ་ན། གཞན་དང་གཞན་ཐོབ་པ་དང་འདའ་བའི་བྱེད་རྒྱུ་ཡིན་པའི་ཕྱིར་རྐྱེན་གྱི་མཚན་ཉིད་རིག་པར་བྱའོ་གསུངས། ད་གཞན་དང་གཞན་གསུངས་དུས་ཙང་ནས་སྔར་ཐོབ་པའི་གི་ལུས་གཞན་དང་གཞན་ཐོབ་ཡག་དང་། ཐོབ་ཟིན་པའི་གི་ལུས་གཞན་དང་གཞན་དུ་ཕར་འདའ་བར་བྱེད་པའི་གི་བྱེད་རྒྱུ་དེ་འདྲ་དེ། དེ་ནི་ད་ལྟ་འདི་ཀུན་འབྱུང་ལས་ཉོན་གཉིས་པོ་དེ་གིས་བཟོ་ཡོང་གི་ཡོད་རེད་གསུངས་པ། འོ་ད་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་རྐྱེན་གྱི་མཚན་ཉིད་དུ་རིག་པར་བྱའོ་གསུངས། འོ་ད་དེ་ཡན་ཆད་དེ་གི་དེ་ནི་ཀུན་འབྱུང་བདེན་པ་བཤད་པ་རེད། ད་འདི་ནས་མར་དེ་ནི་བམ་པོ་བཞི་པ་ནས་འགོ་བཙུགས་ནས་འགོག་བདེན་བཤད་ཡོང་གི་ཡོད་རེད། ད་འགོག་པའི་བདེན་པ་བཤད་པ་དེ་ལ་སྤྱིར་བཏང་དེ་ནི་ད་ལྟ་འདི་འགོག་བདེན་ཟེར་ཡོང་དུས་ཙང་ནས། ལམ་བསྒོམ་པ་ལ་བརྟེན་ནས་ དེ་ནི་ད་ལྟ་འདི་སེམས་རྒྱུད་ཀྱི་གློ་བུར་གྱི་དྲི་མ་དེ་ཕར་བྲལ་སོང་བའི་སྟོབས་ཀྱི་སྒོ་ནས་ཐོབ་བཞག་པ་གཅིག་ལ་ད་འགོག་བདེན་ཟེར་གྱི་རེད། སྤྱིར་བཏང་འགོག་བདེན་སྒྲུབ་བྱེད་ཀྱི་རྒྱུ་ཟེར་ཡ་འདྲ་བོ་དེ་ག་ཟེར་ན་ལམ་བདེན་ཆགས་ཡོང་གི་ཡོད་རེད་བ། ད་འགོག་བདེན་སྒྲུབ་ཟེར་ཡོང་དུས་ཙང་ནས་ཡང་དེའི་འགོག་བདེན་དེ་ཅིག་སྐྱེ་བའི་གི་རང་བཞིན་གྱི་དེ་འདྲ་མ་རེད། ཁོ་འདུས་མ་བྱས་ཀྱི་བདག་ཉིད་ཅན་གྱི་རེད་བ། འོན་ཀྱང་དེ་ནི་ལམ་བསྒོམས་པ་ལ་བརྟེན་ནས་ཐོབ་པ་དང་ཐོབ་པ་ཡིན་དགོས་རེད། དེ་ཡིན་དུས་ཟག་མེད་ལམ་བདེན་ལ་བརྟེན་ནས་འགྲུབ་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་འགོག་བདེན་འདི་གི་ངོ་བོ་བཤད་ཡོང་དུས་ཙང་ནས་སྤྱིར་བཏང་གྲུབ་མཐའ་སོ་སོ་གི་མ་འདྲ་བ་མ་འདྲ་བ་དེ་འདྲ་ཞིག་གསུངས་ཡོང་གི་རེད། དཔེར་ན་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན། འགོག་བདེན་ཟེར་ཡ་དེ་ལ་ད་དཔེ་རྫས་གྲུབ་དེ་འདྲ་ཅིག་ཡིན་པ། རྫས་དེ་ཡང་གྲངས་མེད་ཡིན་པ་བཤད་ཡོང་གི་ཡོད་རེད་བ། དེ་ནས་སྤང་བྱ་སོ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 ་ཡིན། གཉེན་པོ་ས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 ོ། དེ་ནས་གཉེན་པོ་ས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 ྟོབས་ཀྱི་སྒོ་ནས་སྤང་བྱ་དེ་སྤང་བཏང་ཡོང་དུས་ཙང་ནས་བྲལ་བ་སོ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 ་ཡིན་ཟེར་ནས་བཤད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་སྤང་བྱའི་གི་རིགས་དེ་ལ་ད་སྤྱི་ཡོངས་ཀྱི་ཆ་ནས་ཕར་བཤད་ཡོང་དུས་མཐོང་སྤང་གི་རིགས་བཞི་ཟེར་ནས་གསུངས་པ་རེད་བ། སྡུག་བསྔལ་མཐོང་སྤང་། ཀུན་འབྱུང་མཐོང་སྤང་། འགོག་པ་མཐོང་སྤང་། ལམ་མཐོང་སྤང་ཟེར་ཡ་འདྲ་བོ། ད་དེ་འདྲའི་ཐོག་ནས་བཤད་ན། མཐོང་སྤང་སྤང་བའི་གི་འགོག་པ་དེ་ལ་འགོག་པ་རིགས་བཞི་ཆགས་ཡོང་གི་ཡོད་རེད། ཡང་ནང་ཚན་གྱི་ཞིབ་ཕྲ་ཕྱེ་སོང་བ་ཡིན་ན། དཔེར་ན་ཁ་སང་སྡུག་བསྔལ་བདེན་པ་ལ་སྤང་བྱ་རིགས་10་ཡོད་གསུངས་སོང་ང་། དེ་འདྲ་བོ་སྤང་བྱ་10་སྤོང་བའི་གི་འགོག་པ་རྫས་10་ཡོད་ཟེར་བཤད་ཀྱི་རེད། བྱེ་བྲག་སྨྲ་བ་གིས། སྤང་བྱ་ཇི་སྲིད་ཡོད་པ་དེ་སྲིད་ཕར་བྲལ་བའི་གི་དེ་ནི་འགོག་བདེན་དེ་ལ་ཡང་ད་གྲངས་མེད་པ་དེ་འདྲ་ཅིག་ཡོད་ཟེར་ནས། དེ་ནི་མེད་དགག་རྫས་གྲུབ་དེ་འདྲ་ཅིག་ཁས་ལེན་ཡོང་གི་ཡོད་རེད། ད་མདོ་སྡེ་པ་འདྲ་བོ་ཅིག་ཡིན་ན། ད་ལྟ་འདི་འགོག་བདེན་ཟེར་ཡོང་དུས་ཙང་ནས། སྤང་བྱ་ཀུན་འབྱུང་ལས་ཉོན་དེ་ཚོ་དེ་གཉེན་པོ་ལམ་གྱི་སྟོབས་ཀྱི་སྒོ་ནས་ཕར་བཅོམ་ཡོང་དུས་ཙང་ནས། དེ་ནི་ད་ལྟ་འདི་སྤང་བྱ་དེ་ཚོ་ཕར་ནམ་མཁའ་ལ་འཇའ་ཡལ་བ་ནང་བཞིན་བྱས་ནས་མེད་པར་ཆགས་སོང་བའི་གི་མེད་དགག་གི་ཆ་གཅིག་ལ་ད་འགོག་པའི་བདེན་པ་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་ཡོང་བ་རེད། དེ་ཡིན་དུས་ཙང་ནས་བྱེ་མདོ་གཉིས་ཀྱི་དེ་ནི་འགོག་བདེན་དེ་དེ་འདྲ་ཅིག་ཡིན་དགོས་ས་རེད། ད་ད་ལྟ་འདི་ནས་འཁོར་ལོ་ཐ་མ་ལྟ་བུ་གཙོ་བོ་བྱས་ནས་བཤད་ཡོང་དུས་ཙང་ནས་འགོག་པའི་བདེན་པ་ཟེར་ཡ་འདི། སྤྱིར་བཏང་འགོག་པ་ཟེར་ཡ་འདི་ང་ཚོ་སེམས་ཀྱི་ཆོས་ཉིད་དེ་རེད། སེམས་ཀྱི་ཆོས་ཉིད་དེ་ཡེ་ནས་འགོག་བདེན་རེད། ག་རེ་ཟེར་ན་ངོ་བོ་ལ་སྤང་བྱ་དྲི་མ་གིས་གཏན་ནས་མ་གོས་པ་རེད། སྤང་བྱ་དྲི་མ་བཀག་བཀག་ག་ལ་ཡོད་དེ་རེད། དེ་ཡིན་དུས་ཙང་ནས་ངོ་བོ་ཡེ་ནས་འགོག་བདེན་རེད། འོན་ཀྱང་ད་ལྟ་བདེན་བཞི་བཤད་ཡོང་དུས་ཙང་ནས་ལམ་བདེན་ལ་བརྟེན་ནས་འགོག་བདེན་ཟེར་ནས་བཤད་ཡོང་བ་ཚེ་ན། དེ་ནས་སེམས་ཀྱི་ཆོས་ཉིད་དེའི་སྟེང་དུ་གློ་བུར་གྱི་དྲི་མ། དེ་ནས་ནམ་མཁའ་ལ་སྤྲིན་པས་བསྒྲིབས་པ་ལྟ་བུ་ཚུལ་གྱི་སྒོ་ནས་ཡོད་བསྡད་པ་དེ་ཉིད་གཉེན་པོའི་སྟོབས་ཀྱི་སྒོ་ནས་ཕར་བསལ་ཡོང་དུས་ཙང་ནས། དེ་བསལ་བའི་གི་ཐོག་ནས་དེ་ནི་སྔོན་ནས་ཡོད་པའི་གི་འགོག་པ་ཚུར་མངོན་དུ་གྱུར་བྱུང་བ་ལྟ་བུ་དང་། གློ་བུར་བྲལ་དག་གི་ཆར་གྱུར་པ་དེ་ལ་དེ་ནི་འགོག་པའི་བདེན་པ་ཟེར་ནས་གསུངས་པ་རེད། དེ་ཡིན་དུས་ཙང་ནས་འགོག་བདེན་གྱི་ངོ་བོ་དེ་ད་ད་ལྟ་དངོས་བསྟན་གྱི་འགོག་བདེན་དེ་ཡིན་ན་དག་པ་གཉིས་ལྡན་གྱི་རང་བཞིན་ཉིད་དུ་གྱུར་པའི་དེ་ནི་སེམས་ཀྱི་ཆོས་ཉིད་གང་ཡིན་པ་དེ་ལ་ད་འགོག་བདེན་ཟེར་ནས་གསུངས་ཡོང་བ་ལྟ་བུ་དེ་འདྲ་ཅིག་ཡིན་དགོས་ས་རེད། འགོག་པའི་བདེན་པ་ཟེར་ཡ་དེ། ཨ་ཡ། ད་དེ་འདྲ་བོ་འགོག་བདེན་དེ་ལ་དེ་ནས་ད་ལྟ་འདི་ལམ་བདེན་ལམ་བསྒོམས་པའི་སྟོབས་ཀྱི་སྒོ་ནས་དེ་ནས་འགོག་པ་དེ་འདྲ་ཅིག་ད་གྲུབ་ཡོང་བ་རེད་ཟེར་བཤད་པ་ཡིན་ན། འགོག་པ་དེ་འདུས་བྱས་ཆགས་འགྲོ་གི་མ་རེད་པས་ཟེར་དུས། ད་དེ་འགོག་པ་དེ་འདུས་བྱས་ཆགས་ཀྱི་མ་རེད། གང་ཡིན་ཟེར་ན། ཆུ་རྙོག་མ་དེ་ནོར་བུ་ཀེ་ཏ་ཀ་གིས་ཕར་སེལ་སོང་བ་ལྟ་བུ་ཅིག་རེད། དེ་ཡིན་དུས་ཙང་ནས་ནོར་བུ་ཀེ་ཏ་ཀ་གིས་ཆུ་ཡི་རྙོག་མ་དེ་ཕར་སེལ་ཡོང་བའི་ཚེ་ན། ད་ལྟ་དེ་ནས་ཆུ་རྙོག་མ་སེལ་ཟིན་པའི་སྐབས་ཀྱི་ཆུ་དྭངས་མ་དེ། དང་པོ་ཆུ་དེ་ལ་དེ་ནས་ཅིག་རྡུལ་དེ་ནས་འདྲེས་ནས་རྙོག་བསྡད་པའི་སྐབས་ལ་ཡང་ཆུ་གི་དྭངས་མ་དེ་ཁོ་དང་པོ་ཁོ་ནས་ཡོད་བསྡད་པ་འདྲ་བོ་ཅིག་རེད་དེ་ཡོད་རེད་བ། སོ་ད་དེ་ནང་བཞིན་ཡིན་དུས་ཙང་ནས་འགོག་པ་ཆོས་ཉིད་དེ་ཡེ་ནས་ཡོད་བསྡད་པ་འདྲ་བོ་ཅིག་རེད་དེ་ཡོད་རེད་དེ། འོན་ཀྱང་དེ་ལ་སྒྲིབ་བྱེད་ཀྱི་གློ་བུར་གྱི་དྲི་མ་དེ་ལམ་གྱི་སྟོབས་ཀྱི་སྒོ་ནས་ཕར་བསལ་བ་ཙམ་ཅིག་ལ་དེ་ནི་འགོག་པ་ལམ་བདེན་ལ་དེ་ནི་ཐོབ་ཟེར་ནས་ད་མིང་བཏགས་བཞག་པ་དེ་འདྲ་ཅིག་ཡིན་དགོས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་ཙང་ནས་འགོག་བདེན་དེ་དེ་ནི་ལམ་བདེན་གྱི་འབྲས་བུ་ཟེར་ནས་བཤད་ཡོང་དུས་ཙང་ནས། སྐྱེས་པའི་འབྲས་བུ་དེ་འདྲ་མཁན་མ་ཡིན་པར་དྲི་མ་བསལ་བའི་སྟོབས་ཀྱི་སྒོ་ནས་མངོན་དུ་བྱས་པའི་དེ་ནི་འགོག་བདེན་འབྲས་བུ་དེ་འདྲ་ཅིག་ཡིན་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུང་དགོས་རེད། འོ་ཡ་དེ་གཅིག་རེད། དེ་ནས་ཡང་ད་ལྟ་འདི། འགོག་བདེན་ཟེར་ཡ་དེ་ད་སྔར་དྲི་མ་དང་བཅས་པ་དེ་འདྲ་ཅིག་ཡིན། ཕྱིས་དྲི་བཅས་དེ་འདྲ་ད་ལྟ་འདི་དྲི་མ་མེད་པ་དེ་འདྲ་ཅིག་ཆགས་སོང་བ་ཡིན་ན། ད་དེ་ནས་དྲི་བཅས་དང་དྲི་མེད་རྣམ་པ་གཉིས་པོ་དེ་ནི་འགལ་བ་རེད་དོ་ཡོད་རེད། དེ་བྱེད་དུས་ཙང་ནས་དྲི་བཅས་དེ་དྲི་མེད་ལ་འགྱུར་སོང་བ་ལྟ་བུ་ཅིག་ཡིན་དུས་ཙང་ནས་འགོག་བདེན་མི་རྟག་པ་ཆགས་འགྲོ་གི་མ་རེད་པས་ཟེར་ན་དེ་ཡང་ཆགས་ཀྱི་མ་རེད། དྲི་བཅས་དྲི་མེད་དུ་འགྱུར་ཟེར་དུས་ཙང་ནས་འགོག་པ་ཁོ་རང་དེ་དང་པོ་དྲི་མེད་ཀྱི་ངོ་བོ་ལ་མ་གྱུར་པ་རེད། དེ་ཡིན་དུས་རང་བཞིན་ལ་འགྱུར་བ་གཏན་ནས་ཐེབས་ཡ་མེད་པ་ཡིན་པ་རེད། ཡིན་ན་ཡང་དེ་ནས་དེ་ལྟར་འདི་ད། རང་བཞིན་འགྱུར་བ་མེད་པ་དེའི་ཕྱི་ལོགས་ལྟ་བུ་དེ་ལ་དྲི་མ་དེ་ཡོད་སོང་བ་ཡིན་དུས་ཙང་ནས་དྲི་བཅས་ཀྱི་དེ་བཞིན་ཉིད་ཟེར་མིང་བཏགས་པ་རེད་དེ། དངོས་གནས་བྱས་ན་དེ་བཞིན་ཉིད་ཁོ་རང་ལ་དྲི་མ་དང་བཅས་མ་བཅས་ཀྱི་རྣམ་དབྱེ་དེ་འདྲ་གཏན་ནས་མེད་སོང་བ་ལྟ་བུ་དེ་འདྲ་ཞིག་རེད་དེ་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་དེ་ནས་དྲི་བཅས་ཀྱི་དེ་བཞིན་ཉིད་དང་དྲི་མེད་ཀྱི་དེ་བཞིན་ཉིད་ཟེར་ནས་དེ་བཞིན་ཉིད་ཁོ་རང་གི་ངོ་བོ་ལ་འོ་ད་དབྱེ་བ་གཉིས་མེད་སོང་བ་ཡིན་དུས་ཙང་ནས་དེ་ནི་མི་རྟག་པའི་གི་སྐྱོན་དེ་འདྲ་ཡང་མེད་ཟེར་ཡང་འདྲ་བོ། འོ་དེ་འདྲ་བྱས་ནས་བཤད་དགོས་རེད། ཡང་དེ་ནས་ཇི་ལྟར་འདི་བྱེ་བྲག་སྨྲ་བ་ལྟ་བུ་དང་མདོ་སྡེ་པ་ལྟ་བུ་གིས། ལྷག་པར་དུ་མདོ་སྡེ་པ་ལྟ་བུ་ཅིག་གིས་བཤད་ཡོང་དུས་ཙང་ནས་འགོག་བདེན་ཟེར་ཡ་དེ་ད་གཏན་མེད་ཡིན་པ་ཅིག་བཤད་སོང་། མེད་དགག་འདྲ་བོ་ཅིག་དེ་དང་དེ་ནས་དབུ་མ་རང་རྒྱུད་རང་སྟོང་པའི་གི་གཞུང་དེ་འདྲ་གི་ནང་ན་ཡང་འགོག་པ་ཟེར་ཡ་དེ་མེད་དགག་གི་ཆ་ལ་ངོས་འཛིན་གནང་ཡོང་བ་དེ་འདྲ་ཡོང་གི་ཡོད་རེད་བ། འོ་འགོག་པ་ཟེར་ཡ་དེ་མེད་དགག་གི་ཆ་དེ་འདྲ་གི་མ་རེད། སྤང་བྱ་ཕར་འགོག་བཙོང་རྒྱུ་དེ་འདྲ་ཅིག་མ་རེད། གང་ཡིན་ཟེར་ན་སྤང་བྱ་ཕར་འགག་པའི་གི་འགོག་བདེན་དེ་ཁོ་མེད་པར་དགག་པ་ཙམ་མ་ཡིན་པར་ཁོ་ཡོད་དགོས་རེད། དེ་བྱེད་དུས་ཙང་ནས་ད་ལྟ་ཤེས་རབ་སྙིང་པོ་ནས་འདི་ཅིག་གསུངས་འདུག་བ། མི་རྫུན་པས་ན་བདེན་པར་ཤེས་པར་བྱ་སྟེ། འགོག་བདེན་དེ་ཁོ་རྫུན་མ་མ་ཡིན་པའི་རྒྱུ་མཚན་གྱིས་ཁོ་བདེན་པའི་ཚུལ་གྱིས་ཀྱང་ཡོད་དགོས་རེད་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་རྒྱུད་བླ་མའི་ནང་དུ་ད་ལྟ་དེ་ནས་རྣམ་དབྱེར་བཅས་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི། རྣམ་དབྱེར་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར་དུས་ཙང་ནས་སངས་རྒྱས་ཀྱི་ཡོན་ཏན་ཡེ་ལྡན་དུ་བཞུགས་པའི་གི་འགོག་པ་གང་ཡིན་པ་དེ་ཡེ་ནས་ཡོད་པའི་རྣམ་གཞག་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་འགོག་བདེན་ཟེར་ཡང་དེ་ཁོ་གཏན་མེད་ཀྱི་རང་བཞིན་ཅན་ཅིག་ལ་དེ་ནི་ངོས་འཛིན་བྱེད་རྒྱུ་མེད་ཟེར་ན། ད་འགོག་པའི་སྐབས་སུ་འོ་ད་དེ་འདྲ་བྱས་ནས་དེ་ནི་བསམ་བློ་བཏང་དགོས་ས་རེད། ད་འདི་ནས་མར་གཞུང་བཤད་ཡོང་དུས་ཙང་ནས་འགོག་པའི་བདེན་པ་ཟེར་ཡ་དེ་ག་རེ་རེད། ད་གཞུང་དོན་ལ་དྲི་བའི་སྒོ་ནས་མཚམས་སྦྱར་བ་རེད། ད་དྲི་བའི་སྒོ་ནས་མཚམས་སྦྱར་ནས་ལན་གྱི་སྒོ་ནས་ཕར་བཤད་ཡོང་དུས་ཙང་ནས་ཐུན་མོང་གི་རྣམ་གཞག་མདོར་བསྡུས་ནས་བསྟན་པ་གཅིག་དང་། སོ་སོའི་ངོ་བོ་རྒྱས་པར་བཤད་པ་གཅིག་དང་། སྤྱི་ཡི་མཚན་ཉིད་བསྡུས་ཏེ་བསྟན་པ། ད་དེ་འདྲ་ས་བཅད་རྣམ་པ་གསུམ་གྱི་སྒོ་ནས་གསུངས་ཡོང་བ་རེད། དེ་ཡིན་དུས་དང་པོ་ཐུན་མོང་གི་རྣམ་གཞག་མདོར་བསྟན་རེད། འགོག་པའི་བདེན་པ་གང་ཞེ་ན། ད་འདིའི་མཚན་ཉིད་སྒོ་ནས་མདོར་བསྟན་པ་དེ་ལ་དེ་ནི་དོན་12་ཙམ་གྱི་སྒོ་ནས་འགོག་བདེན་བཤད་ཡོང་གི་འདུག་འགོག་པའི་བདེན་པའི་གི་མཚན་ཉིད་དང་། འགོག་བདེན་དེ་ཟབ་པ་ཡིན་པའི་རྒྱུ་མཚན་དང་། དེ་བཞིན་དུ་འགོག་བདེན་དེ་ཀུན་རྫོབ་ལ་བརྡ་ཡི་སྒོ་ནས་མར་བསྟན་ཡོང་བ་ལྟ་བུ་བརྡ་དང་། དེ་ནས་འགོག་བདེན་དེ་དོན་དམ་ལ་ཆོས་ཉིད་ཀྱི་ངོ་བོ་ཉིད་དུ་བསྟན་པ་དོན་དམ་པ་དང་། དེ་བཞིན་དུ་འགོག་བདེན་དེ་ལ་ད་ཅིག་གནས་སྐབས་ཀྱི་སྒོ་ནས་ཕར་བསམ་བློ་བཏང་ཡོང་དུས་ཙང་ནས་ཡོངས་སུ་མ་རྫོགས་པའི་འགོག་བདེན། དཔེར་ན་མཐོང་ལམ་གྱི་གནས་སྐབས་སུ་མངོན་དུ་བྱེད་ཡག་གི་འགོག་བདེན་འདྲ་བོ་ཅིག་ནི་ཡོངས་སུ་མ་རྫོགས་པའི་འགོག་བདེན་གསུངས་པ། ད་དེ་གནས་སྐབས་སྒོ་ནས་བཏགས་པ་རེད། འགོག་པ་ཁོ་རང་གི་ངོ་བོ་ཟེར་མཁན་མ་རེད། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ཐ་དད་རུང་མ་ཡིན། བརྟེན་པའི་ཆོས་ཀྱི་བྱེ་བྲག་གིས། དེ་ཡི་དབྱེ་བ་ཡོངས་སུ་ཤེས་གསུངས་པ་རེད་བ། དེ་ནི་འགོག་བདེན་གྱི་དབྱེ་བ་དེ་ཚོ་དེ་བརྟེན་ཆོས་ཀྱི་དབྱེ་བ་རེད་མ་གཏོགས་པའི་ཁོ་རང་གི་ངོ་བོའི་དབྱེ་བ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ཙང་ནས་དེ་ནི་མཐོང་ལམ་གྱི་འགོག་བདེན་ལྟ་བུ་ཡོངས་སུ་མ་རྫོགས་པ་དང་། དེ་ནི་སངས་རྒྱས་ཀྱི་ས་ཡི་འགོག་བདེན་ལྟ་བུ་ཡོངས་སུ་རྫོགས་པའི་འགོག་བདེན། དེ་ནས་ཡང་ད་ལྟ་འདི་མངོན་པ་འོག་མ་དང་མགོ་སྟོན་ཡོང་དུས་ཙང་ནས་མངོན་པ་འོག་མའི་སྐབས་ལ། དགྲ་བཅོམ་པ་དེ་ལ་རྒྱུན་ཆད་དང་རྒྱུན་མེད་ཟེར་ནས་གསུང་གི་ཡོད་པ། དེ་ནང་བཞིན་བྱས་ནས་འགོག་པ་དེ་ལ་རྒྱུན་མེད་པའི་གི་འགོག་པ། རྒྱུན་དང་བཅས་པའི་གི་འགོག་པ་གསུང་ཡ་དེ་འདྲས་དང་། དེ་ནས་སྨན་ད་ལྟ་འདི་ཐེག་པ་འོག་མའི་སྐབས་སུ་ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ་ཟེར་གསུངས་པ་ནང་བཞིན་འགོག་པ་དེ་ལ་ལྷག་མ་དང་བཅས་པའི་འགོག་བདེན་དང་། ལྷག་མ་མེད་པའི་གི་འགོག་བདེན་དང་། དེ་ནས་ཁྱད་པར་དུ་འཕགས་པའི་འགོག་བདེན་དང་། རྣམ་གྲངས་ཀྱི་འགོག་བདེན་ཟེར་ན་ད་དེ་འདྲས་ཀྱི་དོན་ཚན་རྣམ་པ་12་ཀྱི་སྒོ་ནས་འགོག་པ་བདེན་པར་རིག་པར་བྱའོ་གསུངས་རེད། དེ་གཅིག་རེད། ད་འདི་ནས་མར་དེ་ནས་ད་དེ་ཚོ་རྒྱས་བཤད་གནང་ཡོང་གི་ཡོད་རེད། དེ་ཡིན་དུས་ད་རྒྱས་བཤད་དེ་ལ་ཡང་དང་པོ་མཚན་ཉིད་རྒྱས་པར་བཤད་ཡོང་གི་ཡོད་རེད། ད་རྒྱས་བཤད་12་ཡོད་ཀྱི་རེད་བ། 12་ནང་ནས་དང་པོ་མཚན་ཉིད་རེད། དེ་ལ་དེ་ནས་དྲི་བ་དང་དེ་ནས་ལན་གཉིས་ཡོད་དུས་དང་པོ་དྲི་བའི་སྒོ་ནས་མཚན་ཉིད་ཀྱིས་ཇི་ལྟ་བུ་ཞེ་ན། ད་འགོག་བདེན་དེ་མཚན་ཉིད་ཀྱི་སྒོ་ནས་ག་འདྲས་ཅིག་ངེས་དགོས་རེད་ཟེར་ན། ད་འདིའི་ལན་དེ་ལ་འགོག་བདེན་གྱི་ངོ་བོ་ངོས་བཟུང་བ་གཅིག་འགོག་བདེན་དེ་སངས་རྒྱས་ཀྱིས་གསུངས་པའི་ལུང་དང་སྦྱར་བ་དང་གཉིས། འགོག་བདེན་གྱི་སྐབས་དོན་དེ་ནི་བསྡུ་བ། ད་དེ་ནི་རྣམ་པ་གསུམ་ཡོང་གི་འདུག་ད་དེ་ནི་དང་པོ་འགོག་བདེན་གྱི་ངོ་བོ་ངོས་བཟུང་བ་ཟེར་ཡ་དེ་རེད། དེ་བཞིན་ཉིད་དང་ལམ་དང་ཉོན་མོངས་པ་མི་འབྱུང་བ་སྟེ། གང་དུ་འགོག་པ་དང་གང་གིས་འགོག་པ་དང་གང་འགོག་པའོ་དེ་གསུངས་རེད། ད་ངོ་བོ་ངོས་བཟུང་ཡོང་དུས་ཙང་ནས་འདི་ལ་བསམ་བློ་གསུམ་གྱི་ཐོག་ནས་བཏང་དགོས་རེད་གསུངས་རེད། ག་རེ་བསམ་བློ་གསུམ་གྱི་ཐོག་ནས་བཏང་དགོས་རེད་ཟེར་ན། དཔེར་ན་འགོག་པ་ཟེར་ཡོང་དུས་ཙང་ནས་ག་བ་ལ་འགོག་དགོས་རེད། གང་གཉེན་པོ་ག་རེ་གིས་འགོག་དགོས་རེད། དགག་བྱ་ག་རེ་བཀག་དགོས་རེད། ད་དེ་གསུམ་ཐོག་ནས་བསམ་བློ་བཏང་། དེ་བྱེད་དུས་ཙང་ནས། གང་དུ་འགོག་པ་ཟེར་ད་དེ་འོག་ལ་ཡར་སྦྱར་དགོས་འདུག་བ། དེ་བཞིན་ཉིད་དང་ལམ་དང་ཉོན་མོངས་པ་མི་འབྱུང་བ་དེ་གསུམ་འདུག་བ། དེ་གསུམ་པོ་དེ་ལ་འོག་གི་དེ་ནས་གང་དུ་འགོག་པ་དང་གང་གིས་འགོག་པ་དང་གང་འགོག་པ་དེ་གསུམ་ལ་ཡར་སྦྱར། དཔེར་ན་འགོག་པ་ཟེར་ཡོང་དུས་ཙང་ནས་ང་ཚོ་སྤང་བྱ་དྲི་མ་དེ་ཚོ་སྡུག་ཀུན་གཉིས་པོ་དེ་གང་དུ་འགོག་དགོས་རེད། ག་རེ་གི་སྟེང་དུ་འགོག་དགོས་རེད་ཟེར་ཡོང་དུས་དེ་བཞིན་ཉིད་ཀྱི་སྟེང་དུ་འགོག་དགོས་རེད་གསུངས་པ་རེད། རེད་བ། དཔེར་ན། འཁྲུར་ཡོང་དུས་ཙང་ནས་ཆོས་ཉིད་དེ་བཞིན་ཉིད་ཀྱི་ངང་ནས་ཚུར་འཁྲུར་ཡོང་བ་རེད། ད་སྤང་བྱ་ཕར་འགག་འགྲོ་དུས་ཙང་ནས་ཆོས་ཉིད་དེ་བཞིན་ཉིད་ཀྱི་ངང་དུ་ཕར་འགག་དགོས་རེད། ཁ་སང་ང་ཚོ་རྗེ་བཙུན་མི་ལའི་མགུར་ནང་ལ་ཡང་སླེབས་སོང་ང་། བྱུང་ཡང་རྒྱ་མཚོ་རང་ལས་བྱུང་། ཐིམ་ཡང་རྒྱ་མཚོ་རང་ལ་ཐིམ་ཟེར་ནས་གསུངས་སོང་ང་། དེ་ནང་བཞིན་དུ་སྤང་བྱ་འགོག་པ་དེ་ཚོ་དང་ག་རེ་ག་ལ་འགོག་དགོས་རེད་ཟེར་ན་ཆོས་ཉིད་དེ་བཞིན་ཉིད་ཀྱི་ངང་ལ་ཕར་འགོག་དགོས་རེད། དེ་བྱེད་དུས་ཙང་ནས་དེ་བཞིན་ཉིད་དང་གང་དུ་འགོག་པ་དེ། ད་དེ་ནི་འགོག་མཁན་སུ་རེད། གང་གིས་འགོག་པ་རེད་ཟེར་ན་ལམ་གྱིས་འགོག་དགོས་རེད། ཟག་མེད་ལམ་གྱི་བདེན་པའི་སྟོབས་ཀྱི་སྒོ་ནས་ཕར་འགོག་དགོས་རེད། འོ་ཡ། དེ་ནི་དགག་བྱ་ག་རེ་འགོག་དགོས་རེད། གང་འགོག་དགོས་རེད་ཟེར་ན། དེ་ནི་ཉོན་མོངས་པ་ཟེར་ཡ་དེ་རེད། ད་གློ་བུར་གྱི་དྲི་མ་དེ་ཚོ་དེ་ནི་འགོག་དགོས་རེད་ཟེར་ཡ་འགོག་པའོ། ད་དེ་གི་དེ་ནི་འགོག་བདེན་གྱི་ངོ་བོ་བཤད་རེད། འགོག་བདེན་གྱི་ངོ་བོ་དེ་ལ་བསམ་བློ་གསུམ་ཐོག་ནས་བཏང་དགོས་འདུག་བ། དེ་ཡིན་དུས། དེ་ནས། ད་ལྟ་ཕྱག་ཆེན་སྨོན་ལམ་ནང་ལ་དེ་སླེབས་སོང་། ཕྱག་ཆེན་སྨོན་ལམ་ནང་ལ་བསམ་བློ་བཞིའི་སྒོ་ནས་བཏང་མི་འདུག་སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་ལ། སྦྱོང་བྱེད་ཕྱག་ཆེན་རྡོ་རྗེའི་རྣལ་འབྱོར་ཆེ། སྦྱང་བྱ་གློ་བུར་འཁྲུལ་པའི་དྲི་མ་རྣམས། སྦྱངས་འབྲས་དྲི་བྲལ་ཆོས་སྐུ་མངོན་གྱུར་ཤོག་སྦྱངས་པའི་འབྲས་བུ་ཟེར་ནས་བཤད་སོང་། ད་དེ་ན་འབྲས་བུ་ཟེར་ནས་དམིགས་བསལ་གང་ཡང་མི་འདུག་བ། དང་པོ་གསུམ་དེ་འདུག་བ། གང་དུ་འགོག་པ་ཟེར་དུས་སྦྱང་གཞི། གང་གིས་འགོག་པ་ཟེར་ཡ་དེ་གི་སྦྱོང་བྱེད། གང་འགོག་པ་ཟེར་དུས་ཙང་ནས་སྦྱང་བྱ་ཟེར་ཡ་དེ་རེད། ད་འགོག་པའོ། ད་དེ་བྱས། ད་འདི་ནས་མར་གཉིས་པ་དེ་ནི་ལུང་གི་སྒོ་ནས་བསྟན་པ་རེད། ད་ལུང་དེ་ལ་ལུང་གཉིས་ཡོང་གི་འདུག་ལུང་སྔ་ཕྱི་གཉིས། ད་ལུང་དང་པོ་དེ་ཆོས་ཉིད་ལ་ཕུང་པོ་སྐྱེ་མཆེད་དེ་འགག་པ་རེད། དེ་ལ་དེ་ནི་འགོག་པ་ཟེར་ནས་གསུངས་པ་རེད་ཟེར་ཡ་དེ་གསུངས་པ་རེད། ཆོས་ཀྱི་དབྱིངས་ལ་ཕུང་པོ་སྐྱེ་མཆེད་ལ་སོགས་པ་ཐམས་ཅད་འགག་པ་མེད་པ་རེད་བ། དེ་ཡིན་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་ཟེར་ཡ་དེ་གློ་བུར་བའི་ཆོས་ཅིག་རེད། དེ་ཆོས་ཉིད་ཀྱི་སྟེང་དུ་མེད་པ་རེད། དེ་འདྲ་ཡིན་ཙང་འགོག་བདེན་ཟེར་ལབ་ཀྱི་རེད་ཞེས་པ་དང་ལུང་དེ་རེད། བཅོམ་ལྡན་འདས་ཀྱིས་ཇི་སྐད་དུ། ད་འདི་འགྲེལ་པའི་ནང་ལ་ལྟ་བ་ཡིན་ན། དེ་ནི་འགྲེལ་པའི་ནང་ལ་སངས་རྒྱས་ལ་ཡང་སློབ་མ་གཅིག་གིས་དྲི་བ་དྲིས་འདུག་བ། ག་རེ་དྲིས་འདུག་ཟེར་ན། སྐྱེ་མཆེད་དྲུག་དེ་ག་བ་ལ་འགག་འགྲོ་གི་རེད། སྐྱེ་མཆེད་དྲུག་དེ་ག་འདྲ་ཞིག་ནས་ལྡོག་འགྲོ་གི་རེད། སྐྱེ་མཆེད་དྲུག་དེ། དེ་ནས། འགག་འགྲོ་དུས་ཙམ་ནས་སྡུག་བསྔལ་ཟེར་ཡ་དེ་གང་དུ་འགག་འགྲོ་གི་རེད། འཇིག་རྟེན་གྱི་སྡུག་བསྔལ་དང་འཇིག་རྟེན་གྱི་བདེ་བ་ཟེར་ཡ་དེ་ཚོ་གང་དུ་འགག་འགྲོ་གི་རེད་ཟེར་ཡ་དྲིས་ཡོང་དུས་ཙམ་ནས་སངས་རྒྱས་ཀྱིས། གང་དུ་མིག་དང་རྣ་བ་དང་། དེ་བཞིན་སྣ་དང་ལྕེ་དང་ལུས། ཡིད་དང་དེ་བཞིན་མིང་དང་གཟུགས། མ་ལུས་པ་ནི་འགོག་འགྱུར་བ་ཟེར་ནས་གསུངས་དུས་ཙམ་ནས་དེ་ནས་ད་ལྟ་འདི། ཆོས་ཉིད་དེ་བཞིན་ཉིད་ཀྱི་ངང་དུ། ཟག་བཅས་ཀྱི་གང་དུ་ཟེར་ཏེ་ཆོས་ཉིད་དེ་བཞིན་ཉིད་གང་དུ་ཟེར་དེ་བཞིན་ཉིད་གང་ལ། མིག་དང་རྣ་བ་དང་དེ་བཞིན་སྣ་དང་ལྕེ་དང་ལུས་དང་ཡིད་དང་། འོ་ད་དེ་འདྲ་བོ་དེ་ནི་སྐྱེ་མཆེད་དྲུག་དང་དེ་ལ་ནང་གི་སྐྱེ་མཆེད་དྲུག་ཟེར་གྱི་རེད་བ། ད་དེའི་ཤུགས་ལ་དེ་བཞིན་དུ། དེ་ནས་ད་ལྟ་འདི། ད་ཕྱིའི་སྐྱེ་མཆེད་དྲུག་དེ་བཞིན་ཟེར་ཡ་འདི་གི་ཕྱིའི་སྐྱེ་མཆེད་དྲུག་བཤད། དེའི་སྒང་ལ་དེ་ནི་ཕུང་པོ་ལྔ་པོ་དེ་མིང་གཞིའི་ཕུང་པོ་ལྔ་དང་དེ་ནི་གཟུགས་ཀྱི་མིང་གཞིའི་ཕུང་པོ་བཞི་རེད་བ། མིང་གཞི་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཟེར་དེ་མིང་གཞིའི་ཕུང་པོ་དང་དེ་ནི་གཟུགས་ཟེར་ཡ་དེ་གཟུགས་ཕུང་ཡིན་དུས་ཙང་ནས་མདོར་ན་སྐྱེ་མཆེད་ཕྱི་ཡི་སྐྱེ་མཆེད་དྲུག་དང་ནང་སྐྱེ་མཆེད་དྲུག་དང་དེ་བཞིན་དུ་ཕུང་པོ་ལྔ་པོ་དེ་དེ་མ་ལུས་པ་ནི་འོ་ད་ཆོས་ཉིད་ཀྱི་སྟེང་དུ་དེ་ནི་འགོག་པར་འགྱུར་འགྲོ་གི་རེད། དེ་ཡིན་དུས་གཞི་ཆོས་ཉིད་ཀྱི་སྟེང་དུ་ཕུང་ཁམས་སྐྱེ་མཆེད་དེ་འདྲས་ཅིག་མ་གྲུབ་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་གྱིས་དེ་ནི་ད་ལྟ་འདི་འགོག་བདེན་ཟེར་ནས་ལབ་ཀྱི་ཡོད་རེད་ཟེར་ནས་འོ་ད་དེ་འདྲས་བྱས་ནས་གསུངས་པ་ཡིན་པ་རེད་གསུངས་རེད། དེ་ཡིན་དུས་འགོག་བདེན་ཟེར་ཡ་གི་ད་ཅིག་རྒྱུ་མཚན་འདྲ་བོ་དེ་འགོག་བདེན་ཟེར་གསུང་དགོས་པའི་རྒྱུ་མཚན་འདྲ་བོ་དེ་ལ་ད་མདོ་ཁ་ཤས་ཀྱི་ནང་ལ་ཕུང་པོ་དང་སྐྱེ་མཆེད་གཉིས་པོ་དེ་གཞི་ཆོས་ཉིད་ཀྱི་སྟེང་དུ་ཕར་མེད་པ་ཆགས་སོང་བ་ལྟ་བུ་དེ་འདྲས་ཅིག་ལ་དེ་ནི་འགོག་པ་ཟེར་གསུངས་པ་ཡིན་པ་རེད་ཟེར་ཡ་དེ་རེད། ཡང་དེ་ནི་མདོ་གཞན་གྱི་ནང་དུ་གསུངས་པ་ཡང་གསུངས་པ། གང་དུ་མིག་འགག་པ་དང་ཁ་དོག་གི་འདུ་ཤེས་མེད་པར་འགྱུར་བ་དང་ཆོས་ཀྱི་བར་དུ་འགག་པ་དང་ཆོས་ཀྱི་འདུ་ཤེས་མེད་པར་གྱུར་པ་དེ་ནི་གནས་སུ་རིག་པར་བྱའོ། ད་དེ་གསུངས་དུས་ཙམ་ན་ཡང་ཟག་བཅས་ཀྱི་ཁམས་18་པོ་དེ་གཞི་ཆོས་ཉིད་སྟེང་དུ་ཕར་འགག་སོང་བ་དེ་ལ་དེ་ནི་ད་ལྟ་འདི་འགོག་བདེན་ཟེར་ནས་གསུངས་པ་ཡིན་པ་རེད་ཟེར་རེད། ད་འདི་ན། གང་དུ་མིག་འགག་པ་དང་ལབ་དུས་མིག་གི་དབང་པོ་དང་། ཁ་དོག་གི་འདུ་ཤེས་མེད་པ་དང་ཟེར་དུས་ཙམ་ན་གཟུགས་དང་། དེ་ནི་དེ་བཞིན་དུ་ད་རྣམ་པར་ཤེས་པ་ཡང་དེ་ན་བཅས་ཆོག་རེད། དེ་བྱེད་དུས་ཙམ་ནས་མིག་གི་ཡུལ་མིག་དབང་མིག་ཤེས་གསུམ་གསུམ་བྱེད་དུས་ཙམ་དེ་དྲུག་གསུམ་18་རེད་བ། ཆོས་ཀྱི་འདུ་ཤེས་མེད་པར་འགྱུར་བ་དེ་ནི་གནས་སུ་རིག་པར་བྱ་བའོ། ད་དེ་འདྲ་བོ་ཅིག་ལ་འགོག་པ་ཆོས་ཉིད་ཟེར་ནས་དེ་ནི་འགོག་བདེན་ཟེར་ནས་ད་ལབ་དགོས་རེད་ཟེར་ཡ་དེ་བསྟན་པ་ཡིན་པ་རེད། ཨོ་ཡ། རིག་པར་བྱའོ། ཞེའོ། ད་དེ་ནས་ད་ལྟ་འདི་དོན་དག་ཚོ་བསྡུས་ནས་བཤད་པ་རེད། རྣམ་གྲངས་འདི་ན་དེ་བཞིན་ཉིད་ལ་དམིགས་པ་གང་དུ་ཟག་པ་དང་བཅས་པའི་དངོས་པོ་འགག་པ་དེ་འགོག་པའི་མཚན་ཉིད་དོ། ད་ཚོ་ད་ལྟ་འདི་སངས་རྒྱས་ཀྱིས་གསུངས་པའི་མདོ་ལུང་སྔ་ཕྱི་གཉིས་པོ་དེ་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཆོས་ཉིད་དེ་བཞིན་ཉིད་ཀྱི་དེ་ལ། དེ་ནས། ད་ལྟ་འདི། ཟག་མེད་ལམ་གྱི་བདེན་པའི་གི་དམིགས་ཡོང་བའི་ཚེ་ན། ད་དམིགས་པ་གང་དུ་གསུངས་འདུག་དམིགས་པ་ཟེར་ཡ་དེ་ད་ལྟ་ཆོས་ཉིད་དེ་བཞིན་ཉིད་དེ་རེད་བ། ཆོས་ཉིད་དེ་བཞིན་ཉིད་དེ་ལ་དམིགས་མཁན་དེ་ཟག་མེད་ཀྱི་ལམ་གྱི་དམིགས་ཡོང་གི་ཡོད་རེད། དེ་ཡིན་དུས་ཟག་མེད་ཀྱི་ལམ་དེ་གི་དམིགས་བྱ་ཉིད་དུ་གྱུར་པའི་ཆོས་ཉིད་དེ་ལ་ད་ཟག་པ་དང་བཅས་པའི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་གསུམ་པོ་དེ་འགག་སོང་བ་ཡིན་པ་རེད། དེ་ཡིན་དུས་དེ་འགག་པ་གང་ཡིན་པ་དེ་ལ་འགོག་བདེན་གྱི་མཚན་ཉིད་ཟེར་བཤད་དགོས་རེད་ཞེས་པ་དེ་རེད། དངོས་པོ་འགག་པ་དེ་འགོག་པའི་མཚན་ཉིད་དོ། ད་དེ་ཡིན་དུས་འདི་གནས་ཚུལ་དམིགས་བསལ་གྱི་ཟླ་བ། ང་ཚོ་འགོག་བདེན་ཟེར་དུས་མཚམས་མཚམས་དེ་ནས་འགོག་པ་ཟེར་དུས་ཡིན་གཅིག་མིན་གཅིག་གཉེན་པོ་གཅིག་གི་སྟོབས་ཀྱི་སྒོ་ནས་སྤང་བྱ་གཅིག་ཕར་སྤངས་ནས་དེའི་སྤང་བྱ་དེ་མེད་པ་ཆགས་སོང་བ་ཅིག་ལ་འགོག་བདེན་རེད་ཟེར་ནས་དང་པོ་ཁོ་ནས་འགོག་བདེན་མ་ཡིན་པ་འདྲ་བོ་ཅིག་ང་ཚོ་བསམ་བློ་འཁོར་གྱི་རེད་བ། ད་འདི་ན་བསམ་བློ་བཏང་བ་ཡིན་ན་གཞི་ཆོས་ཉིད་ཀྱི་སྟེང་དུ་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་དེ་ཡེ་ནས་བྲལ་བསྡད་པ་ཡེ་ནས་སྟོང་བསྡད་པ་ཡིན་པ། དེ་བྱེད་དུས་ཙང་ནས་ད་ལྟ་འདི་ལ་ཡང་འབྲེལ་བ་གཅིག་ཡོད་དེ་རེད། ད་ལྟ་འདི་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་ཤེས་པ་ཟེར་ཤེས་པ་གཉིས་ཡོད་བ། ད་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པའི་ཤེས་པ་ཟེར་ཡ་དེ་སངས་རྒྱས་ཀྱི་ཡོན་ཏན་རེད་བ། དེ་འདྲ་བོ་དེ་མངོན་པ་མཛོད་ཀྱི་སྐབས་ནས་གསུང་སྟངས་གཅིག་དང་ཕར་ཕྱིན་སྐབས་ནས་གསུང་སྟངས་གཉིས་ཏོག་ཙམ་འདྲ་གི་མི་འདུག་བ། ཕར་ཕྱིན་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། ད་ནི་འདི་མངོན་པའི་སྐབས་སུ་སྤང་བྱ་དྲི་མ་དེ་ཉིད་གཉེན་པོའི་སྟོབས་ཀྱི་སྒོ་ནས་ཕར་ཟད། བཅོམ་གསུངས་དུས་ཙང་ནས་དེ་འདྲ་བོ་བཅོམ་པར་ཤེས་པའི་ཤེས་པ་དེ་ལ་ཟད་པ་ཤེས་པ་ཟེར་ལབ་ཀྱི་རེད་གསུངས་རེད་བ། སྤང་བྱ་གཉེན་པོའི་སྟོབས་ཀྱི་སྒོ་ནས་བཅོམ་ཟིན་པ་དེ་ཉིད་ཡང་བསྐྱར་སྐྱེ་རྒྱུ་མེད་པ་ཤེས་པ་དེ་ལ་མི་སྐྱེ་བ་ཤེས་པ་ཟེར་ལབ་ཀྱི་རེད་གསུངས་རེད་བ། ད་མཛོད་ཀྱི་སྐབས་ལ། ཕར་ཕྱིན་སྐབས་སུ་འདི་འདྲ་རེད་མི་འདུག་བ། དྲི་མ་ཟད་དང་མི་སྐྱེ་བའི། ཡེ་ཤེས་བྱང་ཆུབ་ཅེས་བརྗོད་དོ། ཟད་མེད་སྐྱེ་མེད་ཕྱིར་དེ་དག་གོ་རིམ་བཞིན་དུ་ཤེས་པར་བྱ་གསུངས་པ་རེད་བ། སྤང་བྱའི་གི་དྲི་མ་དེ་ཡེ་ནས་དེ་ནས་ཡོད་མ་མྱོང་བ། ད་ལྟ་གཉེན་པོས་ཀྱི་གསར་དུ་བཅོམ་བཞག་པ་ལྟ་བུ་མ་ཡིན་པར་སྤང་བྱའི་དྲི་མ་དེ་གཞི་ཆོས་ཉིད་ཀྱི་སྟེང་དུ་ཡེ་ནས་ཡོད་མ་མྱོང་བ་རེད། དེ་ཡོད་མ་མྱོང་བ་ཡིན་པ་ལ་ཡིན་པ་ཉིད་དུ་ཤེས་སོང་བ་དེ་ལ་དྲི་མ་དེ་ནི་ཟད་པར་ཤེས་པ་ཟེར་ནས་གསུངས་འདུག་བ། སྤང་བྱའི་དྲི་མ་དེ་ཉིད་གཞི་ཆོས་ཉིད་ཀྱི་སྟེང་དུ་ཡེ་ནས་སྐྱེ་བ་མེད་པ་རེད། དེ་ཡིན་པ་ལ་ཡིན་པར་ཤེས་པ་དེ་ལ་མི་སྐྱེ་བར་ཤེས་པ་རེད་ཟེར་ནས་གསུངས་འདུག་བ། ད་དེ་ནང་བཞིན་ཡིན་དུས་ཙང་ནས་ད་ལྟ་འགོག་བདེན་ཟེར་ཡ་འདི་ཡང་ཅིག་གཞི་ཆོས་ཉིད་ཀྱི་སྟེང་དུ་ཡེ་ནས་ཕུང་ཁམས་སྐྱེ་མཆེད་ཀྱི་སྤྲོས་པ་ཐམས་ཅད་དང་བྲལ་སོང་བ་ཡིན་པ་རེད། དེ་འདྲ་ཡིན་ཙང་འགོག་བདེན་ཟེར་ནས་ལབ་དགོས་རེད་གསུངས་འདུག་བ། དེ་ཡིན་དུས་ཙང་ནས་ཡང་ཐེག་ཆེན་གྱི་འགོག་བདེན་དངོས་སུ་དམིགས་བསལ་བ་ཞིག་འདུག་བ་དེ་ལ། འོ་དེ་འདྲ་རེད། འགོག་པའི་མཚན་ཉིད་དོ། ད་དེ་གི་ད་ཅི་མདོར་བསྟན་གནས་སྐབས་སུ་མཚན་ཉིད་ཟེར་ཡ་དེ་རེད། ད་གཉིས་པ་འདི་ནས་མར་འགོག་བདེན་ཟེར་ཡ་དེ་ཟབ་པོ་རེད་གསུངས་པ། ད་དེ་ལ་དྲི་བའི་སྒོ་ནས་དང་པོ་མཚམས་སྦྱར་ཡོང་དུས་ཙང་ནས་ཟབ་པའི་ཇི་ལྟ་བུ་ཞེ་ན། ད་འགོག་བདེན་དེ་ཟབ་པའི་སྒོ་ནས་ག་འདྲ་ཧ་གོ་དགོས་རེད་ཟེར་ན། ད་དེ་ལ་ཡང་དེ་ནས་ལན་གྱི་སྒོ་ནས་མདོར་བསྟན་པ་དང་རྒྱས་བཤད་རྣམ་པ་གཉིས་རེད། དང་པོ་མདོར་བསྟན་རེད། འདུས་བྱས་དེ་དག་གི་འཇིག་པ་ལས་འགོག་པ་དེ་གཞན་ཞེས་ཀྱང་མི་བྱ། གཞན་མ་ཡིན་པ་ཞེས་ཀྱང་མི་བྱ། གཞན་ཡང་ཡིན་ལ་གཞན་མ་ཡིན་པ་ཡང་ཡིན་ཞེས་ཀྱང་མི་བྱ། གཞན་པ་ཡང་མ་ཡིན་ལ་གཞན་མ་ཡིན་པ་ཡང་མི་བྱ། གཞན་མ་ཡིན་པ་ཡང་མ་ཡིན་ཞེས་ཀྱང་མི་བྱའོ། འོ་ཡ། དེ་ཅིའི་ཕྱིར་ཞེ་ན་སྤྲོས་པ་མེད་པ་ཡིན་པའི་ཕྱིར་རོ། སྤྲོས་པ་ནི་སྐབས་འདིར་ཚུལ་བཞིན་མ་ཡིན་པར་སེམས་པ་སྟེ། འོ་ཡ། ད་དེ་ཡིན་དུས་ཚུལ་བཞིན་མ་ཡིན་པར་སེམས་པ་སྟེ་ཟེར་ཡ་ད་དེ་བར་དུ་གསུངས་རེད། དེ་གསུངས་དུས་ཙང་ནས་ག་རེ་ཟེར་ན་འགོག་བདེན་དེ་དཔེ་ཟབ་པོ་རེད། ཟབ་པོ་ཡིན་པའི་རྒྱུ་མཚན་དོན་དག་ཚོ་མདོར་བསྡུས་བཞག་པ་ཡིན་ན་མཐའ་བཞི་གི་སྤྲོས་པ་དང་བྲལ་བའི་ཕྱིར་ཞེས་པའི་དོན་རེད་ད། རྒྱས་བཤད་གཏོང་ནས་བཤད་ན་འགོག་བདེན་དེ་དཔེ་ཟབ་པོ་རེད། གང་ཡིན་ཟེར་ན་མཐའ་བཞི་ཡི་སྤྲོས་པ་དང་བྲལ་དུ་ཡོད་རེད། ད་མཐའ་བཞི་ཡི་སྤྲོས་པ་ག་འདྲས་རེད་ཟེར་ན། འདི་རེད་ད། ང་ཚོ་འདི་མདོ་སྡེ་དགོངས་འགྲེལ་ནང་ལ་གསུངས་པ་ནང་བཞིན་བྱས་ནས་གསུངས་ཡོང་གི་ཡོད་རེད། འདུས་བྱས་དེ་དག་ཟེར་དུས་འདུས་བྱས་ཟེར་ཡ་འདི་ཕུང་ཁམས་སྐྱེ་མཆེད་དེ་ཚོ་རེད། ཕུང་ཁམས་སྐྱེ་མཆེད་དེ་དག་གི་འཇིག་པ། ད་ནམ་རྒྱུན་འདྲ་བོ་བྱས་ན་ང་ཚོ་ཕུང་ཁམས་སྐྱེ་མཆེད་ཕར་འགག་སོང་བ་དེ་དང་འགོག་བདེན་གཉིས་རེད། ཕུང་ཁམས་སྐྱེ་མཆེད་དེ་དག་ཕར་འཇིག་པ་ལས། གཞན་པའི་འགོག་པ་དེ་དང་ཕུང་ཁམས་སྐྱེ་མཆེད་འཇིག་པ་དེ་གཉིས་པོ་དེ། གཅིག་རེད་པས་ཐ་དད་རེད་པས་ཐ་དད་མ་རེད་ཟེར་བཤད་རེད། དེ་འདི་གཞན་ཞེས་ཀྱང་མི་བྱ། འདུས་བྱས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་འཇིག་པ་དེ་དང་ཆོས་ཉིད་དེ་བཞིན་ཉིད་ཀྱི་འགོག་པ་རྣམ་པ་གཉིས་པོ་དེ་གཞན་རེད་པས་ཟེར་ན་གཞན་རེད་ཟེར་ན་ཡང་མི་ལབ། མ་ཡིན་པའི་རྒྱུ་མཚན་ག་ཟེར་ན་གལ་སྲིད་གཞན་ཡིན་སོང་བ་ཡིན་ན། ད་ཕན་ཚུན་དེ་ནས་དེ་དང་དེ། ཆོས་ཅན་དང་ཆོས་ཉིད་མ་འབྲེལ་བར་འགྱུར་བ་དེ་ལ་སྐྱོན་ཡོང་གི་རེད། དེ་ཡིན་དུས་འགོག་བདེན་དེ་དང་འདུས་བྱས་ཕུང་པོ་ཁམས་དང་སྐྱེ་མཆེད་དེ་དག་གི་འཇིག་པ་དེ་ཚོ་གཉིས་ཆོས་ཅན་དང་ཆོས་ཉིད་རེད་དུ་ཡོད་རེད། དེ་བྱེད་དུས་ཙང་ནས་མཐའ་གཅིག་ཏུ་དེ་ནི་གཞན་རེད་ཟེར་ན་ཡང་ལབ་ཐུབ་ཀྱི་མ་རེད་ཞེས་པ་དེ་རེད། ད་དེ་ནས་ད་ལྟ་འདི་གཞན་མ་ཡིན་ཟེར་ན་ཡང་ལབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁོ་ཚོ་གཉིས་མཚན་ཉིད་ཁ་ཁ་རེད། འདུས་བྱས་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་ནི་མི་རྟག་པ་འཇིག་པའི་ཆོས་ཅན་རེད་དུ་ཡོད་རེད། འགོག་པ་མྱ་ངན་ལས་འདས་པ་དེ་ནི། དེ་ནི་རྟག་པའི་གི་རང་བཞིན་ཡིན་དུས་ཙང་ནས་ཁོ་ཚོ་གཉིས་མཚན་ཉིད་ཐ་དད་རེད། དེ་བྱེད་དུས་ཙང་ནས་ཡང་གཞན་མ་ཡིན་པ་ཞེས་ཀྱང་ཡང་མི་བྱ། འོ་ཡ། ད་དེ་ནི་གཞན་ཡང་ཡིན་ལ་གཞན་མ་ཡིན་པ་ཡིན་ཞེས་ཀྱང་ཡང་མི་བྱ་གསུངས་པ་རེད། ད་གཞན་པ་ཡང་ཡིན་པ་གཉིས་ཀ་ཡིན་པ་ཟེར་གི་རེད་བ། གཞན་ཡང་ཡིན་མཁན་གཞན་མ་ཡིན་པ་ཡིན་མཁན་ཟེར་ན་མི་འདྲ་སྟེ། ག་ཟེར་ན་ད་ལྟ་གོང་དུ་བཤད་པའི་སྐྱོན་གཉིས་ཀ་དེ་ཁོ་ལ་སླེབས་ཡོང་གི་རེད་བ། དེ་བྱེད་དུས། གཞན་ཡང་ཡིན་སོང་བ་ཡིན་ན། ཁོ་གཉིས་དེ་ནི་ཆོས་ཅན་དང་ཆོས་ཉིད་ཀྱི་འབྲེལ་བ་མེད་པ་ཐར་འགྲོ་བ་འགྲོ། གཞན་མ་ཡིན་པ་རེད་ཟེར་ལབ་པ་ཡིན་ན་ཡང་མཚན་ཉིད་ཐ་དད་མེད་པ་ཐར་བ་སྐྱོན་ཡོང་གི་རེད། སྐྱོན་གཉིས་ཀ་དེ་འགྱུར་ཡོང་དུས་ཙང་ནས་གཞན་ཡང་ཡིན་ལ་གཞན་མ་ཡིན་པ་ཡིན་ཞེས་ཀྱང་མི་བྱའོ། ད་ཡང་གཞན་པ་ཡང་མ་ཡིན་གཞན་མ་ཡིན་པ་ཡང་མ་ཡིན་གཉིས་མིན་ཟེར་ཡ་དེ་རེད་ཞེས་ཀྱང་མི་བྱ། གང་ཡིན་ཟེར་ན། དེ་འདྲ་ཅིག་གཏན་ནས་དེ་ནི་མ་གྲུབ་པ་ཡིན་པའི་རྒྱུ་མཚན་ཉིད་ཀྱི་ཕྱིར་གསུངས་པ་རེད། དེ་ཅིའི་ཕྱིར་ཞེ་ན་སྤྲོས་པ་མེད་པ་ཡིན་པའི་ཕྱིར་རོ། ད་དེ་བྱེད་དུས། དེ་ནས་དེ་དང་དེ། འགོག་བདེན་དེ་སྤྲོས་པ་དང་བྲལ་བའི་རང་བཞིན་ཡིན་ཙང་ཟབ་པ་རེད། ད་སྤྲོས་པ་ཟེར་ཡ་དེ་ག་རེ་ལ་གོ་དགོས་རེད། སྤྱིར་བཏང་ང་ཚོ་སྤྲོས་པ་ཟེར་ཡ་ཚིག་ཅིག་འདུག་བ། དེ་ལ་སངས་རྒྱས་ཀྱི་མདོ་ཁ་ཤས་ནང་འདི་གསུངས་འདུག་བ། ཇི་སྲིད་དུ་སེམས་ཀྱི་འཇུག་པ་ཡོད་པ་དེ་སྲིད་དུ་སྤྲོས་པའོ་གསུངས་རེད། ང་ཚོ་སེམས་རྣམ་རྟོག་དེ་ག་ཚོད་འཇུག་རྒྱུ་ཡོད་པ་དེ་སྲིད་དུ་སྤྲོས་པ་ཟེར་ལབ་དགོས་རེད། ད་ད་ལྟ་འདི་ནས་ག་རེ་གསུངས་འདུག་ཟེར་ན་སྤྲོས་པ་ནི་སྐབས་འདིར་ཚུལ་བཞིན་མ་ཡིན་པ་སེམས་པ་ཡིན་ཏེ་གསུངས་འདུག་བ། སྤྲོས་པ་ཟེར་ཡ་དེ། དེ་ནས་ང་ཚོ་འདི་ད། ཚུལ་བཞིན་མ་ཡིན་པ་གནས་ཚུལ་དང་མཐུན་པ་མ་ཡིན་པའི་གི་བསམ་བློ་ཡོངས་སུ་རྫོགས་པ་ལ་སྤྲོས་པ་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲ་བོ་བསམ་བློ་དེའི་ཡུལ་ལས་འགོག་བདེན་དེ་འདས་སོང་བ་ཡིན་ཙང་དེ་ནི་སྤྲོས་པ་དང་བྲལ་བ་ཟེར་ལབ་པ་ཡིན་པ་རེད། དེ་བྱེད་དུས་ཙང་ན་མཚམས་མཚམས་སྤྲོས་པ་ཟེར་ཡ་དེ་ཡུལ་ལ་ངོས་འཛིན་བྱེད་པའི་སྐབས། ཡུལ་ཅན་ལ་ངོས་འཛིན་བྱེད་པའི་སྐབས་གཉིས་ཡོང་གི་ཡོད་ས་རེད། དེ་ཡིན་དུས་ད་ལྟ་འདི་སྤྲོས་པ་ཟེར་ཡ་དེ་ཡུལ་ཅན་ལ་ངོས་འཛིན་གནང་འདུག་བ། ཚུལ་བཞིན་མ་ཡིན་པའི་གི་སེམས་པ་དེ་ལ་དེ་ནི་སྤྲོས་པ་ཟེར་ལབ་ཀྱི་རེད། དེའི་ཡུལ་དེ་འགོག་བདེན་དེ་དེའི་ཡུལ་མ་ཡིན་སོང་བ་ཡིན་དུས་འགོག་བདེན་དེ་སྤྲོས་པ་དང་བྲལ་བ་ཟེར་ལབ་དགོས་རེད་གསུངས་པ་རེད། ཚུལ་བཞིན་མ་ཡིན་པ་སེམས་པ་ཡིན་ཏེ། འོ་ཡ། ད་གཉིས་པ་དེ་ནི་དེ་ལུང་གིས་སྒྲུབ་པ་རེད། ག་ཟེར་ན་ཚུལ་བཞིན་མ་ཡིན་པའི་སེམས་པ་དེ། སྤྲུལ་པ་ཟེར་ཡ་དེ་ཚུལ་བཞིན་མ་ཡིན་པའི་སེམས་པ་ལ་གོ་དགོས་རེད་གསུངས་ནས། དེ་ལུང་གི་སྒོ་ནས་ག་འདྲ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ཇི་སྐད་དུ། རེག་པའི་སྐྱེ་མཆེད་དྲུག་ད་རེག་པའི་སྐྱེ་མཆེད་དྲུག་ཟེར་དུས་ཙང་ནས་རེག་པ་སེམས་བྱུང་རེག་པ་འབྱུང་སའི་གི་སྐྱེ་མཆེད་དྲུག་ཞེས་པའི་དོན། རེག་པའི་འབྱུང་ཁུངས་དེ་སྐྱེ་མཆེད་དབང་པོ་དྲུག་པོ་དེ་རེད་བ། མིག་གི་དབང་པོ་ལ་བརྟེན་ནས་ནི་མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་ཟེར་རེག་པ་ཟེར་གསུངས་ཡོང་འདུག་བ། རྣ་བའི་འདུས་ཏེ་རེག་པ། སྣ་ཡི་འདུས་ཏེ་རེག་པ་ཟེར་དུས་ཙང་ནས་རེག་པ་འབྱུང་སའི་གི་སྐྱེ་མཆེད་དྲུག་པོ། ད་མིག་དང་རྣ་བ་ལ་སོགས་པ་ལྟ་བུ་དེ་ཚོ་དག་ཟད་པ་དང་གསུངས་དུས་ཙང་ནས་ཆོས་ཉིད་ཡང་དག་པ་རྟོགས་སོང་བ་ཡིན་ན། དེ་ནི་དབང་པོ་ལ་སོགས་པ་རང་བཞིན་གྱིས་ཟད་འགྲོ་གི་རེད། ཟད་པ་དང་། དེ་ནི་གཉེན་པོ་རྣམ་པར་ཞིག་འགྲོ་གི་རེད། རྣམ་པར་ཞིག་པ་དང་། སྤང་བྱའི་གི་ས་བོན་འགག་འགྲོ་གི་རེད་གསུངས་པ་རེད། འགོག་པ་དང་། དེ་ནི་ཉེ་བར་ཞི་བ་དང་སྡུག་བསྔལ་ཉེ་བར་ཞི་འགྲོ་གི་རེད་གསུངས་པ་རེད། དེ་ནི་དེ་བཞིན་དུ་ཆོས་ཉིད་རྟོགས་སོང་བ་ཡིན་ན། གློ་བུར་གྱི་དྲི་མ་དེ་དག་ཐམས་ཅད་རང་གི་ངང་གིས་ནུབ་འགྲོ་གི་རེད། ནུབ་པ་ལས། དེ་ནི་ད་ལྟ་འདི། གཞན་ཡོད་དོ་ཞེ་ན། སྤྲོས་པ་མེད་པར་སྤྲུལ་པར་བྱེད་དོ། ད་འདི་ནས་སངས་རྒྱས་ཀྱིས་དཔེ་ཡག་པོ་གསུངས་འདུག་བ། གལ་སྲིད་དཔེར་ན་འགོག་བདེན་ཟེར་ཡ་དེ། དེ་ནས་སྐྱེ་མཆེད་དྲུག་པོ་དང་ཟད་པ་དང་རྣམ་པར་ཞིག་པ་དང་འགོག་པ་དང་ཉེ་བར་ཞི་བ་དང་ནུབ་སོང་བ་དེ་ཚོ་ལས་གཞན་དུ་གྱུར་པའི་འགོག་བདེན་ཅིག་ཡོད་རེད་བསམ་བསྡད་པ་ཡིན་ན། དེ་ད་ག་ཚོད་སྤྲོས་པ་མེད་པ་ལ་ཁྱོད་རང་སྤྲུལ་པ་བཟོས་བཞག་པ་རེད། འོ་དེ་གསུངས་འདུག་བ། དེ་གི་ག་རེ་ཚིག་དེ་གི་ག་རེ་བསྟན་གྱི་རེད་ཟེར་ན། དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་ལས་གཞན་པའི་འགོག་བདེན་ཅིག་ཡོད་པ་དེའི་ལུང་དེ་གིས་བཀག་ཐུབ་འདུག་བ། གལ་སྲིད་དཔེར་ན་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་ཕར་ཟད་སོང་བ་དེ་ཚོ་ལས་གཞན་དུ་གྱུར་པའི་འགོག་བདེན་ཅིག་ཡོད་ཀྱི་རེད་བསམ་བསྡད་པ་ཡིན་ན་ཁྱོད་རང་སྤྲོས་པ་མེད་པ་ལ་སྤྲུལ་པར་བྱས་བཞག་པ་རེད་གསུངས་འདུག་བ། དེ་གཅིག་རེད། ད་ཡང་དེ་ནི་གཞན་མེད་དོ་ཞེའམ། ད་ཡང་ད་ལྟ་འདི་ཕུང་པོ་ཁམས་དང་སྐྱེ་མཆེད་དྲུག་པོ་དེ་ཕར་ཟད་སོང་བ་དེ་ཚོ་ལས་གཞན་དུ་གྱུར་པའི་འགོག་པ་ཅིག་ཡོད་མ་རེད། འགོག་པ་དང་ཁོ་ཚོ་གཉིས་གཅིག་པ་རེད་བསམ་བསྡད་པ་ཡིན་ན་ཡང་དེ་ཡང་སྤྲོས་པ་མེད་པ་ལ་སྤྲུལ་པར་བྱས་འགྲོ་གི་རེད། འོ་དེ་གཅིག་རེད། གཞན་མེད་དོ་ཞེའམ། ཡང་ན་དེ་ནི་གཞན་ཡོད་ཀྱང་ཡོད་ལ་མེད་ཀྱང་མེད་དོ་བསམ་པ་ཡིན་ན་ཡང་དེ་ཡང་སྤྲོས་པ་མེད་པ་ལ་སྤྲུལ་པར་བྱེད་དོ། ད་འོག་གི་ཚིག་དེ་ཡར་སྦྱར་རྒྱུ་རེད། སངས་རྒྱས་ཀྱིས་དེ་འདྲ་གསུངས་འདུག་བ། འདི་མདོ་ལུང་རེད། མེད་དོ་ཞེའམ། ཡང་དེ་ནས་དེ་ལྟར་འདི། ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་ལས་ཐ་དད་པའི་གི་འགོག་བདེན་ཅིག་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཞེ་ན་ཡང་དེ་ཡང་ཁྱོད་རང་སྤྲོས་པ་མེད་པ་ལ་སྤྲུལ་པར་བྱེད་འགྲོ་གི་རེད། འོ་ད་དེ་འདྲ་གསུངས་འདུག་བ། དེ་གསུངས་ཡོང་དུས་ཙང་ནས་དེ་ནི་འགོག་པ་དེ་དག་ཅིག་མཐའ་བཞི་གི་སྤྲོས་པ་དང་བྲལ་བ་ཡིན་པ་ལུང་དེའི་སྒོ་ནས་གྲུབ་ཀྱི་རེད་གསུངས་པ་རེད། མདོར་ན་དེ་ནི་སངས་རྒྱས་ག་རེ་གསུངས་པ་ཟེར་ན། ཇི་སྲིད་དུ་སྐྱེ་མཆེད་དྲུག་ཡོད་པ་དེ་སྲིད་དུ་སྤྲུལ་པའོ། སྐྱེ་མཆེད་དྲུག་འགགས་པས་སྤྲོས་པ་མེད་པ་སྟེ། མྱ་ངན་ལས་འདས་པར་བསྟན་ཏོ་ཞེས་གསུངས་པ་ལྟ་བུ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཅིག་ད་ལྟ་འདི་ཚུལ་བཞིན་མ་ཡིན་པའི་གི་སེམས་པ་དེ་འདྲ་ཞིག་ཡོད་པ་དུས་དེ་སྲིད་དུ་སྤྲུལ་པའི་གི་ངོ་བོ་ཡིན་པ། དེ་ནི་འགོག་བདེན་དང་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་གཞན་རེད་བསམ་ན་ཡང་སྤྲུལ་པ་ཡིན་པ། གཞན་མ་ཡིན་པ་ཅིག་ཡོད་རེད་བསམ་ན་ཡང་སྤྲུལ་པ་ཡིན་པ། གཞན་ཡང་ཡིན། གཅིག་ཡང་ཡིན་པ་བསམ་ན་སྤྲུལ་པ་ཡིན་པ། གཞན་ཡང་མ་ཡིན་གཅིག་ཡང་མ་ཡིན་པ་བསམ་ན་ཡང་སྤྲུལ་པ་ཡིན་པ་དེ་འདྲ་གསུངས་ཡོད་དུས་ཙང་ནས། ད་མདོར་ན་དེ་ནས་ཅིག་སྤྲོས་པ་ཐམས་ཅད་ལས་འདས་པའི་རང་བཞིན་དེ་འདྲ་ཞིག་རེད་དུ་ཡོད་རེད་ཟེར་བ། ད་དེའི་སྒོ་ནས་དེ་ནས་འགོག་བདེན་དེ་ཟབ་པ་ཡིན་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད་ཞེས་གསུངས་པ་ལྟ་བུའོ། འོ་དེ་ན་བཞག་ན།